ཕ་ཡུལ་བོད་ནས་ཡི་གེ་ཞིག་འབྱོར་བྱུང་། མི་ཡུལ་དུ་བཞུགས་པའི་སྤུན་ཟླ་རྣམས་ལ་གཏམ་བཟང་ཞིག་ཡོད། ང་ལ་ཕ་ཡུལ་བོད་ནས་ཡི་གེ་ཞིག་འབྱོར་བྱུང་། མི་ཡུལ་དུ་བཞུགས་པའི་སྤུན་ཟླ་རྣམས་ལ་གཏམ་བཟང་ཞིག་ཡོད། དཀར་མཛེས་གངས་རིའི་མཐའ་ནས་བསྐོར། ཡུལ་དེ་ཆོས་ལྡན་ཞིང་ཁམས་ང་ཚོའི་ཕ་ཡུལ་རེད། བྱ་བྱིའུ་སྲོག་ཆགས་འདྲ་མིན་སྣ་ཚོགས། སྤང་དང་མེ་ཏོག་ཧ་ཅང་གི་མཛེས་པའི་ཡུལ་ལྗོངས། མི་ཡུལ་དུ་བཞུགས་པའི་སྤུན་ཟླ་ང་ཚོ་ཚང་མ་ལ་ལོག་ཤོག་གསུང་གི། ཉི་མ་གཅིག་སོང་གཉིས་སོང་ང་ཚོ་ཚང་མ་ལ་ཕེབས་སྒུག་ཞུས་ནས་བསྡད་ཤག་ཧོ། ལྷག་པར་དུ་ཡག་གི་ཨ་ནི་ད་དམངས་གཙོའི་ལུང་པ་ཅིག་ཡིན་ཚར་དུས་ཡག་གི་གྲོས་གླེང་གནང་ཡག་དང་འདི་ཧ་ཅང་གི་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ད་སྐུ་ངོ་གི་སོགས་ཅིག་ཡིན་པ་ཡིན་ན་དྲི་བ་དྲིས་ལན་ཡིན་ན་རེད། གྲོས་གླེང་ག་འདྲས་ཅིག་གི་ཐོག་ལ་ཡིན་ན་ལ་ཡ་གནང་གི་ཡིན་ཟེར་བྱས་ཞལ་བཞེས་གཙང་མ་ཡོད་བསྡད་ཀྱི་ཡོད་རེད། འདི་གསུང་དུས་ཡག་གི་དེའི་ཐོག་ལ་ཡིན་ན་ཡག་གི་ཨ་ནི་མི་མང་ཚོས་མཁྱེན་རྟོགས་ཅིག་ཡོད་ན་བསམ་བསམ་བྱུང་། སྐུ་ངོ་གི་ད་སྡིངས་ཆ་ག་འདྲས་ཅིག་གི་སྐབས་ལ་ཡིན་ན་ལས་དངོས་གནས་ཀྱི་མི་མང་གི་ཐོག་ནས་ཡག་གི་ཨ་ནི་དག་ཆ་ཕུལ་བྱས་དངོས་གནས་བོད་སྤྱི་པའི་གི་རྩ་དོན་གཉན་འཕྲང་འདི་འདྲས་ཅིག་གི་སྐབས་ལ་ཡ་ཨ་ནི་ཅིག་དེ་བྱེད་ཡག་གི་ད་གདམ་ག་ཅིག་ཡོད་བསྡད་དུས་ཨ་ནི་གདམ་ག་དེ་ཁྱེད་རང་ཚོ་མ་ནོར་བའི་ཐོག་ནས་ཡག་གི་གདམ་ཡག་གི་ཆེད་དུ་སྐུ་ངོ་གི་སྡིངས་ཆ་ག་འདྲས་ཅིག་ཐོག་ནས་ཡིན་ན་ལས་དེ་གནང་གི་ཡིན་བྱས་བྱས་ཞལ་བཞེས་ཡོད་པ་གཞིར་བཟུང་གི་དེ་རིང་དེའི་ཆིབས་བསྒྱུར་བསྐྱངས་བྱས་ཡག་གི་ཨ་ནི་བཀའ་སློབ་གནང་གི་རེད། བཀའ་སློབ་གནང་པ་གཞིར་བཟུང་གི་ཐོག་ནས་ཨ་ནི་ཚང་མ་ཐུགས་ལ་ངེས་པ་ཅིག་གནང་རོགས་གནང་བྱས་ནས་ཞུ་ཡ་ཡིན། ཨ་ནི་སྐུ་ངོ་ཡར་ཆིབས་བསྒྱུར་གནང་བྱས་ཡག་གི་བཀའ་སློབ་གསུང་བཤད་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། རེད། སྐུ་གཙང་ཆོས་རྒྱལ་གྱི་ཨ་ནི་བཀའ་འཁྲོལ་དང་སྟངས་འཛིན་འོག་ནས་ད་བྱང་ཨ་མི་རི་ཀའི་ས་ཁུལ་ཁག་དྲུག་བདུན་ཅིག་ལ་ཡ་ང་འདུག་སེ་བཅར་ཡ་གོ་སྐབས་བྱུང་བ་དང་། དེ་ལ་ཡང་ནིའུ་ཡོག་དང་ནིའུ་ཇར་སི་ས་གནས་མི་མང་གཙོ་བོ་གྱུར་པའི་གི་ཤར་ཨ་མི་རི་ཀའི་གི་ས་གནས་ཁག་སྐུ་ཚབ་རེད། ད་རིང་འདིར་དངོས་སུ་ཕེབས་པའི་གི་མང་ཚོགས་དང་། དྲ་རྒྱའི་བརྒྱུད་ནས་གཟིགས་གནང་མཁན་ཚང་མ་ལ་ཡ་ཐོག་མ་ཨ་ནི་ང་རང་སྒེར་གྱི་ངོས་ནས་རྣམ་པ་ཚོས་ང་ཚོའི་དམངས་གཙོའི་འཕེལ་རིམ་དང་འབྲེལ་བའི་ཐོག་ནས་བོད་བསྟན་སྲིད་མི་རིགས་དང་འབྲེལ་བ་ཆགས་པའི་ཐོག་ནས་ད་གང་ལྟར་འགན་འཁྱེར་མཁན་འདི་གི་སུ་ཆགས་ཀྱི་ཡོད་མེད་ཀྱི་ལས་རིམ་དང་ལས་རིམ་ཐོག་ལ་ཡ་རྣམ་པ་ཚོས་ཐུགས་སྣང་གནང་བྱས་ཏེ་ཕེབས་པ་འདི་ལ་ཨ་ནི་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་རྩ་བའི་ཆ་ནས་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་ཟེར་ཡ་དེ་ཡི་ལས་འགན་ག་འདྲ་ཆགས་ཀྱི་ཡོད་རེད། བཀའ་ཤག་ཟེར་ཡ་དེ་གི་ལས་འགན་ག་འདྲ་ཆགས་ཀྱི་ཡོད་རེད། ལས་དོན་སྒྲུབ་སྟངས་ག་འདྲ་སྒྲུབ་དགོས་ཀྱི་ཡོད་རེད། དེ་ཚོ་མ་མཁྱེན་པ། རྣམ་པ་ཚོ་ནང་ལོགས་ལ་མ་མཁྱེན་པ་ཕལ་ཆེར་ཡོད་མ་རེད་བསམ་བསྡད་ཀྱི་ཡོད། ཡིན་ནའི་ཁ་སང་ངས་སྐད་འཕྲིན་ཚོགས་པ་ཞིག་ནང་ལོགས་ལ་ཡ། བཀའ་ཤག་གི་ལས་དོན་བྱེད་ཕྱོགས་དང་། སྤྱི་འཐུས་ཀྱི་ལས་དོན་བྱེད་ཕྱོགས་ཐོག་ལ་ཡ་སྐད་བཤད་རོགས་བྱེད་ཟེར་ནས་སྐད་བཏང་བ་རེད། དེ་དུས་ངས་སྐད་འཕྲིན་ནང་སྐད་བཤད་དུས། ཁོ་ཚོ་ཐུགས་ཕན་ཆེན་པོ་ཞེ་དྲག་གསོས་སོང་བྱས་ནས་འདི་གསུང་གི་འདུག་ཡང་འདི་གོ་ཡོང་དུས། ཨོ། དེ་ཙམ་ཅིག་གི་ཐུགས་སྣང་ཡོང་གི་ཡོད་འགྲོ་མེད་འགྲོ་བསམ་ཡག་གི་བསམ་བློ་ཅིག་བསམ་བློའི་ནང་ཅིག་ཤར་བསྡད་ཀྱི་འདུག་ད་བཅའ་ཁྲིམས་དགོངས་དོན་གྱི་བོད་མིའི་སྒྲིག་འཛུགས་ཀྱི་ལས་འགན་གལ་ཆེ་ཤོས་དེ་བོད་དོན་བདེན་མཐའ་གསལ་ཡག་རེད། དེ་གཙོ་བོ་གྱུར་པའི་གི་ང་ཚོ་བོད་པའི་སྤྱི་ཚོགས་ཀྱི་དཔལ་འབྱོར་རེད། སྤྱི་ཚོགས་རེད། སྐད་ཡིག་དང་ཆོས་དང་རིག་གཞུང་དེ་ཚོ་ཚང་མ་དེ་བདག་ཉར་བྱེད་ཡག་དང་གོང་འཕེལ་བྱེད་ཡག་གི་ལས་འགན་གཙོ་བོ་ཆགས་ཀྱི་ཡོད་རེད། ད་དེའི་ནང་ནས་ཆ་ཤས་གཅིག་དེ་འཛིན་སྐྱོང་རེད། འཛིན་སྐྱོང་འགན་འཁྱེར་མཁན་དེ་སྲིད་སྐྱོང་རེད། ད་ལྟའི་ང་ཚོའི་གི་དམངས་གཙོའི་འགྲོ་ལུགས་འདི་སྲིད་འཛིན་ལམ་ལུགས་ཡང་མ་ཡིན་པ། གྲོས་ཚོགས་ཀྱི་ལམ་ལུགས་ཡང་མ་ཡིན་པ། གཉིས་ཚུར་བསྡུས་པའི་བཟོ་འདྲ་ཞིག་ཡོད་རེད། སྲིད་སྐྱོང་འདི་མི་མང་གི་ཐད་ཀར་འོས་འདེམས་བྱས་ནས་ཡོང་གི་ཡོད་པ་དང་། སྲིད་སྐྱོང་གི་ལས་རོགས་བཀའ་བློན་རྣམ་པ་ཚོ་ཨ་ནི་སྲིད་སྐྱོང་སུ་ཡིན་པ་ཡིན་ནའི་དེས་མིང་འདོན་བྱས་ནས་ཨ་ནི་གྲོས་ཚོགས་ཀྱི་མོས་མཐུན་བྱས་ནས་བདམས་དགོས་ཀྱི་ཡོད་རེད། འཛིན་སྐྱོང་གི་ལས་དོན་ནང་ནས་སྲིད་སྐྱོང་རང་གི་འགན་དབང་འདི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐུ་དབང་རྩིས་སྤྲོད་གནང་གྲུབ་པའི་རྗེས་ལ། ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ཁྲིམས་དང་སྒྲིག་གཞི་གཏན་འབེབས་བྱས་པ་འདི་ལ་ཡང་མཚན་རྟགས་བཀོད་ནས་ཁྲིམས་སུ་བཅད་ཡ་དེ་གཅིག་རེད། དེ་ནས་གཅིག་དེ་ད་ང་ཚོའི་བཙན་བྱོལ་ང་ཚོའི་སྤྱི་ཚོགས་ནང་ལ་ཡང་གོ་མིང་བདག་རྐྱེན་བྱེད་ཡ་དང་ཨ་ནི་གཟེངས་བསྟོད་ཕུལ་ཡ་དེའི་ལས་འགན་གཅིག་ཆགས་ཀྱི་ཡོད་རེད། ད་དེ་མ་ཡིན་པའི་གི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱལ་ཁབ་ཀྱི་དབུ་ཁྲིད་དང་གཞུང་གི་འགན་འཛིན་གཉིས་ཀ་བསྣམས་པའི་སྐུ་དབང་དེ་མང་པོ་ཅིག་མེད་པ་བཟོས་ཡོད་རེད། དེའི་ནང་ནས་ད་ཞན་ཆ་གཅིག་དེ་ང་ཚོ་བཀའ་རྩ་ཁྱབ་བསྒྲགས་བཏང་ཡ་མེད་པ་དེ་རེད། ད་ལྟའི་དུས་ཚོད་ལ་ང་ཚོའི་གཞུང་གི་འགྲོ་སྟངས་དེ་རྒྱལ་ཁབ་ཀྱི་དབུ་ཁྲིད་མེད་པ། དེའི་རྗེས་ལ་བཅའ་ཁྲིམས་འགྱུར་བ་བཏང་དུས་ཙམ་པ་གཞུང་གི་འགན་འཛིན་ཟེར་ཡ་དང་ད་ད་ལྟའི་ཆ་ལ་ཡིན་པ་ཡིན་ན་སྒྲིག་འཛུགས་ཀྱི་འགན་འཛིན་ཟེར་ཡ་དེ་ཨ་ནི་སྲིད་སྐྱོང་གི་མིང་ཐོག་ཐོག་ནས་འདུག་བཞིན་ལས་འགན་སྒྲུབ་བསྡད་ཀྱི་ཡོད་རེད་ཟེར་ནས་ཞུ་ཡ་གཅིག་འདུག་ཟེར་རེད། ད་སྲིད་སྐྱོང་མི་གཅིག་གཅིག་པོས་ཀྱིས་ག་ཚོད་བྱེད་ཐུབ་ཀྱི་རེད་ཐུབ་ཀྱི་མ་རེད། སྲིད་སྐྱོང་མི་གཅིག་གཅིག་པོའི་གི་ལས་འགན་དང་ཨ་ནི་བཀའ་ཤག་གི་ལས་དོན་བྱེད་ཕྱོགས་ཐོག་ལ་ཡིན་པ་ཡིན་ན། བཀའ་ཤག་གི་ལས་འགན་ག་རེ་བྱས་པ་ཡིན་ནའི། བཀའ་ཤག་མཉམ་འདུས་ཀྱི་འགན་འཁྱེར་ནས་ལས་འགན་སྒྲུབ་དགོས་ཡ་ཅིག་རེད། སྲིད་སྐྱོང་རྐྱང་པའི་གི་བསམ་བློ་བཏང་ནས་རྩ་བའི་མི་མང་གི་ཐད་ཀར་བདམས་བཞག་པ་ཅིག་རེད་དེ། སྲིད་སྐྱོང་རྐྱང་པའི་གི་བསམ་བློ་གཅིག་པུ་ཐོག་ནས་འགྲོ་ཡ་མ་རེད། ཡིན་ནའི་སྲིད་སྐྱོང་དེས་བཀའ་བློན་ལས་རོགས་བདམས་པའི་སྐབས་ལ་སོ་སོའི་གི་བློ་མཐུན་པ་དང་སོ་སོའི་གི་ལངས་ཕྱོགས་མཐུན་པ་དང་སོ་སོའི་གི་ལས་གཞི་སྒྲུབ་ཐུབ་མཁན་ཅིག་བདམས་དགོས་ཡ་དེ་གལ་ཆེན་པོ་རེད། དེ་ཡིན་དུས་ཙམ་པ་སྲིད་སྐྱོང་གཅིག་པུ་ཙམ་དུ་མ་ཡིན་པའི་གི་བཀའ་ཤག་ལྷན་རྒྱས་དེ་ཡག་པོ་དགོས་ཡ་དེ་ཧ་ཅང་གལ་ཆེན་པོ་ཆགས་ཀྱི་ཡོད་རེད། ལས་དོན་ག་རེ་སྒྲུབ་དགོས་ཀྱི་ཡོད་པ་ཡིན་ནའི་སྲིད་བྱུས་ག་རེ་བསྟེན་དགོས་ཀྱི་ཡོད་པ་ཡིན་ནའི་བཀའ་ཤག་ལྷན་རྒྱས་ཀྱི་ཐོག་ནས་གཏན་འབེབས་བྱས་ནས་འགྲོ་དགོས་ཡ་གི་གནས་སྟངས་ཅིག་ད་ལྟའི་ང་ཚོའི་འགྲོ་ལུགས་ཐོག་ནས་འདུག་བཞིན་ཆགས་བསྡད་ཡོད་རེད། བྱས་ཙང་མཉམ་འདུས་ཀྱི་འགན་ཟེར་ཡ་དེ་བཀའ་ཤག་ལྷན་རྒྱས་ཐུན་མོང་གི་འགན་དེ་ལ་ཞུ་གི་ཡོད་རེད། འོ་དེ་འདྲའི་གི་ད་ལྟ་ང་ཚོ་འགྲོ་ལུགས་དེ་འདྲའི་ཐོག་ནས་འགྲོ་བསྡད་ཀྱི་ཡོད་རེད། ད་དེ་ཡིན་དུས་ང་ཚོ་བཙན་བྱོལ་ལ་གྱར་དགོས་ཡ་གི་རྒྱུ་མཚན་གཙོ་བོ་དེ་ཆབ་སྲིད་ཀྱི་གནས་སྟངས་ཅིག་གི་འོག་ནས་བཙན་བྱོལ་ལ་གྱར་བ་རེད། དེ་ཡིན་དུས་མ་འོངས་པ་ང་ཚོ་ཐབས་ལམ་དེ་ཡང་ཆབ་སྲིད་ཀྱི་ཐབས་ལམ་ཅིག་འཚོལ་དགོས་ཀྱི་ཡོད་རེད། དེ་སོང་ཙང་བཀའ་ཤག་གི་འགན་གཙོ་བོ་དེ་ཆབ་སྲིད་ཀྱི་འགན་འཁྱེར་ཡ་དེ་རེད། ད་ཆབ་སྲིད་ཀྱི་ཐོག་ནས་ཨ་ནི་ང་ཚོ་ནང་དོན་ག་འདྲ་ག་འདྲ་བྱེད་དགོས་ཡོད་མེད་དེ་ངས་རྗེས་སུ་འགྲེལ་བཤད་ཞུ་གི་ཡིན། ད་ནང་བཞིན་གྱི་བཀའ་ཤག་གི་འགན་གཉིས་པ་དེ་འཛིན་སྐྱོང་གི་འགན་འཁྱེར་ཡ་དེ་རེད། ད་དེ་གཉིས་དེ་གཙོ་བོ་རེད། དེའི་ཐོག་ནས་དམངས་གཙོའི་འགྲོ་ལུགས་གཞན་དང་མཚུངས་པའི་འཛིན་སྐྱོང་བཀའ་ཤག་གིས་ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཁྲིམས་བཟོ་ལྷན་ཚོགས་ལ་ཡང་ལན་རྒྱག་དགོས་ཡ། རྩིས་རྒྱག་དགོས་ཡ། འགན་འཁྱེར་དགོས་ཡ། འོ་འདི་བཀའ་ཤག་གིས་གྲོས་ཚོགས་ལ་ཡ་བྱེད་དགོས་ཡོད་རེད། གྲོས་ཚོགས་འདི་མི་མང་གི་འཐུས་མི་ཡིན་པའི་ཆ་ནས་དེ་ཡང་བྱེད་དགོས་ཡོད་རེད། དེ་ཡིན་དུས་དམངས་གཙོའི་གི་འགྲོ་ལུགས་ཐོག་ནས་ལྗིད་སྙོམས་སྟངས་འཛིན། Check and Balance ཟེར་ཡ་འདི་དམངས་གཙོའི་ཀ་བ་གསུམ་ལ་ལྗིད་སྙོམས་སྟངས་འཛིན་ཚད་དང་ལྡན་པ་གནས་པའི་ཐོག་ནས་སོ་སོ་སོའི་གི་ལས་འགན་སྒྲུབ་སྟངས་དང་ཐུན་མོང་གི་ཐོག་ནས་ལས་འགན་སྒྲུབ་སྟངས། ནུས་པ་མཉམ་སྤུངས་བྱེད་སྟངས་ག་འདྲ་བྱེད་དགོས་ཡོད་མེད་དེ་ཚོའི་ཐོག་ལ་ཡང་ ད་བསམ་བློ་བཏང་དགོས་ཡ་དེ་གལ་ཆེན་པོ་རེད། ང་སྲིད་སྐྱོང་ལངས་ཀྱི་ཡོད་རེད། སྲིད་སྐྱོང་ཐོབ་པའི་སྐབས་ལ་ལས་འགན་སྒྲུབ་སྟངས་འདི་ད་དེང་སང་བསྒྲགས་ཚིག་འདི་འདྲ་མང་པོ་ཅིག་བེད་སྤྱོད་བཏང་གི་ཡོད། ད་ངས་འདི་གལ་ཆེན་པོ་རེད་མཐོང་གི་མེད་པ་སོང་ཙང་བསྒྲགས་ཚིག་རང་བེད་སྤྱོད་བཏང་གི་མེད། མ་འོངས་པ་ངས་ལས་ཀ་ག་འདྲ་ཞིག་བྱས་པ་ཡིན་ནའི། ངའི་བཀའ་ཤག་གི་ལས་ཀ་ག་འདྲ་ཞིག་བྱས་པ་ཡིན་ནའི། དམིགས་ཚད་ཟིན་ཡ་འདི་དངོས་ཡོད་གནས་སྟངས་ལ་གཞི་བཞག་ནས་དམིགས་ཚད་ཟིན་གྱི་ཡིན། ལས་དོན་ག་འདྲ་ཅིག་ཡིན་པ་ཡིན་ནའི། ཆབ་སྲིད་ཀྱི་ལས་དོན་ཡིན་པ་ཡིན་ནའི་རེད། འཛིན་སྐྱོང་གི་ལས་དོན་ཡིན་པ་ཡིན་ནའི། དེ་འདྲའི་གི་དངོས་ཡོད་གནས་སྟངས་ཅིག་ལ་གཞི་བཞག་པའི་ཐོག་ནས་བཀའ་ཤག་ཟེར་མཁན་འདི་ལ་གནད་དོན་གང་ཅིའི་ཐོག་ལ་སྲིད་ཇུས་ཡིན་ནའི་རེད། ལངས་ཕྱོགས་ཡིན་པ་ཡིན་ནའི་རེད། དེ་བརྟན་པོ་ཞེ་པོ་ཅིག་དང་གསལ་པོ་ཞེ་པོ་ཅིག་གྲོས་ཚོགས་ནང་ལོགས་ལ་ཡང་གནད་དོན་ག་འདྲ་ཞིག་སླེབས་ཀྱི་ཡོད་པ་ཡིན་ནའི་རེད། མང་ཚོགས་ནང་ལོགས་ལ་གནད་དོན་ག་འདྲ་ཞིག་སླེབས་ཀྱི་ཡོད་པ་ཡིན་ནའི་རེད། དེ་ཚོའི་ཐོག་ལ་ཡིན་པ་ཡིན་ན། འཛིན་སྐྱོང་བཀའ་ཤག་གི་ངོས་ནས་ང་ཚོའི་སྲིད་ཇུས་དེ་ཡིན་ད། ང་ཚོའི་ལངས་ཕྱོགས་དེ་ཡིན་ད་ཟེར་ཡ་ཅིག་གསལ་པོ་ཅིག་བཟོ་དགོས་ཀྱི་རེད་མ་གཏོགས་ཅིག་གིས་དེ་འདྲའི་གསལ་ལ་མ་གསལ་ལ་ཞིག་བསྡད་པ་ཡིན་ན་རང་བཞིན་གྱིས་མང་ཚོགས་ནང་ལོགས་ལ་ཡང་ཨ་ནི་ག་ཚོད་རེད། གནས་ཚུལ་གསལ་པོ་མ་ཆགས་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་བསམ་ཚུལ་འདྲ་མི་འདྲ་ཡོང་ཡ་དང་ཨ་ནི་མ་མཐུན་པའི་རྒྱུ་ཆགས་ཡ་གི་གཞི་རྩ་འདྲ་པོ་དེ་དེ་འདྲ་ཞིག་ཡོང་བསྡད་ཀྱི་ཡོད་རེད། ད་དེ་འདྲའི་གི་སྲིད་ཇུས་དང་ལངས་ཕྱོགས་བརྟན་པོ་དང་གསལ་པོ་ཅིག་ཟིན་པའི་འོག་ནས་ཨ་ནི་ལས་གཞི་ག་འདྲ་ཞིག་སྤེལ་བ་ཡིན་ནའི་ཕྱོགས་སུ་མ་ལྷུང་བ་དང་དྲང་པོའི་ཐོག་ནས་བྱས་ཏེ་དཔེ་གལ་ཆེན་པོ་རེད། ལས་གཞི་གང་ཡིན་པ་འདི་ལག་བསྟར་བྱེད་པའི་སྐབས་སུ་ད་གྲུབ་འབྲས་ཐོན་ཐུབ་པ་རྐྱང་རྐྱང་ཅིག་སྒང་ལ་ཡང་འབད་བརྩོན་བྱེད་ཡ། ད་འདི་གཞི་འདི་སྒང་ལ་ངེད་ཀྱིས་ལས་དོན་ག་འདྲ་ཞིག་བྱེད་པ་ཡིན་ནའི་གཞི་རྩ་གི་བསམ་བློ་འཁྱེར་སྟངས་དང་རིག་པའི་གཞུང་ལུགས་སོགས་པ་འདི་དེ་འདྲ་ཞིག་སྒང་ལ་ཡང་འགྲོ་གི་ཡིན་ཟེར་ནས་འདི་ཞུ་གི་ཡོད། དང་པོ་འདི་དམིགས་ཚད་དངོས་ཡོད་གནས་ཚུལ་དང་མཐུན་པ། གཉིས་པ་འདི་ལངས་ཕྱོགས་དང་སྲིད་ཇུས་གསལ་པོ་དང་བརྟན་པོ། གསུམ་པ་འདི་ལས་གཞི་གང་སྤེལ་བ་ཡིན་ནའི་ཕྱོགས་སུ་མ་ལྷུང་བ་དང་དྲང་པོ་བྱེད་དགོས་ཡ། ཨ་ནི་ལག་བསྟར་བཞི་པ་འདི་ལག་བསྟར་ག་རེ་བྱས་པ་ཡིན་ནའི་གྲུབ་འབྲས་ཐོན་པ་ལ་ཡ་བྱས་ཏེ་ད་འདི་ངས་ནན་ཏན་བྱས་ནས་ཞུ་དགོས་ཡ་གནས་སྟངས་གཅིག་རེད་ཟེར། ད་དེ་ཚོ་ལས་འགན་སྒྲུབ་པའི་སྐབས་ལ། གཞི་བཞག་ས་གཙོ་བོ་འདི་ད་ལྟ་ང་ཚོ་མང་གཙོའི་ལམ་ལུགས་ལ་འགྲོ་གི་ཡོད་པ་སོང་ཙང་མང་གཙོའི་ལམ་ལུགས་ལ་གལ་ཆེ་ཤོས་འདི་ཁྲིམས་དང་སྒྲིག་གཞི་ཟེར་ཡ་ཆགས་ཀྱི་ཡོད་རེད། ང་ད་ལྟ་འདིའི་གནས་བབ་ཀྱི་ཐོག་ནས་ཁྲིམས་ཀྱི་ཨ་མ་འདི་བཅའ་ཁྲིམས་ཆགས་ཀྱི་ཡོད་རེད། དེའི་འོག་ལ་ཡ་སྒྲིག་གཞི་ཁག་25་རྩ་6་ཡོད་རེད། དེ་ཚོ་གཞི་གཙོ་བོ་འཛིན་པའི་ཐོག་ནས་ལས་ཀ་བྱེད་ཡ་གཅིག་ཁྲིམས་དང་སྒྲིག་གཞི་གི་དཀའ་ངལ་འཕྲད་ཀྱི་ཡོད་པ་ཡིན་ན། ཨ་ནི་གྲོས་ཚོགས་ལ་ཕར་འཁྱེར་བྱས་ཨ་ནི་བསྐྱར་བཅོས་ག་འདྲ་ཞིག་དགོས་ཀྱི་འདུག་གྲོས་ཚོགས་ལ་ཕར་ཞུས་ནས་ཨ་ནི་གྲོས་ཚོགས་ནས་བསྐྱར་བཅོས་བྱས་ནས་དེ་དེ་བཞིན་གྱིས་ལག་བསྟར་བྱེད་དགོས་ཡ་གནས་སྟངས་ཆགས་ཡོད་རེད། གཉིས་པ་འདི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགོངས་གཞི་གཙོ་བོ་ལ་བཞག་པའི་ཐོག་ནས་1950་ང་གྲངས་ནས་ང་ཚོ་བཙན་བྱོལ་ལ་གྱར་བ་ནས་བཟུང་བྱས་རྒྱལ་བ་རིན་པོ་ཆེས་བཀའ་སློབ་གནང་བཞག་འདི་གའི་ཆ་ཚང་ལོག་རྣམ་པ་ཚོ་ཐུགས་སྣང་ཞིག་གནང་བ་ཡིན་ན། ཕུགས་རྒྱང་རིང་པོའི་གི་བོད་པའི་གི་དཀའ་རྙོག་ད་ག་ཚོད་དཀའ་རྙོག་སེལ་ཡ་དང་ཕུགས་རྒྱང་རིང་པོའི་གི་བོད་པའི་གི་འཐབ་རྩོད་མུ་མཐུད་གནས་ཐུབ་ཡ་དེ་ཚོ་རྐྱང་རྐྱང་གཅིག་ལ་དགོངས་པ་བཞེས་ནས་གསུངས་ཡོད་རེད། ཕྱག་ལས་གནང་ཡ་དེ་དེ་བཞིན་བྱས་ནས་བང་བསྒྲིགས་ནས་ཕྱིན་ཡོད་རེད། 1960་རེ་གྲངས་ནང་ལ་བཀའ་སློབ་གནང་བཞག་པ་དེ་ཚོ་ཡིན་པ་ཡིན་ནའི་ད་ལྟའི་དུས་ཚོད་ལས་འོས་ཤིང་འཚམས་པ་དང་རན་པོ་ཞེ་པོ་ཅིག་གནས་བསྡད་ཡོད་རེད། འགོ་ཁྲིད་མང་པོ་ཅིག་ཕུགས་རྒྱང་བསམ་བློ་བཏང་མ་ཐུབ་བྱས་འཕྲལ་སེལ་གྱི་ཁེ་ཕན་ལ་བལྟས་ནས་སྐད་ཆ་བཤད་ཡོང་དུས་ཙམ་པ་ལ་ཨ་ནི་དུས་ག་ལ་གང་འཚམ་ཕྱིན་པའི་རྗེས་ལ་དཔྱད་པ་བྱེད་ཡོང་དུས་ཨོ་སྔས་མ་འདི་ནོར་འདུག་ཨ་ཟེར་ཡ་སུ་རུ་འདི་ཡོང་གི་ཡོད་རེད། རྒྱལ་བ་རིན་པོ་ཆེའི་དགོངས་གཞི་དེ་ག་འདི་ད་འདས་པའི་ལོ་56་ལོ་ལ་ཡ་ཁྱེད་རང་ཚོ་ཕྱི་བལྟས་ཅིག་འདུག་སེ་ཀློག་གནང་དང་། ཚང་མ་ལོ་དགོངས་པ་རྒྱ་ཆེན་པོ་ཞེ་པོ་བཞེས་བྱས། ད་ད་ལྟ་བར་དུ་ང་ཚོ་ཅིག་དེ་འཛོམས་ཡ་ཡིན་པ་ཡིན་ནའི་རེད། སྒྲིག་འཛུགས་ཀྱི་སྒྲོམ་གཞི་ཡིན་པ་ཡིན་ནའི་རེད། སྒྲིག་འཛུགས་ཁག་ཡིན་པ་ཡིན་ནའི་རེད། ཚང་མ་ལོ་ཁྲ་ལམ་མེ་ཕྱིན་བསྡད་དེ་ཡ་འདི་དེ་ཆ་ཚང་ལོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཕུགས་རྒྱང་རིང་པོའི་དགོངས་གཞི་དང་ཨ་ནི་ཁོང་གི་བཀའ་དྲིན་ལས་གྲུབ་བཞག་པ་ཅིག་མ་གཏོགས་ཅིག་གིས་ང་རང་ཚོ་རང་གིས་ཞེ་པོ་ཅིག་བྱས་བཞག་ཟེར་དེ་དཀོན་པོ་ཞེ་དྲག་རེད། ཡིན་པ་ཡིན་ནའི། རྒྱལ་བ་རིན་པོ་ཆེ་གི་རླབས་ཆེན་གྱི་དགོངས་པ་ཡོད་པ་དེ་ག་དེ་སྒྲུབ་མཁན་དེ་སུས་སྒྲུབ་དགོས་པ་རེད། ད་ང་ཚོས་སྒྲུབ་དགོས་པ་རེད། དེ་ཡིན་དུས་ཕྱི་བལྟས་ཤིག་ཀློག་པ་ཡིན་ན། འདས་པའི་ལོ་56་རིང་ག་ལ། ཆོས་བརྒྱུད་རིས་སུ་མ་ཆད་པའི་ཆོས་བརྒྱུད་ཀྱི་བླ་ཆེན་རྣམ་པ་ཚོ་དང་། གདན་ས་ཁག་དེ་ཚོ་དྲན་པའི་དངོས་གནས་དྲང་གནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་དབུ་དཔུང་འདེགས་ཞུས་ཡོད་རེད། དེ་ནང་བཞིན་གཅིག་ང་ཚོའི་དེ་མི་རབས་རྒན་པ་ཚོ་ད་ཁ་སང་ང་དེ་གསོལ་སྟོན་སྐབས་ལ་ཡང་སྐུ་ངོ་རྒྱལ་མཚན་ཆོས་ལྡན་ལགས་ད་ཕལ་ཆེར་བོད་ས་མ་ཤོར་གོང་གི་ད་རྩེ་དྲུང་ཕལ་ཆེར་ཁོང་གཅིག་པོ་མ་གཏོགས་ལྷག་མེད་པའི་གནས་སྟངས་གསུང་གི་ཡོད་རེད། ཁོང་གཙོས་པའི་གི་ང་ཚོ་གཞུང་ཞབས་བགྲེས་པ་མང་པོ་ཞེ་པོ་ཅིག་ཁ་སང་ཕེབས་ཤག་ལ་ད་རིང་འདིར་ཕེབས་བསྡད་ཤག་མི་རབས་རྒན་པ་ཚོས་སྐུ་ལས་ཞེ་པོ་ཅིག་བསྐྱོན་ཡོད་རེད། དེ་བསྐྱོན་པ་ལ་བརྟེན་ནས་ད་ད་ལྟ་ང་ཚོ་དེ་དཔུང་པ་ཁྱག་ཁྱག་བྱས་བྱས་གནས་ཐུབ་ཡ་དེ་ཁོ་ཚོས་བྱས་ཡོད་དུས་ཙམ་པ་ཁོང་རྣམ་པ་ཚོས་ཀྱི་ད་རྒྱལ་བ་རིན་པོ་ཆེ་གི་ད་ལྟ་བར་དུ། དབུ་དཔུང་འདེགས་ཞུས་ནས་རབ་དང་རིམ་པ་ད་ལྟ་བར་དུ་སླེབས་བསྡད་ཡ་དེ་ག་དེ། ད་སྐབས་སྐབས་ལ་ད་ལྟའི་དུས་ཚོད་ལ་ད་ང་ཚོ་ཐེ་ཚོམ་ཟ་དགོས་ཡ་དང་དོགས་གཞི་བྱེད་དགོས་ཡ། དེ་འདྲའི་གནས་སྟངས་ཅིག་ལ་ལྷུང་གི་ཡོད་རེད། རྒྱལ་བ་རིན་པོ་ཆེས་ང་ཐེངས་གཅིག་བཀའ་གནང་སོང་། ངས་འདས་པའི་ལོ་60ནང་ལ་ཡང་གཡས་སྐྱོར་གཡོན་སྐྱོར་བྱས་བྱས་དཀའ་ལས་བརྒྱབ་ཡིན་ད། ད་ད་ལྟ་མཚམས་མཚམས་འདུག་བལྟས་ཡོང་དུས། ད་དེ་གཏོར་ཡག་གི་འགོ་བཙུགས་མེད་ར་སོང་ཙང་འུ་འདུག་ད། ད་ང་སྲིད་སྐྱོང་བྱས་པ་ཡིན་ན། ང་ཚོའི་མི་རབས་འདི་ལོ་རྒྱུས་ནང་ལ་ནག་ཉེས་མ་ཕོག་ཡ་ཅིག་འདི་བྱེད་ཐུབ་དགོས་ཡ་འདི་གལ་ཆེ་ཤོས་ཆགས་ཀྱི་ཡོད་རེད། དེ་ཡིན་ཙང་ལ་ཡ། མ་འོངས་མི་རབས་ཚོས་དེ་སྐབས་ཀྱི་ལས་ཀ་བྱེད་མཁན་ཚོས་ག་རེ་ག་རེ་བྱས་འདུག་དེ་བལྟས་པ་ཡིན་ན། ཨོ་ཁོ་ཚོས་ཞབས་འདེགས་ཞུས་མི་འདུག་ཨ། རྒྱལ་བ་རིན་པོ་ཆེའི་དགོངས་པ་འདི་ཚོ་སྒྲུབ་ཐབས་བྱས་འདུག་ཨ་ཟེར་ཡ་གི་དེ་འདྲ་ཅིག་གནས་བབ་ཅིག་བཟོ་དགོས་རེད་མ་གཏོགས་ཅིག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་ཕམ་གྱི་ཐོག་ནས་ཨ་ནི་དེ་འདྲ་དེ་འདྲའི་གནས་ཚུལ་ཆགས་པ་རེད་ཟེར་ཡ་དེ་ཆགས་བྱས་པ་ཡིན་ན། ད་ང་ཚོའི་མི་རབས་ལ་སྐྱོ་བ་ཅིག་ཡོང་ཐབས་མེད་རེད། ད་དེ་མི་ཡོང་ཡ་ཅིག་ང་ཚོ་བཟོ་དགོས་རེད། དེ་འདྲའི་གི་བཟོ་ཡ་གི་ཆེད་དུ་ཨ་ནི་ངས་འགོ་ཁྲིད་ཐུབ་ཀྱི་རེད་ཟེར་ན། འགོ་ཁྲིད་ཡ་གི་གདེང་ཚོད་ཆ་ཚང་ཅིག་སླེབས་ཀྱི་འདུག་ཟེར་ནས་འདི་ཞུ་གི་ཡོད། ད་གདེང་ཚོད་སླེབས་ཡ་དེ་ག་འདྲས་ཞིག་སླེབས་ཀྱི་ཡོད་རེད་ལབ་པ་ཡིན་ན། ང་རང་སྒེར་གྱི་མི་ཚེ་རེད། དེ་ཚོ་དང་འབྲེལ་བ་ཤུགས་ཆེན་པོ་ཆགས་ཀྱི་ཡོད་རེད། ངའི་མི་ཚེ་ནང་ལ་ཡང་ཉམས་མྱོང་བསགས་ཡ་དང་། ལས་དོན་བྱེད་ཕྱོགས་ཀྱི་བསམ་བློ་འཁྱེར་སོ་དང་དེ་ཚོ་དང་འབྲེལ་བ་ཤུགས་ཆེན་པོ་ཆགས་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་ངས་དེ་སྔ་སྔོན་འགྲོའི་སྐབས་ལ་ད་དེའི་ཁུལ་དུ་བ་ལ་ཡ་ཞུ་ཡ་གོ་བྱུང་ཡོད་མ་རེད་མ་གཏོགས་ཅིག་གི་རྒྱ་གར་ས་ཁུལ་ཁག་ཅིག་ཕྱིན་པ་དེ་ནང་ལོགས་ལ་ངའི་མི་ཚེ་གི་ལོ་རྒྱུས་དེ་སྙིང་བསྡུས་ཞུ་གི་ཡོད། དེ་ཞུ་དགོས་པའི་རྒྱུ་མཚན་ག་རེ་ཟེར་ན། ད་ང་སྲིད་སྐྱོང་ཆགས་པ་ཡིན་ན། ང་ཚོ་ཁྱིམ་ཚང་གཅིག་གི་ནང་ལོགས་ལ་ཡང་སྤྱི་འཐུས་ཚོགས་གཙོ་དེ་ནང་གི་འགན་འཁྱེར་མཁན་གཙོ་བོ་ཆགས་ཀྱི་ཡོད་རེད། ཨ་ནི་སྲིད་སྐྱོང་དེ་ད་ཆབ་སྲིད་དང་འཛིན་སྐྱོང་གི་འགན་འཁྱེར་མཁན་གཙོ་བོ་ཆགས་ཀྱི་ཡོད་རེད། ད་ནང་བཞིན་གྱི་ང་ཚོའི་སྒྲིག་འཛུགས་ནང་ནས་མཐོ་ཤོས་དེ་ཆེས་མཐོའི་ཁྲིམས་ཞིབ་ཁང་རེད། ཁྲིམས་དཔོན་རྣམ་པ་ཚོ་ཡིན་པ་ཡིན་ནའི་ང་ཚོ་འགན་འཁྱེར་མཁན་ཆེས་གཙོ་བོ་ཆགས་ཀྱི་ཡོད་དུས་ཙམ་པ་ལ་ཡང་ཨ་ནི་ད་ནང་གི་འགན་འཁྱེར་མཁན་དེ་སུ་ཡིན་མིན་དེ་ཤེས་པ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་རེད། མ་འོངས་པ་ང་དེ་བ་ཡོང་པའི་སྐབས་ལ་ཁོ་ད་ངས་ངོ་ཤེས་ཀྱི་ཡོད་ད། ཁོ་སྔོན་མ་ཆུང་ཆུང་སྐབས་དེ་འདྲ་དེ་འདྲ་བྱས་ཤག་དེ་ནས་འདུག་འདུག་བྱས་ཤག་དེ་ནས་འདུག་བྱས་ཤག་ཟེར་ཡ་ཅིག་སོ་སོའི་ཁྱིམ་ཚང་གི་ཕ་མ་ངོ་ཤེས་ཀྱི་ཡོད་པ་ནང་བཞིན་ཅིག་མི་དེ་ངོ་ཤེས་པ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་ཡོད། བྱས་ཙང་ཁ་སང་སེང་གེ་རབ་བརྟན་ལགས་ཀྱིས་གསུངས་གནང་བ་རེད། ང་མི་ངའི་སྐྱེས་ས་དེ་བེ་ལ་ཀུ་པེ་རེད། ངའི་པཱ་ལགས་མིང་བློ་བཟང་སྙན་གྲགས་ཟེར་གྱི་ཡོད་རེད། ཨ་མ་ལགས་མིང་མཚམས་ལགས་ཟེར་གྱི་ཡོད། ང་ཚོ་ཕྲུ་གུ་དགུ་ཐམ་པ་རེད། ཕ་གཅིག་མ་གཅིག་དེ་ནང་ནས་ང་གསུམ་པ་དེ་རེད། ཨ་ནི་ང་ཚོས་ཁ་སང་ཞུས་པ་ནང་བཞིན་བྱས་ནས་ང་ཚོ་དེའི་སྐབས་ལ་ཡ་ད་ཁྱིམ་ཚང་མང་ཆེ་བ་ཅིག་གནས་སྟངས་སྐྱོ་རེད། ང་ཚོ་དང་ང་ཚོ་འདྲ་བོ་ཤ་སྟག་རེད། ང་ཚོ་དང་ང་ཚོ་འདྲ་བོ་ཤ་སྟག་རེད། ད་ཡིན་ནའི་ཕྲུ་གུ་མང་བའི་རྐྱེན་གྱིས་ཡང་གཞན་པ་ལ་དཀའ་ངལ་ཏོག་ཙམ་ཆེ་ཡ་ཡོད་རེད། དེ་ཡིན་དུས་ཅོ་ཅོ་རྒན་པ་གིས་ཕྱི་ལོགས་འགྲོ་དགོས་ཡ་དང་ཨ་ཅག་གིས་དམག་སྒར་འགྲོ་དགོས་ཡ་ད་ནང་གི་འགན་དེ་ངའི་སྒང་ལ་བབས་བྱས་གང་ལྟར་ཆུང་ཆུང་སྒང་ནས། སོ་ནམ་འདེབས་ལས་ཀྱིས་མཚོན་པའི་གི་ནང་གི་བྱེད་སྒོ་རྣམ་གསུམ་ཆ་ཚང་ཅིག་འོ་ད་བ་ཕྱུགས་འོ་མ་བཞོ་ཡ་ནས་བྱས་ནས་བྱས་མྱོང་བ་རེད། འོ་འདུག་བྱས་ནས་འགན་འཁྱེར་བྱས་ཡོང་བ་ཡིན། ད་ནང་བཞིན་ཅིག་སློབ་སྦྱོང་ལ་ཡང་དོ་སྣང་སྤྲད་དགོས་ཡ་དེ་ཡང་དོ་སྣང་སྤྲད་བྱས་ཡོང་བ་རེད། དེ་ནས་འཛིན་གྲྭ་དགུ་པ་སླེབས་པའི་སྐབས་ལ་ཡང་ད་སློབ་གྲྭའི་སྤྱི་ཁྱབ་རྒན་བདག་བསྐོས་པ་རེད། མདང་དགོང་ངས་ངོ་ཤེས་པ་ཁ་ཤས་ཅིག་ད་ལྟ་ངའི་འཛིན་གྲྭ་གཅིག་པ་ཁ་ཤས་ཅིག་བསྡད་ཡོད་རེད། ད་མདང་དགོང་ང་ཚོ་དྲན་གསོ་འདྲ་བོ་ཞིག་བླངས་བསྡད་དུས་ཕལ་ཆེར་ཕལ་ཆེར་ སློབ་གྲྭ་ད་ཁག་ཚང་མའི་ནང་ལོགས་ལ་ཡང་འདུག་བལྟས་པ་ཡིན་ན། ང་ཚོ་འཛིན་གྲྭ་11་12་སྐབས་ལ་ནང་བཞིན་ཅིག་གིས་སློབ་གྲྭའི་ནང་ལ་དབང་ཆེན་པོ་བྱེད་མཁན་དེ་འདྲ་ཕལ་ཆེར་བྱུང་ཨ་ཡོད་ན་ཟེར་ཡ་བཟོ་འདྲ་ཅིག་འདུག་བྱས་ཡོད་རེད། སློབ་གྲྭའི་ནང་ལོགས་ལ་འགན་ཡོངས་རྫོགས་འཁྱེར་གྱི་ཡོད་རེད། ཨ་ནི་དགེ་རྒན་ཚོའི་ངོས་ནས་ཡིན་པ་ཡིན་ནའི། ད་ཁ་སང་ངའི་དགེ་རྒན་གཅིག་དེ་མེ་ཌམ་ཐར་ལམ་སྒྲོལ་མ་རེད། མེ་ཌམ་ཐར་ལམ་ཁ་སང་ང་སྦེལ་ཀོབ་ཕྱིན་པའི་སྐབས་ཡང་མེ་ཌམ་གྱི་ཞལ་ནས་འདི་གསུངས་སོང་། ང་དགེ་རྒན་བྱས་རྗེས་ལོ་37ཕྱིན་སོང་། བོད་པའི་སྤྱི་ཚོགས་ནང་ལ་དགེ་རྒན་དང་སློབ་སྤྱི་བྱས་ནས། རྒན་བདག་མང་པོ་མཐོང་སྟེ་སྤེན་པ་ཚེ་རིང་ནང་བཞིན་མཐོང་མ་སོང་ཟེར་ནས་མེ་ཌམ་ང་ལ་བསྟོད་བསྔགས་ཅིག་འདུག་ཞིག་གནང་བ་རེད། ཡང་སྐབས་རེ་སྐབས་རེ་མེ་ཌམ་གྱིས་དེ་གསུང་གི་ཡོད་རེད། My naughtiest and brightest students ཞེས་ཡང་དེ་འདྲས་གསུང་གི་རེད། དེ་བྱེད་དུས་ཡང་སྤྱོད་པའི་ཏོག་ཙམ་ཡོད་རེད། དེ་དུས་ཨ་དེ་བྱས་ད་སློབ་གྲྭའི་སྐབས་སུ་སློབ་གྲྭའི་གི་འགན་འཁྱེར་དགོས་ཆ་ཚང་ཅིག་འཁྱེར་བ་ཡིན། སློབ་གྲྭ་ཐོན་པའི་རྗེས་ལ་ཡང་ད་ང་ཚོ་འཛིན་གྲྭ་12ལ་ཡང་ཁ་སང་དེ་ངའི་ལོ་རྒྱུས་ནང་ལ་ཡང་གསུངས་ནང་བཞིན་བྱས་ནས། འཛིན་གྲྭ་12སྐབས་སུ་ཡིག་ཚད་སྐབས་སུ་ད་བོད་པའི་སློབ་གྲྭ་ཁག་ཚང་མ་ནང་ལོགས་ནས་ང་ཨང་ཀི་དང་པོ་འདྲ་ཞིག་རག་བྱས། ཨ་ནི་བོད་སློབ་འཛིན་ཚོགས་ཀྱི་ཤེས་ཡོན་རོགས་རམ་ཞིག་རག་གི་ཡོད་རེད། ཡིན་ནའི་བོད་སློབ་འཛིན་ཚོགས་ཀྱི་ཤེས་ཡོན་རོགས་རམ་གཅིག་པུ་གཅིག་གིས་ང་ཚོ་མཐོ་སློབ་ཀྱི་འགྲོ་སོང་ཆ་ཚང་ཅིག་འདང་གི་ཡོད་རེད་ཟེར་ན་འདང་ཐུབ་ཀྱི་ཡོད་མ་རེད། དེ་ཡིན་པའི་སོང་ཙང་ང་ཚོའི་སློབ་ཕྲུག་རྒན་པ་ཅིག་ང་ལབ་མྱོང་། སྤེན་པ་ཚེ་རིང་ཁྱེད་རང་མཐོ་སློབ་འགྲོ་ཐུབ་མ་རེད། ག་རེ་བྱས་ནས་ཟེར་དུས། མཐོ་སློབ་ལ་འགྲོ་སོང་ཆེན་པོ་ཞེ་དྲག་རེད། ཁྱེད་རང་ནང་འགྲོ་སོང་བཏང་ཡ་མེད་པ། ད་རྩ་བའི་ཁོ་རང་གི་བསམ་ཚུལ་རེད། ཡིན་པ་ཡིན་ནའི་དེ་ང་རང་ལ་དྲི་བ་བཏང་དགོས་ཡ་ཆགས་རེད་པ། དེ་ངས་བྱེད་ཐུབ་རེད་བྱེད་ཐུབ་མ་རེད་ཟེར་གྱི། དེ་ཡིན་དུས་ང་མཐོ་སློབ་ཕྱིན་པའི་སྐབས་དེ། ཡང་ངས་སློབ་སྦྱོང་གཅིག་པོ་བྱས་མ་བསྡད་ནི། དགོང་དག་མཚན་ཆུ་ཚོད་7པ་ནས་11བར་དུ་ངས་ཟ་ཁང་ལས་ཀ་བྱས་འགོ་བཙུགས་རེད། ད་དེ་1985་86་སྐོར་སྐད་ཆ་རེད། ལོ་གཅིག་ནི་ཉིན་གུང་མཐོ་སློབ་ལ་ཕྱིན། ཨ་ནི་ལས་ཀ་བྱེད་ས་ལ་ཆུ་ཚོད་1འགྲོ་དགོས་རེད། ད་ཁྱེད་ཚོ་ཨ་མི་རི་ཀའི་སློབ་ཕྲུག་ཚོ་གི་མི་ཚེ་སྐྱེལ་སྟངས་སུ་རེད། དེང་སང་དེ་ང་ཚོ་སྔོན་མ་ནས་བྱས་བསྡད་པ་ད། ད་ད་དུང་དེའི་སྐབས་དེ་ང་ཚོ་མཐོ་སློབ་ཕྱིན་པའི་སྐབས་ལ་ཨ་ནི་ལྷ་ས་ལ་ཡང་ཨ་ནི་གནས་ཚུལ་བོད་མི་ཚོས་ད་ཞི་རྒོལ་ལས་འགུལ་ཤུགས་ཆེན་པོ་སྤེལ་བྱས་གནས་ཚུལ་དེ་འདྲ་བྱུང་བ་རེད། དེ་ཡིན་དུས་ང་ཚོ་མཐོ་སློབ་འགྲོ་གི་འགྲོ་གི་ལོ་མང་པོ་མ་ཌྲ་སི་ལ་ཡང་ཆབ་སྲིད་ཀྱི་ལས་འགུལ་སྤེལ་མ་མྱོང་མཁན་དེ་ག་དེ་ང་ཚོས་སླར་གསོ་བྱས་བྱས་སྐུ་ཞབས་ཀ་དག་གིས་ཚོགས་གཙོ་བྱས། ངས་དྲུང་ཆེ་བྱས་བྱས་ང་ཚོ་མ་ཌྲ་སི་ལ་ཡང་ལས་འགུལ་རབ་དང་རིམ་པ་མང་པོ་སྤེལ་བ་རེད། སུ་ཊར་འཚོང་མཁན་གྱི་དཀའ་ངལ་སེལ་ག་མང་པོ་ཕྱིན་པ་རེད། འོ་འདུག་བྱས་ནས་ད་གང་ལྟར་མཐོ་སློབ་འགྲོ་གི་འགྲོ་གི་སློབ་སྦྱོང་བྱེད་ཀྱི་བྱེད་ཀྱི་ལས་ཀ་བྱེད་ཀྱི་བྱེད་ཀྱི་སྤྱི་པའི་ལས་ཀ་བྱེད་ཀྱི་བྱེད་ཀྱི་བྱས་འདུག་བྱས་ནས་ལོ་གསུམ་འདི་འདུག་བཞིན་བསྐྱལ་བ་རེད། ད་འདི་ཐོན་ཚར་བའི་རྗེས་ལ་སྔོན་མ་ནས་པཱ་ལགས་གསུངས་འདི་རེད། ཁྱེད་རང་སློབ་སྦྱོང་འདུག་ཐོན་པ་དང་བོད་གཞུང་ཞབས་ཞུ་བར་འགྲོ་བར་གདའ་ཟེར། ད་ངས་ཞབས་ཕྱི་ཞུས་དང་ཞུས། ག་ཚོད་ཆུང་ཆུང་ནས་རྒན་པ་ཚོ་སྐད་ཆ་བཤད་དུས་ཙམ་པ་ང་ཟུར་ལ་ཉན་དགའ་པོ་ཞེ་པོ་ཅིག་ཡོད། དེ་ཡིན་དུས་ཙམ་པ་གནས་ཚུལ་མང་པོ་ཞེ་པོ་ཅིག་ཆུང་ཆུང་སྒང་ལ་ཤེས་ནས། ང་ཚོའི་སྤྱི་ཚོགས་དེ་འཁྲུག་པོ་ཞེ་དྲག་ཡོད་རེད་དེ་སྐབས་དེ་བ། ཐའེ་ཝན་ཕོག་རྙོག་དྲ་དང་དེ་འདྲ་མང་པོ་ཞེ་པོ་ཅིག་ཡོད་རེད། ང་སྦེལ་ཀོབ་ཀེམ་གསུམ་པ་ཡིན་དུས་ཙམ་པ་དེའི་གཡས་གཡོན་དུ་བ་ལ་གནས་ཚུལ་མང་པོ་ཡོད་རེད། དེ་བྱུང་ཙམ་པ་སྤྱི་བཏང་གི་ཆབ་སྲིད་ཀྱི་གནས་ཚུལ་རེད། སྤྱི་ཚོགས་ཀྱི་གནས་སྟངས་སྒང་ལ་ཡང་ཆུང་ཆུང་སྒང་ནས་དོ་སྣང་སྤྲད་བསྡད་ཡོད་དུས། ད་པཱ་ལགས་ཀྱི་དགོངས་པ་གཞིར་བཟུང་བྱས་ནས་ངས་ཞབས་ཕྱི་ཞུ་དགོས། ཏན་ཏན་ཞུ་གི་ཡིན། ད་ཡིན་པ་ཡིན་ནའི་ཕྲུ་གུ་མང་དྲགས་ནས་སྤུན་ཀྱག་ཕྲུ་གུ་མང་དྲགས་ནས་ནང་ལ་ཡང་ཨ་ནི་ལྟ་མཁན་མེད་དུས་ཙམ་པ་ལ་ཨ་ལེ་སྐབས་གཅིག་རིང་ག་ངས་སྤུན་ཀྱག་འདི་ལ་ཡང་བསམ་བློ་བཏང་བྱས་ངས་ལས་ཀ་འདི་བྱེད་ཀྱི་ཡིན། ཨ་ནི་དེའི་རྗེས་སུ་ངས་སྤྱི་པའི་ལས་ཀ་བྱེད་ཀྱི་ཡིན་ཞེས་ནས་འདུག་ཞུས་པ་རེད། ལོ་བཞི་ལྔ་ཞིག་རིང་ག་ལ་ཡང་ད་ངས་སྒེར་གྱི་ནང་གི་བདེ་སྡུག་ལ་ཡང་དུས་ཚོད་འདྲ་བོ་ཞིག་བཏང་བྱས་བྱས་པ་རེད། ཨ་ནི་སྤུན་ཀྱག་ཚང་མ་འཆམ་པོ་དང་ཅིག་ནང་ཁུལ་ཚང་མ་ལ་གཅིག་ཕན་གཅིག་གྲོགས་བྱས་ཞེ་དྲག་ཡག་པོ་ཡོད། དེ་ཡིན་དུས་དཀའ་ངལ་ཞེ་པོ་ཞེ་པོ་དེ་འདྲ་གང་འཕྲད་ཡོད་མ་རེད། དཀའ་ལས་བརྒྱབ་པ་རེད་ལ་སྐྱིད་པོ་བཏང་མིན། འོ་འདུག་བྱས་རྗེས་ཕྱིན་པ་རེད། ཨ་ནི་དེ་ནས་ད་ཡང་དེ་དུས་ག་ཚོད་ད་ཞེ་པོ་ཞེ་པོ་རིང་པོ་འགྲོ་མ་བ་བྱས་གང་ལྟར་1994ལོ་ལ་ཡང་མདོ་སྨད་དབུས་རྒྱུན་ལས་དྲུང་ཆེ་ནང་བདམས་པ་རེད། དེའི་བདམས་སྟངས་དེ་ཡང་ཚོགས་འདུ་གཅིག་ནང་ལ་ཡང་ཁ་བསྡད་མ་ཐུབ་སྐད་ཆ་གཅིག་བཤད་བྱས་དྲུང་ཆེ་བདམས་པ་རེད། འོ་འདུག་བྱས་ནས་དེ་ནས་ལོ་གཉིས་ནང་ལོགས་ལ་ཡང་ཨ་ནི་སྐབས་12ཀྱི་ད་སྤྱི་འཐུས་འོས་བསྡུའི་སྐབས་ལ་ཡང་ད་དེང་སང་ནང་བཞིན་གྱི་འཚང་ཁ་ཤིག་ཤིག་དེ་འདྲ་ཡོད་མ་རེད། དང་པོ་ང་ཚོ་སྐད་ཆ་བྱུང་སྤྱི་ཟུར་ང་ཚོ་གསུམ་འཛོམས་བྱས། ད་སྔོན་མ་ང་ཚོའི་སྐབས་ལ་ཡིན་པ་ཡིན་ན་ད་མི་མང་གིས་སུ་བླུགས་ནས་བླུགས་བཞག་པ་མ་གཏོགས་ཅིག་གིས་ཨ་ནི་སོ་སོས་གཅིག་བྱེད་ཀྱི་ཡིན་གཅིག་བྱེད་ཀྱི་ཡིན་ཟེར་ཡ་དེ་ཡོད་མ་རེད། མི་མང་གིས་བླུགས་པ་རེད། ད་དུས་དེ་ནས་བཟུང་རྗེས་ཨ་ནི་སྤྱི་འཐུས་སྐབས་13ནང་ལོགས་ལས་མདོ་སྨད་ནང་ལོགས་ལ་མཐོ་ཤོས་དེ་ང་རེད། 13 14 15བཞིན་འདུག་བྱས་ནས་ད་ཡང་བསྐྱར་ཡང་བསྐྱར་མི་མང་གི་རེ་བ་བཅོལ་བྱས་ འདུག་སེ་སླེབས་བསྡད་དུས་ཙམ་པ་སོ་སོ་སྤྱི་འཐུས་དཀྱུས་མ་ཞིག་ཡིན་པའི་སྐབས་ལ་འགན་འཁྱེར་སྟངས་ཀྱི་ཐོག་ནས་གྲོས་ཚོགས་ནང་འདུག་སེ་སླེབས་པ་དང་དང་པོ་ཐག་གཅོད་ག་རེ་བྱས་པ་ཡིན་ཟེར་ན། བོད་མིའི་སྒྲིག་འཛུགས་ཀྱི་སྔོན་རྩིས་ཀྱི་འགྲོ་སྟངས་དེ་འགྱུར་བ་ཞིག་བཏང་མ་ཐུབ་པ་ཡིན་ན། རྩ་བ་ཉིད་ནས་འགྲིག་གི་མི་འདུག་ཟེར་ནས་ངས་དེ་ལབ་པ་རེད། གྲོས་ཚོགས་ནང་ལོགས་ད་དུང་ངས་ད་སྐད་བཤད་སྟངས་མ་འགྲིག་པ་ཡིན་ནའི་གང་ལྟར་བོད་མིའི་སྒྲིག་འཛུགས་ཀྱི་སྔོན་རྩིས་ཀྱི་འགྲོ་སྟངས་འདི་སྤུ་གུའི་རྩེད་མོ་རྩེ་ཡ་དང་གཅིག་པ་གཅིག་རྐྱང་རེད་ཤག་ཟེར་ནས་ངས་ལབ་པ་རེད། དེ་ངའི་བསམ་བློ་རེད། ང་དཔལ་འབྱོར་རིག་པའི་སློབ་སྦྱོང་བྱས་པ་སོང་ཙང་ངའི་མཐོང་སྣང་དེ་འདི་རེད། གྲོས་ཚོགས་ནང་ལོགས་ལ་ཡ་ང་རང་རང་གི་རོགས་པ་འགན་བསྐུར་བསྡད་པ་ཅིག་ཡོད། འགན་ང་ལ་གྲོས་ཚོགས་ཚོགས་གཏམ་བཏང་བ་རེད། སྤྱིར་བཏང་སྤེན་པ་ཚེ་རིང་ཁྱེད་རང་གིས་དོ་སྣང་བྱས་པ་ཡག་པོ་རེད། ཡིན་པ་ཡིན་ནའི་བོད་མིའི་སྒྲིག་འཛུགས་ཀྱི་མི་གྲངས་རིག་གྲངས་ཚད་ཀྱིས་བཟོས་བཞག་པའི་སྔོན་རྩིས་འདི་སྤུ་གུ་རྩེད་མོ་རྩེ་ཡ་རེད་ཟེར་ན་ག་རེ་ཟེར་བ་རེད། དོན་དག་ག་རེ་ཟེར་ན། ང་ཚོ་སྔོན་རྩིས་ཀྱི་འགྲོ་སྟངས་འདི་གསུམ་ཡོད་རེད། རྒྱུན་གྲོན་ཟེར་ཡ་འདི་ལས་ཁུངས་ཕོགས་སྤྲད་ཡ་དང་ལས་ཁུངས་ཀྱི་གཟིམ་ཡག་གི་ཆེད་དུ་ད་དྲག་གླ་ཁ་པར་ཏ་རིང་ཟེར་ཡ་རྩིས་འགོ་16་ཡོད་རེད། དེའི་འོག་དེ་ལ་དམིགས་བསལ་ཟེར་ཡ་ཅིག་ཡོད་རེད། དེ་གཉིས་གཉིས་དེ་གཞུང་གི་བང་མཛོད་ནས་སྤྲད་དགོས་པ་རེད། དཔལ་འབྱོར་ལས་ཁུངས་དེ་ནས་སྤྲད་དགོས་པ་རེད། ཨ་ནི་ཟུར་བཀོལ་ཟེར་ཡ་ཅིག་ཡོད་རེད། ཟུར་བཀོལ་ཟེར་ཡ་དེ་ལས་འཆར་བང་བསྒྲིགས་བྱས་ཨ་ནི་རོགས་ཚོགས་ནས་དངུལ་རག་བཞག་པ་དེ་ཚོའི་ཐོག་ནས་འགྲོ་བ་རེད། བྱས་ཙང་རྒྱུན་གྲོན་དང་དམིགས་བསལ་གཉིས་དེ་སྤྱི་འཐུས་ལྷན་ཚོགས་སྟངས་འཛིན་བྱེད་ཀྱི་ཡོད། ད་སྒོར་མོ་100་བཅག་གི་ཡོད་རེད། གཅིག་བྱེད་ཀྱི་ཡོད་རེད། གཉིས་བྱེད་ཀྱི་ཡོད་རེད། ཟུར་བཀོལ་ལ་སྤྱི་འཐུས་ལྷན་ཚོགས་ལག་པ་འཆང་ཡ་ཡོད་མ་རེད། ཡིན་ནའི་དངུལ་དེ་མང་ང་དེ་ཟུར་བཀོལ་ནང་ཡོད་རེད། དེ་བྱས་ཙང་ཨམ་བག་སྟོད་ཐུང་གི་ཨམ་བག་ལ་བདག་པོ་ཡོད་བྱས་གོས་ཐུང་གི་ཨམ་བག་ལ་བདག་པོ་མེད་པ་བཟོས་རེད། བྱས་ཙང་འཛིན་སྐྱོང་གིས་ཨ་ནི་འདི་ནས་མ་བཏང་ན། ཨམ་བག་གང་མང་སྟངས་འཛིན་བྱེད་ས་དེ་ནས་མ་བཏང་ན། གོས་ཐུང་ཨམ་བག་ནས་བཏང་གི་ཡོད། འདི་སྟངས་འཛིན་བྱས་མ་བྱས་མི་འདུག་བ། ཨ་ནི་དཔལ་འབྱོར་བཀའ་བློན་གྱིས་གསུང་བཤད་གནང་། ཨ་ནི་གཏན་འབེབས་བྱས་བྱས་འགྲོ་ཤེས་ན་འགྲིག་གི་འདུག་བ། བགྲོ་གླེང་བྱེད་དགོས་ཡ་མི་འདུག་བ་ཟེར་ནས་ངས་འདི་བཤད་ནི། གང་ལྟར་ང་སྤྱི་འཐུས་ལོ་སྐབས་12་ཀྱི་དུས་ཚོད་དུས་ཡུན་འདིའི་ནང་ལོགས་ལ་ང་ཚོ་རྩིས་ཀྱི་སྒང་ལ་ཡ་འཁྲུག་པོ་ག་ཆེན་བྱུང་ཡོད་རེད། འཁྲུག་པོ་ག་ཆེན་བྱུང་བྱས་སྐབས་གཅིག་ལ་བཀའ་བློན་ཚོ་དགོངས་པ་ཞུ་གི་ཡིན་ཟེར་ཡག་གི་གནས་སྟངས་འདི་འདྲ་བྱུང་བ་རེད། ཡིན་ནའི་ལོ་ལྔ་དང་པོ་འདི་ནང་ལོགས་ལ་འགྱུར་བ་བཏང་ཐུབ་མ་སོང་། ད་འདིའི་རྗེས་ལ་ང་ཚོས་རྒྱལ་བ་རིན་པོ་ཆེའི་དགོངས་གཞི་བཟུང་བྱས་ནས། ཨ་ནི་དེའི་སྐབས་ཀྱི་བཀའ་བློན་ཁྲི་པ་མི་མང་གི་ཐད་ཀར་འོས་འདེམས་བྱས་ཏེ་འགོ་བཙུགས་པའི་སྐབས་ལ་རིན་པོ་ཆེ་བཀའ་བློན་ཁྲི་པར་ཆགས་གནང་བ་རེད། རིན་པོ་ཆེ་གི་ཚོགས་ཆུང་དང་པོ་དེ་སྔོན་རྩིས་འབུལ་ཕྱོགས་བསྐྱར་ཞིབ་ཚོགས་ཆུང་ཟེར་བཙུགས་ནས་དེའི་ནང་ནས་ཆེད་མངགས་གྲོས་ཚོགས་འཐུས་མི་སྤྱི་འཐུས་པད་མ་འབྱུང་གནས་ལགས་དང་ང་གཉིས་གཉིས་ཚོགས་ཆུང་དེའི་ནང་བསྡད་དགོས་རེད་ཟེར། དེ་དུས་བཀའ་བློན་དེ་བློ་བཟང་སྙན་གྲགས་ལགས་རེད། དེའི་སྐབས་ཀྱི་ད་ལྟའི་གི་སྔོན་རྩིས་འགྲོ་སྟངས་ཀྱི་སྒྲོམ་གཞི་འདྲ་པོ་འདི་ཆ་ཚང་ཅིག་ངས་བཟོས་པ་ཡིན། ངས་བཟོས་ནས་ཚོགས་ཆུང་ནང་ལ་འཁྱེར་ཡོང་། ཨ་ནི་རིན་པོ་ཆེ་ལ་སྤྱན་བསྟར་ཞུས་བྱས་ཡག་ཅིག་ད་ལྟ་གང་ལྟར་ད་ལྟའི་ང་ཚོ་སྔོན་རྩིས་འགྲོ་སྟངས་ཀྱི་སྒྲོམ་གཞི་འདྲ་པོ་འདི་འདུག་བྱས་ནས་འགྱུར་བ་བཏང་ཐུབ་པ་ཅིག་བྱུང་སོང་། འདི་ང་སྤྱི་འཐུས་དཀྱུས་མ་ཕྱིན་པའི་སྐབས་ཀྱི་གནས་སྟངས་རེད། དེ་ནས་2001་ནས་བྱས་ནས་ངས་རྒྱུན་ལས་ནང་ལ་ཟླ་བ་4་ཙམ་བསྡད་པ་ཡིན། དེ་ནས་མ་གིའི་བོད་ཀྱི་གྲོས་ཚོགས་དང་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་བྱེད་ག་ལྡི་ལི་ལ་ཕྱིན་པ་རེད། ད་དེའི་གི་ལོ་བདུན་དང་ཕྱེད་ཀ་དེ་ངའི་མི་ཚེ་ནང་ལོགས་ལ་ཡ་ཉམས་མྱོང་བསགས་ས་ཡག་ཤོས་ཅིག་དང་། ད་ལྟ་ང་ག་རེ་ཡིན་པ་དེ་ཤེས་ཡོན་ཅིག་རག་ས་ཚང་མ་ལོ་དེའི་སྒྲིག་འཛུགས་དེ་ནས་རག་སོང་། བཀའ་དྲིན་ཆེན་པོ་ཞེ་དྲག་ཡིན། མ་གིར་སླེབས་ནས་ད་སྔོན་མ་ཡིན་ན་རོགས་ཚོགས་སུ་རུ་ཆགས་བྱས་དེའི་དངུལ་དེ་གཞུང་འབྲེལ་མིན་པའི་ཚོགས་པ་ཅིག་ལ་སྤྲད། ཁོང་ཚོའི་གི་ལས་གཞི་དེ་སྒྲུབ། ཨ་ནི་ཡ་སྙན་ཐོ་ཅིག་དང་རྩིས་ཁྲ་ཡོང་ཡ་ཅིག་ཙམ་ཅིག་ཆགས་བསྡད་ཤག་ང་མ་གིའི་འགན་འཛིན་ཆགས་པ་ནས་བྱས་ནས་ང་ཚོའི་ལས་གཞི་ག་རེ་བསྒྲིགས་པ་ཡིན་ནའི་བོད་མིའི་སྒྲིག་འཛུགས་སྲིད་བྱུས་ལངས་ཕྱོགས་དང་དགོས་མཁོ་གང་ཡིན་པ་དེ་ག་རང་ལ་གཞི་བཞག་བྱས། ལས་དོན་དེ་ཡིན་པ་ཡིན་ནའི་གཅིག་བྱས་ཡང་མ་བྱས་གཞན་པ་ཅིག་ལག་པ་འཆང་འདུག་མ་ཡིན་པ། ལས་དོན་ག་རེ་བྱས་པ་ཡིན་ནའི་སྙུག་སྲིང་པོ་བྱས་ཏེ་བྱས་པ་ཡིན། དེའི་ནང་ནས་གཅིག་དེ་ཁ་སང་གསུངས་པ་ནང་བཞིན་བྱས་ནས་རྒྱ་གར་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཟེར་ཚོགས་པ་ཟེར་དེ་ང་ཚོ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། ང་ཚོ་རྒྱ་གར་ནང་གནས་བསྡད་ཡོད་དུས་རྒྱ་གར་ནང་ལོགས་ལ་གྲོས་ཚོགས་འཐུས་མི་དེ་ཚོ་གིས་ང་ཚོ་བོད་དོན་ལ་རྒྱབ་སྐྱོར་བྱེད་མཁན་མེད་པ་ཡིན་ན། འཛམ་བུ་གླིང་གཞན་པ་ནང་ལོགས་ལ་ཡང་ང་ཚོ་རྒྱབ་སྐྱོར་འཚོལ་ག་འགྲོ་ཡ་དེ་ཁག་པོ་ཞེ་པོ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ང་སླེབས་པའི་ལོ་གཅིག་ནང་ལོགས་ལ་ཨ་ནི་རྒྱ་གར་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་ཆེན་དེ་སླར་གསོ་བྱེད་ཐུབ་པ་བྱུང་བ་རེད། ད་ལྟ་ཡིན་པ་ཡིན་ནའི་ང་ཚོ་འགྲོ་བསྡད་ཀྱི་ཡོད་རེད། All Party Indian Parliamentary Forum for Tibet ཟེར་ནས་ད་ལོ་དམངས་གཙོ་དུས་ཆེན་ཉིན་མོ་དེ་ང་ཚོ་རྒྱ་གར་གྲོས་ཚོགས་བློན་ཆེན་གཅིག་དང་གྲོས་ཚོགས་འཐུས་མི་ལྔ་ཡར་རྡ་རམ་ས་ལ་གདན་འདྲེན་ཞུས་རྗེས་ད་ལྟ་ང་ཚོ་མུ་མཐུད་ནས་འདི་སྒང་འགྲོ་བསྡད་ཀྱི་ཡོད་རེད། འདི་སླར་གསོ་བྱས་ཏེ་ངས་2002་ལ་ཡར་འགོ་བཙུགས་པ་ཡིན། ད་ནང་བཞིན་བྱས་ནས་ད་རྒྱལ་སྤྱིའི་ནང་ལོགས་ལ་ང་ཚོ་ཚོགས་འདུ་གལ་ཆེ་ཤོས་གཉིས་ཡོད་རེད། གཅིག་དེ་རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཟེར་ཏེ། རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན། ཚོགས་ཆེན་འདི། གཙོ་བོ་འཛིན་སྐྱོང་ངོས་ནས་འགན་བཞེས་ཀྱི་ཡོད་རེད། ལྷག་པར་དུ་ཕྱི་དྲིལ་ལས་ཁུངས་ཀྱིས་འགན་བཞེས་གནང་གི་ཡོད་རེད། ཡིན་ནའི་ང་མ་གིའི་བོད་ཀྱི་གྲོས་ཚོགས་དང་སྲིད་བྱུས་ཉམས་ཞིབ་ཁང་ལ་ལས་ཀ་བྱེད་ཀྱི་ཡོད་སོང་ཙང་། དེའི་རོགས་དངུལ་སྤྲད་མཁན་དེ་འཇར་མ་ནི་གི་གུ་ཡངས་སྲིད་བྱུས་འཛིན་མཁན་གྱི་ཚོགས་པ། Friedrich Naumann Stiftung ཟེར་དེ་རེད། Friedrich Naumann Foundation ཟེར། དེ་ཡིན་དུས་ང་གོ་སྒྲིག་ཚོགས་ཆུང་ནང་ལོགས་ལ་ཡ་གང་ལྟར་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཐེངས་གསུམ་པ་དང་བཞི་པ་ནང་ལོགས་ལ་གོ་སྒྲིག་ཚོགས་ཆུང་ནང་བསྡད་པ་ཡིན། དེའི་བརྒྱུད་ནས་རྒྱལ་སྤྱིའི་ནང་ལོགས་ལ་ཡ་ང་ཚོ་བོད་དོན་རྒྱབ་སྐྱོར་བྱེད་མཁན་གྱི་མི་མང་དཀྱུས་མ་ནང་ལོགས་ནས་ཚོགས་པ་ཁག་གི་འགན་འཁྱེར་ཡོངས་རྫོགས་ཅིག་ང་ཚོ་ངོ་ཤེས་པ་ཆགས་བསྡད་ཡོད་རེད། ད་ལྟ་ཡིན་པ་ཡིན་ནའི་ང་ཚོ་འབྲེལ་བ་མུ་མཐུད་ནས་ཡོད། ད་མ་འོངས་པའི་གི་ལས་དོན་བྱེད་ཕྱོགས་དང་འབྲེལ་བའི་ཐོག་ནས་དེ་སྐབས་དེ་ངས་ཞུ་གི་ཡིན། ང་ཚོ་དེ་ཤུགས་ཆེ་རུ་ག་འདྲས་གཏང་དགོས་ཀྱི་ཡོད་མེད་དེ། ད་ལྟ་ག་ལ་གང་འཚམ་ཅིག་ཉམས་ཆག་འགྲོ་བསྡད་ཡོད་རེད། དེ་གཅིག་རེད། ད་དེ་ནས་ཚོགས་འདུ་གལ་ཆེ་བ་གཅིག་དེ་རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཟེར་ཡ་དེ་རེད། ད་འཛམ་བུ་གླིང་ལུང་པ་མི་འདྲ་མི་འདྲ་ནང་ལོགས་ལ་ཡ་ཨ་ནི་གྲོས་ཚོགས་འཐུས་མི་བོད་པ་ལ་རྒྱབ་སྐྱོར་བྱེད་མཁན་དེ་གས་དེ་སོ་སོ་སོའི་ལུང་པའི་ནང་ལོགས་ལ་རྒྱབ་སྐྱོར་བྱེད་ནི་ལས་འགུལ་ཅིག་སྤེལ་བསྡད་ཀྱི་ཡོད་རེད་དེ། ཡིན་ནའི་སྤྱི་ཡོངས་ཀྱི་འཛོམས་སའི་གི་སྡིངས་ཆ་གཅིག་སྔོན་མ་ཟམ་གདོང་རིན་པོ་ཆེ་ཚོགས་གཙོ་ཡིན་པའི་སྐབས་ལ་1994ལོ་ལ་ལྡི་ལི་ལ་ཐེངས་མ་དང་པོ་ཚོགས་གནང་ཤག 95ལོ་ལ་ཡང་ལི་ཐུ་ཝེ་ནི་ཡ་གི་རྒྱལ་ས་ཝིལ་ནི་ཡས་ལ་ཚོགས་གནང་ཤག 97ལ་ཡང་ཝ་ཤིང་ཊོན་ཌི་སི་ལ་ཚོགས་གནང་ཤག་ད་དེ་ནས་ལོ་མང་པོ་ཞེ་པོ་ཅིག་ཆད་པ་རེད། ལོ་མང་པོ་ཅིག་གོ་སྒྲིག་ཞུ་མ་ཐུབ་ལྷག་ཤག་ད་དེའི་སྐབས་ཀྱི་སྤྱི་འཐུས་ཚོགས་གཙོ་སྐུ་ངོ་པདྨ་འབྱུང་གནས་ལགས་ཀྱིས་ང་ལ་ཡང་བཀའ་མངགས་གནང་ནས་ངས་འགན་འཁྱེར་བྱས། ལོ་བརྒྱད་ལ་ཚོགས་མ་ཐུབ་མཁན་ཚོགས་ཆེན་དེ་ང་ཚོ་2005ལ་ཡ་སི་ཀོ་ཊི་ལེན་གྱི་རྒྱལ་ས་ཨེ་ཌིན་བྷ་ར་ལ་གོ་སྒྲིག་ཞུས་པ་རེད། ད་དེའི་རྗེས་ལ་ང་ཚོགས་གཙོ་ཆགས་ཚར་བའི་རྗེས་ལ་ཨ་ནི་2009ལ་ཨི་ཊ་ལི་གི་རྒྱལ་ས་རོམ་ལ་གོ་སྒྲིག་ཞུས་པ་ཡིན། ང་ཚོགས་གཙོ་ཡིན་མུས་ལ་ཡ་2012ལ་ཨ་ནི་ཨོ་ཊ་ཝ། ཁེ་ན་ཌ་གི་རྒྱལ་ས་ཨོ་ཊ་ཝ་ལ་འདུག་བྱས་ནས་གོ་སྒྲིག་ཞུས་ནས། རྒྱལ་སྤྱིའི་གི་གྲོས་ཚོགས་འཐུས་མི་བོད་དོན་ལ་རྒྱབ་སྐྱོར་བྱེད་མཁན་དེ་ག་དེ་འབྲེལ་བ་ཞུ་ཡ་དང་། ཁོང་ཚོ་མཉམ་དུ་ཚོགས་འདུ་འཚོགས་ཡ་དང་། དེ་འདྲའི་གི་བརྒྱུད་རིམ་ད་ཉམས་མྱོང་ཆེ་ཤོས་འདྲ་བོ་དེ་ཕལ་ཆེར་བོད་པའི་སྒྲིག་འཛུགས་ནང་ལོགས་ང་ཆགས་ཡོད་རེད། ཚོགས་འདུ་ཐེངས་པ་ཚོགས་འདུ་བཞི་པ་ལྔ་པ་དྲུག་པ་གསུམ་ཀ་ངས་གོ་སྒྲིག་ཞུས་ཡིན། ད་ང་ད་ལྟ་ཚོགས་གཙོ་མ་འཁྱོལ་སྔོན་ལ་གཅིག་དེ་ཝ་ཤིང་ཊོན་ཌི་སི་ལ་ཡང་ཚོགས་ཐུབ་ན་ཟེར་ནས་བང་ཅིག་བསྒྲིགས་པ་རེད་དེ། ད་དེ་ལ་ཡང་ཕྱི་ནང་གི་བར་ཆད་འདྲ་བོ་འཕྲད་བྱས་ད་ལྟའི་སྐབས་སུ་ང་ཚོ་བརྟན་པོ་མ་ཆགས་ནས་བསྡད་དེ་ཡོད། ཡིན་པ་ཡིན་ནའི་མ་འོངས་པ་ད་ཚོགས་གཙོ་ཚོགས་གཞོན་གསར་པ་སུ་སླེབས་པ་ཡིན་ནའི། སྤྱི་འཐུས་རྒྱུན་ལས་གསར་པ་སུ་སླེབས་པ་ཡིན་ནའི། གལ་སྲིད་ང་སྲིད་སྐྱོང་ཐོབ་པ་ཡིན་ན། དེའི་ཚོགས་འདུ་བདུན་པ་དེ་ཚོགས་ཡ་ལ་ཡ་མཐུན་འགྱུར་ཆ་ཚང་ཅིག་ཞུ་ཐུབ་ཡ་གི་ལམ་ཁ་ཞིག་སྒང་ལ་བསྡད་དེ་ཡོད་ཅེས་འདི་ཞུ་ཡ་ཡིན། ད་འདི་ང་ཚོ་རྒྱལ་སྤྱིའི་ནང་ལོགས་ལ་ཡ་བོད་དོན་རྒྱབ་སྐྱོར་འཚོལ་སྟངས་དང་འབྲེལ་བའི་ཐོག་ནས་ཚོགས་ཆེན་གོ་སྒྲིག་ཞུ་སྟངས་དང་དེའི་ངའི་ཉམས་མྱོང་དེ་རེད། ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་རྡ་རམ་ས་ལ་གཅིག་པོ་ལ་ང་ཚོ་དམངས་གཙོ་ཚད་ལྡན་ཡོད་ཅེས་བཤད་པས་ཕན་གྱི་ཡོད་མ་རེད། གཞི་རིམ་མི་མང་ནང་ལོགས་ལ་དམངས་གཙོའི་གི་བསམ་བློ་དགོས་རེད། དམངས་གཙོའི་གོ་རྟོགས་དགོས་རེད། དམངས་གཙོའི་ལེགས་བྱང་དགོས་རེད། བཅའ་ཁྲིམས་བསྐྱར་བཅོས། བཅའ་ཁྲིམས་གཏན་འབེབས། 1991ལོ་ལ་བཅའ་ཁྲིམས་གཏན་འབེབས་བྱས་པ་ནས་བྱས་རྗེས། ས་གནས་སོ་སོ་སོ་ནས་ཡང་ས་གནས་འཐུས་མིའི་ཚོགས་འདུ་ཟེར་ཡ་ཅིག Local Assembly ཟེར་ཡ་གི་ང་ཚོའི་ཆ་རྐྱེན་ཅིག་བཅའ་ཁྲིམས་ནང་བསྐྲུན་བཞག་ཡོད་རེད། དེ་དེ་བཞིན་གྱི་ས་གནས་སོ་སོ་སོ་ནང་ད་ལྟ་ས་གནས་བཞི་ལྔ་ཅིག་མ་གཏོགས་ཅིག་གི་ས་གནས་36ནང་ལོགས་ལ་ང་ཚོ་ས་གནས་འཐུས་མིའི་ཚོགས་འདུ་ཟེར་ཡ་དེ་ཡོད་རེད། ད་ང་ཚོ་འདི་ཕེ་ཌ་རལ་དང་སི་ཊེ་ཊི་ནང་བཞིན་རེད། རེད་བ། རྒྱ་གར་ལ་ཡིན་ན་MP དང་MLA ཟེར་ཡ་ནང་བཞིན་ས་གནས་སོ་སོ་སོ་ནང་ལ་ཡ་ཁྲིམས་བཟོའི་གི་ལས་དོན་བྱེད་མཁན། འཛིན་སྐྱོང་སྟངས་འཛིན་བྱེད་མཁན་གྱི་སྒྲིག་འཛུགས་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། མི་མང་འཐུས་མི། ད་དེ་བདམས་ཡོད་རེད་དེ། ཕ་གིར་བདམས་བཞག་པའི་འཐུས་མི་ཚོ་གིས་སོ་སོའི་ལས་འགན་གང་ཡིན་མིན་ཤེས་ཀྱི་ཡོད་མ་རེད། ཚོགས་འདུ་ཚོགས་སྟངས་ག་འདྲ་ཚོགས་དགོས་ཡོད་མེད་དེ་ཡང་ཤེས་ཀྱི་ཡོད་མ་རེད། དེ་ཡིན་དུས་ང་ཚོ་ལོ་ཁ་ཤས་ཤིག་རིང་ལ་ཡང་བསྟུད་མར་ས་གནས་མང་པོ་ཞིག་ནང་ལ་ཉི་མ་དྲུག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 ་ཟབ་སྦྱོང་སྤྲད་རྗེས། དེ་ཡང་དམར་ཁྲིད་རང་བྱས། ཉི་མ་དྲུག་རིང་ལ་ཉི་མ་གཉིས་ལ་ཁོ་རང་ཚོ་ལ་བོད་མིའི་སྒྲིག་འཛུགས་ཀྱི་ག་ས་ཚོགས་འདུའི་གི་འགྲོ་ལུགས་དང་། དེ་སྤྱི་འཐུས་ལྷན་ཁང་གི་ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་སྒྲིག་གཞི་དེ་ག་འདྲས་བྱེད་ཀྱི་ཡོད་རེད། དེ་ལ་དཔག་པའི་ས་གནས་ལ་ག་འདྲས་བྱེད་དགོས་དེ་ཚོ་སློབ་སྟོན་བྱས། སྔོན་རྩིས་སྟངས་འཛིན་དེ་ཚོ་ག་འདྲས་བརྒྱུད་རིམ་ག་འདྲས་འགྲོ་དགོས་དེ་ཚོ་སློབ་སྟོན་བྱས། ཨ་ནི་བོད་མིའི་གི་སྒྲིག་འཛུགས་ཀྱི་སྒྲོམ་གཞི་ཆ་ཚང་ཅིག་སློབ་སྟོན་བྱས། དེ་ནས་ཁོ་རང་ཚོ་ཁོ་རང་ཚོ་ནང་ཁུལ་ཚོགས་བཅུག་བྱས། ཨ་ནི་གནད་དོན་ག་འདྲས་ཅིག་གྲོས་ཚོགས་ནང་ལ་འཁྱེར་ཡོང་སྟངས་ག་འདྲས་འཁྱེར་ཡོང་དགོས་རེད། དྲི་བ་དྲིས་ལན་གྱི་ཐོག་ནས་ག་འདྲས་འཁྱེར་ཡོང་དགོས། ཐུགས་སྣང་གཞེན་སྐུལ་ཐོག་ནས་ག་འདྲས་འཁྱེར་ཡོང་དགོས་རེད། གྲོས་འཆར་ཐོག་ནས་ག་འདྲས་འཁྱེར་དགོས་རེད། གྲོས་ཆོད་གྲོས་འཆར་ཐོག་ནས་ག་འདྲས་འཁྱེར་ཡོང་དགོས་རེད། ཁྲིམས་སྲོལ་ཐོག་ནས་ག་འདྲས་འཁྱེར་ཡོང་དགོས་རེད། སྔོན་རྩིས་སྟངས་འཛིན་འབྲེལ་བ་ཐོག་ནས་ག་འདྲས་འཁྱེར་ཡོང་དགོས་རེད། ལས་བསྡོམས་ཉན་ཞིབ་དང་འདི་འདྲས་ཀྱི་ཐོག་ནས་ག་འདྲས་འཁྱེར་ཡོང་དགོས། ཆ་ཚང་ཅིག་ཁོ་རང་ཚོ་རང་བཟོས་བཅུག་བྱས། ཨ་ནི་དེ་གས་དེ་ལས་རིམ་མར་བང་བསྒྲིགས། ཨ་ནི་ཁོང་ཚོ་གཙོ་སྐྱོང་བྱེད་བཅུག་ཚོགས་མི་དེ་གས་བཞག་བྱས། ད་ང་ཚོ་ཟུར་ལ་མར་བསྡད། ཁོང་ཚོའི་ནོར་འཁྲུལ་རེ་རེ་ང་ཚོ་མར་ཐོ་བརྒྱབ། ལས་རིམ་རེ་རེ་ཚར་བ་དང་ཡར་ལངས། འདི་ནོར་སོང་། འདི་འགྲིག་སོང་། འདི་འདྲ་འདི་བྱས་སོང་ཟེར་ནས་དེ་འདྲའི་ཡན་ཆད་ནས་ཕྱིན་ནས་ང་ཚོ་སློབ་གསོ་བརྒྱབ་བྱས། ད་ལྟ་གནས་སྐབས་སུ་ཨ་ནི་ས་གནས་འཐུས་མིའི་ཚོགས་འདུའི་གི་ལས་དོན་བྱེད་ཕྱོགས་དེ་ག་ལ་གང་འཚམ་ཅིག་ཚགས་ཚུད་ཆགས་བསྡད་དེ་ཡང་ང་ཚོ་བོད་ཀྱི་གྲོས་ཚོགས་དང་སྲིད་ཉམས་ཞིབ་ཁང་ལ་ཡང་ལས་ཀ་བྱེད་པའི་སྐབས་སུ་ལས་འགུལ་སྤེལ་བཞག་པ་ཅིག་དང་། དེའི་གྲུབ་འབྲས་སྤྱི་ཚོགས་ནང་ལ་ཡང་དངོས་སུ་མཐོང་ཡ་ཡོད་པ་ཅིག་འདུག་ཕྱིན་རེད། ད་དེ་ནས་ང་ཚོའི་ལས་འགུལ་གལ་ཆེ་ཡ་ཅིག་ད་ངས་འདི་ག་ཅི་ནས་བཤད་དགོས་རེད་ཟེར་ན། ངས་འདས་པར་ག་རེ་བྱས་འདུག་སྤེན་པ་ཚེ་རིང་གིས་འདས་པའི་སྐབས་ལ་ལས་ཀ་ག་འདྲ་བྱས་འདུག་ལས་ཀ་བྱེད་སྟངས་ལ་བསམ་བློ་དེ་ག་འདྲ་བཏང་འདུག་མ་འོངས་པ་ཁོ་སྲིད་སྐྱོང་བྱས་པ་ཡིན་ན་ཁོས་བསམ་བློ་ག་འདྲ་བཏང་ས་རེད། ལས་ཀ་ག་འདྲ་བྱེད་ས་རེད། འདི་ཁྱེད་རང་ཚོ་ཚོད་དཔག་བྱེད་ཐུབ་རེད་པ། དེ་མ་གཏོགས་ཅིག་ངས་ཞེ་པོ་ཅིག་བྱས་མ་ཐུབ་པ་བྱེད་ཀྱི་ཡིན་ཟེར་འདི་བཤད་བྱས་ཁྱེད་རང་ཚོ་ལག་པ་བརྡབ་ཕན་ཐོགས་ཡ་གང་ཡང་ཡོད་མ་རེད། ལོ་ཁ་ཤས་ཅིག་རྗེས་ལ་ཚོགས་གཏམ་ཟེར་བ་ཡང་། དེ་ཚོ་ང་ཚོ་ལས་དོན་གལ་ཆེ་བ་ཅིག་གཞོན་སྐྱེས་མི་རབས། བོད་མིའི་གི་གཞོན་སྐྱེས་མི་རབས་དང་བོད་མིའི་སྒྲིག་འཛུགས་བར་ལ་ཡ་ཐག་ཉེ་པོ་ག་འདྲ་བཟོ་དགོས་འདུག་དེ་རེད་ད། ང་ཚོ་ཚང་མ་ལ་རྡ་རམ་ས་ལ་གི་སྒྲིག་འཛུགས་འདི་བོད་མི་ཡོད་དོ་ཅོག་རེད་མ་གཏོགས་ཅིག་ད་ལྟའི་གི་སྲིད་སྐྱོང་བློ་བཟང་སེང་གེ་རེད་ཟེར་ནས་བོད་མིའི་སྒྲིག་འཛུགས་སྲིད་སྐྱོང་བློ་བཟང་སེང་གེ་བདག་ཡ་ཡོད་མ་རེད། ཚོགས་གཙོ་སྤེན་པ་ཚེ་རིང་རེད་ཟེར་ནས་ང་ལ་བདག་ཡ་ཡོད་མ་རེད་བ། རྡ་རམ་ས་ལ་སྒྲིག་འཛུགས་ཡོད་བསྡད་པ་འདི་ང་ཚོ་ཚང་མ་ལོག་སྒྲིག་འཛུགས་རེད་མ་གཏོགས་ཅིག་གི་ཨ་ནི་མི་གཅིག་གཉིས་བདག་བཞག་ཡ་མེད་དུས། ད་ང་ཚང་མ་ལོག་རྡ་རམ་ས་ལ་གི་གནས་སྟངས་ཤེས་པ་བྱེད་དགོས་དེ། གནས་སྟངས་ཤེས་པ་བྱེད་དགོས་དེ་ད་ཧ་ཅང་གལ་ཆེན་པོ་ཆགས་ཡོད་རེད། རྡ་རམ་ས་ལ་གི་གནས་སྟངས་མ་ཤེས་པ་ཡིན་ན། རྡ་རམ་ས་ལ་ལ་སུས་བྱེད་ཀྱི་འདུག་ག་རེ་བྱེད་ཀྱི་འདུག་ག་རེ་བྱེད་ཀྱི་མི་འདུག་སུ་གཅིག་མགོ་ཚོས་མ་རེད། ད་ལྟ་ང་ཚོའི་སྤྱི་ཚོགས་ནང་ལ་ཞན་ཆ་ཆེ་ཤོས་འདི་རེད། རྡ་རམ་ས་ལ་ལ་ག་རེ་བྱེད་ཀྱི་ཡོད་མེད་འདུག་མགོ་མ་ཚོས་དུས་ཙམ་པ། ཨ་ནི་སྤྱི་ཚོགས་ཁོ་རང་དཀྲོག་གཏམ་གྱི་སྤྱི་ཚོགས་ཆགས། ཨ་ནི་གཞན་པ་མགོ་མ་ཚོས་མཁན་གཅིག་གིས་མགོ་མ་ཚོས་མཁན་གཅིག་ལ་གཅིག་ལབ། འོ་འདུག་བྱས་ནས་ཨ་ནི་དཀྲོག་གཏམ་གྱི་སྤྱི་ཚོགས་ཆགས་བྱས། འདུག་བྱས་ཡོང་བསྡད་ཀྱི་ཡོད་རེད། ལྷག་པར་དུ་གཞོན་སྐྱེས་མི་རབས་འདི་གས་འདི་ཡིས་ད་ང་ཚོ་མ་འོངས་སོན་རྩ་ཡིན་ཟེར་གྱི་ཡོད་རེད། ད་ལྟ་ང་ཚོའི་མི་རབས་འདི་ངས་ལབ་ཀྱི་ཡོད། ང་ཚོ་མཚམས་སྦྱོར་གྱི་མི་རབས་ཡིན། བོད་ནས་ཡོང་མཁན་གྱི་མི་རབས་དང་ད་མ་འོངས་ཀྱི་མི་རབས་གསར་པ་གི་བར་ལ་ང་ཚོ་མཚམས་སྦྱོར་མཁན་དེ་ང་ཚོའི་མི་རབས་འདི་ཆགས་བསྡད་ཡོད། དེ་ཡིན་དུས་ང་ཚོའི་ལས་འགན་འདི་མི་རབས་གསར་པ་འདི་གས་མ་འོངས་པ་འགན་འཁྱེར་མཁན་ཚོ་མགོ་ཚོས་པའི་ཐོག་ནས་ལས་ཀ་བྱེད་ཐུབ་ཡ་ཅིག་བོད་མིའི་སྒྲིག་འཛུགས་ཀྱི་གནས་སྟངས་རྒྱུས་ལོན་པའི་ཐོག་ནས་ལས་ཀ་བྱེད་ཐུབ་ཡ་དེ་གལ་ཆེན་པོ་རེད་ཤག་དེ་བྱས་ནས་ང་ཚོ་ལས་རིམ་གཉིས་སྤེལ་བ་རེད། གཅིག་དེ་འཛིན་གྲྭ་11་ཡོད་ས་སློབ་གྲྭ་ཁག་17་ཡོད་རེད། རྒྱ་གར་དང་བལ་ཡུལ་ནང་ལ། འདི་གའི་སློབ་གྲྭ་འདི་ག་ཚང་མ་ནང་ལོགས་ནས་ཨ་ནི་སློབ་ཕྲུག་མང་ཉུང་ལ་དཔག་པའི་གི་ལྔ་དྲུག་ལྔ་དྲུག་འདུག་བྱས་ནས་སློབ་གྲྭ་སོ་སོ་སོས་བདམས། དེའི་མཉམ་དུ་དགེ་རྒན་རེ་རེ་རེ་བྱས་ནས་རྡ་རམ་ས་ལ་ཡར་གདན་འདྲེན་ཞུ་གི་ཡོད་རེད། ཐོག་མ་འགོ་བཙུགས་དུས་ཙམ་པ་སློབ་ཕྲུག་70་80་རེད། འདིའི་རྗེས་ལ་100་ལྷག་ཙམ་ཆགས་ཀྱི་ཡོད། ད་ང་བོད་ཀྱི་ལས་མཚམས་བཞག་པའི་སྐབས་ལ། ད་ཡི་གེ་ལ་ཁྲིམས་དཔོན་ཆེ་ནས་བྱས་ནས། དེའི་སྐབས་ཀྱི་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་རེད། ཟམ་གདོང་རིན་པོ་ཆེ་བོད་ཀྱི་གྲོས་ཚོགས་སྲིད་ཉམས་ཞིབ་ཁང་འགན་འཛིན་ལྷན་ཚོགས་ཀྱི་ཟུང་འབྲེལ་ཚོགས་གཙོ་གནང་གི་ཡོད་རེད། དེ་བཞིན་རིན་པོ་ཆེ་གིས་གསུང་གི་རེད། This is our long term investment. གསུང་གི་ཡོད་རེད། ང་ཚོ་ལས་གཞི་དཔེ་མི་སྲིད་གལ་ཆེན་པོ་བརྩི་གི་ཡོད་རེད། དེ་ཡིན་ཙང་ཁོང་ཚོ་ཡི་གེ་རྡ་རམ་ས་ལ་ལ་གདན་འདྲེན་ཞུས་ནས་ལས་ཁུངས་རེ་རེ་རེ་གི་ཁྲིམས་ཞིབ་ཁང་གི་ལས་འགན་ག་རེ་རེད། ལས་དོན་ག་འདྲས་སྒྲུབ་དགོས་པ་རེད། སྒྲིག་འཛུགས་ཀྱི་འགྲོ་སྟངས་ག་འདྲས་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ལས་འགན་ག་རེ་རེད། ཁྲིམས་བཟོའི་ལས་དོན་འཛིན་སྐྱོང་སྟངས་འཛིན་བྱེད་སྟངས། ཚོགས་འདུ་ཚོགས་སྟངས་ག་འདྲས་ག་འདྲས་བྱེད་ཀྱི་ཡོད་རེད། འཛིན་སྐྱོང་གི་ནང་ལོགས་ལ་ཡང་ང་ཚོ་ལྷན་ཁང་མི་འདྲ་ག་ཚོད་ཡོད་རེད། རང་བཀའ་ཤག་འགན་འཁྱེར་སྟངས་ག་འདྲས་རེད། ལྷན་ཁང་སོ་སོ་སོའི་ནང་ལ་འགན་ག་འདྲས་འཁྱེར་གྱི་ཡོད་རེད། ཚན་པ་ག་ཚོད་ཡོད་རེད། ཆ་ཚང་གཅིག་འགྲེལ་བཤད་བརྒྱབ། འགྲེལ་བཤད་བརྒྱབ་ཚར་བའི་རྗེས་ལ་ཨ་ནི་ཕྲུ་གུ་ཚོ་ཚོགས་ཚོགས་ཚོགས་བཟོས་བྱས་ལྷན་ཁང་ནང་ལོགས་ལ་གཟིགས་སྐོར་ཕྱིན། ད་དུང་ང་ཚོས་བསྙད་བཀུར་ཡོད་རེད། ད་ཁོ་ཚོ་དེ་ཟབ་སྦྱོང་ནང་ལ་ཡོང་བསྡད་མཁན་དེ་ཁ་ཤས་དེ་བ་སླེབས་བསྡད་ཤག་ད་དུང་ང་ཚོས་བསྙད་བཀུར་ལབ་ཡོད། ད་ཁྱེད་རང་ཚོ་མ་འོངས་པ་ཚོགས་གཙོ་བྱེད་དགོས་ང་ཚོ་ཚོགས་གཙོའི་རྐུབ་བཀྱག་རྒྱབ་ལོགས་ལ་ས་ཡིག་རྒྱབ་ལ། བཀའ་བློན་ཁྲི་པ་བྱེད་དགོས་ང་ཚོ་རིན་པོ་ཆེའི་རྐུབ་བཀྱག་རྒྱབ་ལོགས་ལ་ས་ཡིག་རྒྱབ་ལ་ཟེར་འདིར་ཕྱིན་ནས། རིན་པོ་ཆེ་ཡིན་པ་ཡིན་ནའི་འདི་ལས་རིམ་འདི་གལ་ཆེན་པོ་ཞེ་པོ་བརྩིས་གནང་གི་ཡོད་དུས་ཙམ་པ་ལ་བཀའ་ཤག་ལྷན་རྒྱས་ཚོགས་བསྡད་པའི་སྐབས་ལ་ཡིན་པ་ཡིན་ནའི་སློབ་ཕྲུག་ཚོ་གཟིགས་སྐོར་གནང་བཅུག་པ་རེད། འདུག་བྱས་ནས་གཞོན་སྐྱེས་ཀྱི་མི་རབས་གསར་པ་དང་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་བར་ལ་ཡང་འབྲེལ་བ་དམ་ཟབ་ཡོང་ཡ་ཅིག་འཛིན་གྲྭ་11་གི་སློབ་ཕྲུག་ ད་ནང་བཞིན་གྱི་མཐོ་རིམ་སློབ་མའི་སློབ་ཕྲུག་ཉི་མ་དགུ་དགུ་ཟབ་སྦྱོང་སྤྲད་ཡོད་རེད། འདིའི་གི་གྲུབ་འབྲས་འདི་ད་ལྟའི་གནས་སྐབས་སུ་ཡིན་པ་ཡིན་ནའི་ང་ཚོའི་ཟབ་སྦྱོང་ནང་ཡོང་བཞིན་མཁན་སློབ་ཕྲུག་མང་པོ་ཅིག་བོད་མིའི་སྒྲིག་འཛུགས་ནང་ལས་ཀ་བྱེད་མཁན་འདི་འདྲ་ཡོང་གི་འདུག་ཨ་ནི་ས་གནས་སོ་སོ་སོའི་ནང་ལོགས་ལ་ཟབ་སྦྱོང་འདིས་ཁེ་ཕན་ཞེ་པོ་བྱུང་སོང་ཟེར་ནས། དཔེར་ན་ཊི་སི་ཝི་བུ་མོ་གཅིག་ང་རྒྱ་སྐད་དེ་ཤེས་ཀྱི་ཡོད། རྒྱ་མི་རིགས་དེ་འདྲ་ཡར་ཊི་སི་ཝི་ལ་ཡོང་པའི་སྐབས་ལ་སློབ་གྲྭའི་སྐོར་ལ་འགྲེལ་བཤད་རྒྱག་ག་རྒན་ལགས་ཚོས་ཁྱེད་རང་རྒྱུགས་ཟེར་ནས་གསུང་གི་འདུག་དེ་ཡིན་དུས་ངས་ང་རང་སློབ་གྲྭའི་སྐོར་ལ་འགྲེལ་བཤད་ཆ་ཚང་རྒྱག་ཐུབ་ཀྱི་འདུག་ད་ཡིན་པ་ཡིན་ན་ཁྱེད་རང་ཚོ་དེ་བཙན་བྱོལ་གཞུང་ཟེར་ཡ་ཞིག་ཡོད་རེད་བ། བོད་མིའི་སྒྲིག་འཛུགས་འདིའི་སྐོར་ལ་འགྲེལ་བཤད་རྒྱབ་སོང་། ཨ་ནི་ང་བཤད་ཡ་གང་ཡང་མི་འདུག་ད་རིང་ཟབ་སྦྱོང་ཉི་མ་དགུ་འདི་ནང་ལོགས་ལ་ངས་དེ་འདྲ་ཅིག་འགྲེལ་བཤད་རྒྱབ་ཐུབ་ཡག་གི་གནས་བབ་ཅིག་ཆགས་སོང་། དེ་འདྲ་ཟེར་མཁན་དེ་ཡོང་གི་འདུག་ད་དེ་ཕན་ཐོགས་དཔེ་མི་སྲིད་ཆེན་པོ་འདུག་དེ་ཡིན་དུས་ད་འཛིན་གྲྭ་11་མཐོ་སློབ། མཐོ་སློབ་ནང་འགྲོ་བསྡད་མཁན་དེ་ད་སྤྱི་ཚོགས་ལ་འབྲེལ་བ། སྤྱི་ཚོགས་གཞན་པ་ལ་འབྲེལ་བ་བྱེད་ཡག་དུས་ཚོད་ཅིག་སླེབས་ཚར་བ་རེད་བ། དེ་སླེབས་ཚར་ཡོད་དུས་བོད་པའི་གནད་དོན་མགོ་ཚོས་ཀྱི་ཡོད་ན། མི་གཞན་པ་ཅིག་ལ་བོད་དོན་རྒྱབ་སྐྱོར་འཚོལ་ཡག་གི་ཆེད་དུ་དངོས་ཡོད་གནས་སྟངས་དེ་ཞུ་ཐུབ་ཡག་ཅིག་དང་། སྤོབས་པ་ལྡན་པའི་ཐོག་ནས་ཞུས་ནས་བོད་དོན་རྒྱབ་སྐྱོར་འཚོལ་ཐུབ་ཡག་གི་ནུས་པ་སྤུངས་ཐུབ་ཡག་ཅིག་ཡོད་རེད། དེ་ཡིན་ཙང་མ་འདི་ལ་དགེ་མཚན་མང་པོ་ཞེ་པོ་ཅིག་ཡོད། ད་འདིའི་ལས་རིམ་འདི་ང་ཚོ་དཔེ་ལོ་བསྟུད་མར་སྤེལ་བྱས་འདུག་བྱས་ནས། ད་ད་ལྟའི་སྐབས་ལ་ཡང་འདི་ལ་ཕྲན་བུ་འགྱུར་བ་ཕྱིན་བྱས། ད་འཛིན་གྲྭ་10པའི་གི་ཕྲུ་གུ་300ལྷག་ཙམ་ལས་ཡ་གི་རྡ་རམ་ས་ལ་སྐད་བཏང་བྱེད་བསྡད་ཀྱི་འདུག་ད་དེ་ཚོ་ཐེངས་འགའ་དེ་ཡང་སྐབས་རེ་སྐབས་རེ་ཨབ་སུ་དུས་ཨ་ཡོང་ཟིན་ས་རེད། ཨ་ནི་ལྷན་ཁང་གཟིགས་སྐོར་དེ་ཉི་མ་ཕྱེད་ཀ་གཅིག་ནང་ལོགས་ཚར་འགྲོ་གི་འདུག་ད་ཉི་མ་ཕྱེད་ཀ་གཅིག་ནང་ལོགས་ལ་ཏོག་ཙམ་ཞིབ་ཚགས་པོ་མགོ་ཚོས་ཁག་པོ་རེད་བ། འོ་དེ་རེད་རེད། ད་དེ་ནང་བཞིན་གལ་ཆེ་ཤོས་དེ་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་དང་ལངས་ཕྱོགས་དེ་རེད། ང་ཕ་གིའི་བོད་ཀྱི་གྲོས་ཚོགས་སྲིད་བྱུས་ཉམས་ཞིབ་ཁང་ལས་ཀ་བྱས་པའི་སྐབས་ལ། བོད་ཀྱི་གྲོས་ཚོགས་སྲིད་བྱུས་ཉམས་ཞིབ་ཁང་འདི་སྤྱི་འཐུས་ལྷན་ཁང་དང་འབྲེལ་བ་ཡོད་པའི་སྒྲིག་འཛུགས་ཆགས་བསྡད་ཡོད་རེད། དེ་ཡིན་དུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་དང་ལངས་ཕྱོགས་ག་རེ་ཡིན་པ་འདི་ཨ་ནི་གོ་རྟོགས་སྤེལ་ཡ་རེད། འདི་སྒང་ཉམས་ཞིབ་བྱེད་ཡ་རེད། འདི་ལས་འགན་འདི་ང་ཚོར་ཡོད་རེད། དེ་ཡོད་པའི་སོང་ཙང་འཛམ་བུ་གླིང་གི་ནང་ལོགས་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་ལངས་ཕྱོགས་འདི་དབུ་མའི་ལམ་གྱི་སྲིད་བྱུས་ཡིན་དུས། དབུ་མའི་ལམ་གྱི་སྲིད་བྱུས་ཟེར་ཙམ་པ་རང་སྐྱོང་གི་གནས་བབ་ཅིག་བཤད་ཀྱི་ཡོད་རེད་པ། ད་རང་སྐྱོང་གི་གནས་བབ་ཟེར་བཤད་ཡོང་དུས་ཙམ་པ་འཛམ་བུ་གླིང་འདིའི་ནང་ལོགས་ལ་སྤྱི་ལ་ཁྱབ་པའི་གི་རང་སྐྱོང་ཟེར་ཚིག་ཨོ་ཊོ་ནོ་མི་ཟེར་དེ་ལ་སྤྱི་ལ་ཁྱབ་པའི་གི་འགྲེལ་བཤད་ཅིག་ཡོད་མ་རེད། རྒྱལ་སྤྱིའི་གི་ཁྲིམས་ནང་ལ་ཡང་ངོས་ལེན་བྱེད་ཐུབ་པའི་སྤྱི་ལ་ཁྱབ་པའི་འགྲེལ་བཤད་ཅིག་ཀྱང་ཡོད་མ་རེད། རང་སྐྱོང་གི་གནས་བབ་འཛམ་བུ་གླིང་ནང་ལ་མང་པོ་ཡོད་རེད། ཨ་མི་རི་ཀའི་གི་འོག་ལ་ས་ཁུལ་ཁ་ཤས་ཡོད་རེད། ཨ་མི་རི་ཀ་རང་ནང་ལོགས་ལ་American Reserved Country དེ་བཤད་ཡོད་རེད། United States of Micronesia ཟེར་ཡ་ཚོ་ཨ་མི་རི་ཀའི་རང་སྐྱོང་ས་ཁུལ་རེད། ད་འདི་ནང་ལ་ཁྲིམས་ཀྱི་ཐོག་ནས་ཚིག་བེད་སྤྱོད་གནང་སྟངས་མང་པོ་ཡོད་རེད། Association ཟེར་ཡ། Condominium ཟེར་ཡ། Autonomy ཟེར་ཡ། Federation ཟེར་ཡ། Confederation ཟེར་ཡ། དེ་འདྲའི་ཚིག་མང་པོ་ཡོད་རེད། ཡིན་པ་ཡིན་ན་ད་དེ་ཚོ་ང་ཚོ་ཁྲིམས་ཀྱི་གནད་དོན་ལ་འགྲོ་དགོས་ཡ་རྒྱུ་མཚན་གང་ཡང་མི་འདུག་ཡིན་ནའི་གནས་སྟངས་དེ་འདྲ་ཨ་མི་རི་ཀའི་འོག་ལ་རང་སྐྱོང་གནས་བབ་ག་འདྲ་ཡོད་རེད། ཁེ་ན་ཌའི་འོག་ལ་ཡ་ཁུ་བེག་ནུ་ན་བུད། ནུ་ན་བུད་ཀྱི་གནས་སྟངས་ཚོ་ང་ཚོ་བོད་འདྲ་པོ་ཡོད་རེད། ཁོང་ཚོའི་ས་ཆ་རྒྱ་ཆེ་ཆུང་ས་ཡ་2དང་ཕྱེད་ཀ་ཙམ་ཡོད་རེད། ཀི་ལོ་མི་ཊར་གྲུ་བཞི་མ། ང་ཚོ་བོད་ཀྱི་ས་ཡ་2དང་གྲངས་ཆུང་15བཤད་ཀྱི་ཡོད་རེད་པ། འོ་དེ་འདྲ་པོ་འདྲ་པོ་ཡོད་རེད། གནས་སྟངས་འདྲ་པོ་འདྲ་པོ་བྱས། མི་འབོར་གྱི་མང་ཉུང་འདྲ་པོ་འདྲ་པོ་བྱས། འོ་དེ་ཚོའི་གནས་སྟངས་ལ་ང་ཚོ་སློབ་སྦྱོང་བྱས། དབྱིན་ཇིའི་འོག་ལ་ཡང་ཝེལ་སི། སི་ཀོཊ་ལེན་ཌི། ཨའི་རིཤ་དེ་ཚོ་ཚང་མས་ང་ཚོ་སློབ་སྦྱོང་བྱས། ཧྥིན་ལན་གྱི་འོག་ལ་ཨོ་ལན་ཨའི་ལན་ཟེར་སློབ་སྦྱོང་བྱས། ཌེན་མཱག་གི་འོག་ལ་གྷྲིན་ལན་དང་ཧྥེ་རོ་ཨའི་ལན་ཟེར་སློབ་སྦྱོང་བྱས། སྤེན་གྱི་འོག་ལ་ཡང་བྷ་སཀ། ཨན་ཌོ་ར། ཀ་ཏ་ལོ་ནི་ཡ། དེ་གས་ལ་སློབ་སྦྱོང་བྱས། ཨི་ཊ་ལི་གི་འོག་ལ་ལྷོ་ཊི་རོལ། སའུ་ཊི་རོལ་དེ་ཚོ་སློབ་སྦྱོང་བྱས། མོལ་དོ་ཝ་གི་འོག་ལ་གོ་གོ་ཟི་ཡ་ཟེར་ཡ་དེ་ཡོད་རེད། ར་ཤི་ཡ་གི་འོག་ལ་ཀ་ཛ་ཁི་སི་ཐན་ཟེར། ག་ཟེ་ཏ་ཏར་སི་ཐན་ཟེར་ཡ་དེ་ཡོད་རེད། རེད་བ། ཏན་ཛ་ནི་ཡ་གི་འོག་ལ་ཡང་ས་ཁུལ་གཅིག་ཡོད་རེད། རེད་བ། འོ་འདུག་བྱས་ད་ཕ་ནི་བ་གང་ལྟར་ཤར་གྱི་ངོས་ལ་བཤད་པ་ཡིན་ནའི་པ་པ་ནིའུ་གི་ནི་གི་འོག་ལ་ཡ་བོ་གིན་ཝིལ་ཟེར་ཡ་ད་རང་སྐྱོང་གནས་བབ་གསར་ཤོས་དེ་ག་དེ་ཚོ་མང་པོ་ཅིག་ལ་ཡ་ཉམས་ཞིབ་བྱས། མཁས་དབང་ཚོ་གདན་འདྲེན་ཞུས། སྤྱི་འཐུས་ཚོ་དང་གཞུང་ཞབས་ཚོ་ད་མ་འོངས་པའི་སྲིད་བྱུས་གཏན་འབེབས་བྱེད་མཁན་ཚོ་དབུ་མའི་ལམ་ཟེར་དུས་ཙམ་པ་རང་སྐྱོང་གནས་བབ་བཤད་ཀྱི་ཡོད་དུས། དེ་རང་སྐྱོང་གི་གནས་བབ་ཟེར་དུས་མདོ་ལ་རི་མོ་བཀོད་བཞག་པ་ནང་བཞིན་ཞིག་ཡོད་མ་རེད། འདི་ཆབ་སྲིད་ཀྱི་དངོས་ཡོད་གནས་བབ་ལ་གཞིགས་ནས་འགྱུར་བ་འགྲོ་དགོས་ཡ་གི་གནས་སྟངས་ཤིག་རེད། དེ་ཚོ་ཐོན་ན་དེ་ཤེས་པ་ཡིན་ན། ཨ་ནི་སྲིད་བྱུས་གཏན་འབེབས་བྱེད་མཁན་སུ་ཡིན་པ་ཡིན་ནའི་ཁོ་ཕན་ཐོགས་ཡོང་གི་རེད། དེ་ཡིན་དུས་ང་ཚོ་ས་ཁུལ་དེ་ཚོ་མང་པོ་ནང་ལོགས་ནས་མཁས་དབང་གདན་འདྲེན་ཞུས། ཆབ་སྲིད་མི་སྣ་གདན་འདྲེན་ཞུས། ཁོ་ཚོ་གསུང་བཤད་གནང་བཅུག་ཁོ་ཚོའི་ས་ཁུལ་ལ་ཡང་ང་ཚོ་ཕར་འགྲོ་ཡ་གི་ཐབས་ཤེས་བྱས། དེ་ཚོ་རིགས་འདི་ང་ཚོ་བྱས་ཡོད་མེད་ག་ལ། དེ་ཡིན་དུས་ད་ལྟའི་གི་གནས་སྐབས་འདྲ་བོ་ཕྱིན་པ་ཡིན་ནའི་བོད་རྒྱ་འབྲེལ་མོལ་གྱི་གནད་དོན་བཤད་ཡོང་དུས་རྒྱ་ནག་རང་ནང་ལོགས་ལ་རང་སྐྱོང་གི་གནས་བབ་མི་འདྲ་མང་པོ་ཞེ་པོ་ཅིག་ཡོད་རེད། རང་སྐྱོང་གི་ས་ཁུལ་ཁག་ཡོད་རེད། རེད་བ། རང་སྐྱོང་གི་དམིགས་བསལ་འཛིན་སྐྱོང་ས་ཁུལ་ཁག་ཡོད་རེད། Special Administrative Region ཟེར་ཡ་ཅིག་ཡོད་རེད། ཧོང་ཀོང་མེ་ཀའོ་ལྟ་བུ། ད་ནང་བཞིན་གྱི་ཅིག་ག་ཚོད་རེད། Special Economic Zone དཔལ་འབྱོར་གྱི་དམིགས་བསལ་ས་ཁུལ་དེ་འདྲ་ཡོད་རེད། དེ་ཡིན་ཙང་རང་སྐྱོང་འགྲོ་སྟངས་མང་པོ། རྒྱ་གར་ཡིན་ན་ཇམ་མུ་ཀ་ཤི་མིར་དང་ཅི་ཊ་གོང་ཧིལ་ཊེག་སི་ཟེར་ཡ་དེ་མང་པོ་ཡོད་རེད། ད་དེ་འདྲའི་གནས་སྟངས་མང་པོ་ཅིག་ལ་བལྟས་ཡོང་དུས། ཨ་ནི་མ་འོངས་པ་ང་ཚོ་བོད་རང་སྐྱོང་རག་དགོས་ཀྱི་འདུག་ག་འདྲ་ཞིག་རག་དགོས་ཀྱི་ཡོད་མེད་ཟེར་ཡ་དེ། སྐད་ཆ་དེ་རང་བཞིན་གྱི་སེམས་ལ་འཆར་ཡོང་དུས། ང་ཚོ་མ་འོངས་པ་འཆར་སྣང་བཟོ་དགོས་དུས་དེ་ཚོ་ཚང་མ་གསལ་པོ་གསལ་རྐྱང་ཞིག་ཡོང་ཐུབ་ཡ་དང་། ང་སྲིད་སྐྱོང་འགན་འཁྱེར་བ་ཡིན་ན་ད་ལྟ་འདིའི་ཐོག་ལ་ག་རེ་བྱེད་ཀྱི་ཡིན་ཟེར་ཡ་དེ་ངས་རྗེས་ལ་མར་ཞུས་པའི་སྐབས་ལ་འདུག་བཞིན་ཞུ་གི་ཡིན། རེད་བ། ད་དེ་ཚོ་ཚང་མ་ང་ཚོ་ཉམས་མྱོང་བསགས་བཞག་པའི་གནས་སྟངས། ད་གཞན་པ་གཅིག་དེ། ང་ཚོ་འགོ་ཁྲིད་དེ་གའི་ནང་ལོགས་ལ། ལྷག་པར་དུ་བོད་མི་མང་སྤྱི་འཐུས་ལྷན་ཚོགས་ནང་ལོགས་ལ། མཐོང་རྒྱ་དང་ཐོས་རྒྱ་ཆེན་པོ་མེད་པའི་རྒྱུ་མཚན་ལ་བརྟེན་ནས། རྡ་རམ་ས་ལ་ཁོ་རང་འཛམ་བུ་གླིང་ཡིན་པའི་བཟོ་འདྲ་ཞིག་བསྡད་བྱས། ང་ཚོ་ནང་ཁུལ་གྱི་རྙོག་དྲ་དེ་ག་དེ་ཕར་བཤད་ཚུར་བཤད་ཡར་བཤད་མར་བཤད་འདིས་འཁྲུག་ཐེབས་བསྡད་པ་མ་གཏོགས་ཅིག་གིས་རྒྱ་ཆེ་ས་ནས་བསམ་བློ་བཏང་མ་ཐུབ་པའི་གནས་སྟངས་ཤིག་ཡོད་རེད། དེ་ཡིན་དུས། 2005་གི་ལོ་ལ་ཐེངས་དང་པོ་སྤྱི་འཐུས་11་གིས་སྤྱི་འཐུས་ཚོགས་གཙོའི་བཀའ་གནང་ནས་ངས་སྦེལ་ཇམ་ཁྲིད་ཕྱིན་པ་ཡིན། ཨི་ཊ་ལི་ཁྲིད་ཕྱིན་པ་ཡིན། ཨིང་ལན་ཁྲིད་ཕྱིན་པ་ཡིན། སྦེལ་ཇམ་གྱི་ཕེ་ཌ་རལ་ལི་ཛམ་གྱི་འགྲོ་སྟངས་དེ་ག་འདྲ་རེད། སྤྱི་མཐུན་སྲིད་གཞུང་གི་འགྲོ་སྟངས་ག་འདྲ་རེད། ཡོ་རོ་པི་ཡན་ཡུ་ནི་ཡན་གྱི་ཡོ་རོབ་སྤྱི་མཐུན་གྱི་འགྲོ་སྟངས་དེ་ག་འདྲ་རེད། དེའི་ནང་ལ་གྲོས་ཚོགས་ལས་འགན་ག་རེ་ཆགས་ཀྱི་འདུག་འཛིན་སྐྱོང་གི་ལས་འགན་ག་རེ་ཆགས་ཀྱི་འདུག་ལྷན་ཚོགས་ཀྱི་ལས་འགན་ག་རེ་ཆགས་ཀྱི་འདུག་པར་ལི་མེན་ཊི། ཀའུན་སིལ། ཀོ་མི་ཤན། ང་ཚོ་བོད་པའི་གི་ཞུ་གཏུག་ཞུ་དགོས་ཀྱི་ཡོད་ན་ཞུ་ས་ག་བ་ལ་ཞུ་དགོས་ཀྱི་འདུག་འབྲེལ་བ་ག་བ་ཆགས་ཀྱི་འདུག་དེ་ཚོ་ཚང་མ་ལ་སྤྱི་འཐུས་ཚོར་ངོ་སྤྲོད་ཞུས། ང་རང་ཚོའི་གི་དམངས་གཙོའི་འགྲོ་ལུགས་དང་དེ་ཚོ་ཁོང་ཚོར་ཕར་ངོ་སྤྲོད་ཞུས། བོད་དོན་གྱི་ཐོག་ལ་ཕར་ཞུ་གཏུག་ཞུས། དེ་ནང་བཞིན་མར་ཨི་ཊ་ལི་ཕྱིན། མ་གིའི་ལྷོ་ཊི་རོལ་གྱི་རང་སྐྱོང་གནས་བབ་དེ་ག་འདྲས་འགྲོ་གི་འདུག་འཛིན་སྐྱོང་ས་ཁུལ་དུ་འབྲེལ་བ་ག་འདྲས་བྱེད་ཀྱི་འདུག་དབུས་དང་ས་གནས་བར་ལ་འབྲེལ་བ་ག་འདྲས་འདུག་དབང་ཆ་བགོ་བཤའ་ག་འདྲས་བརྒྱབ་འདུག་དེ་ནང་བཞིན་བྱས་ནས་ཡར་ལོན་ཌོན་ལ་ཁྲིད། ལོན་ཌོན་དབུས་གཞུང་གི་དབྱིན་ཇིའི་དབུས་གཞུང་གི་རང་སྐྱོང་གནས་བབ་ཟེར་སོང་བ་ག་འདྲས་ལྟ་གི་འདུག Scottish Devolution of Power ཟེར་དེ་ག་འདྲས་ལྟ་གི་འདུག་ཡར་སི་ཀོཊ་ལེན་ལ་ཁྲིད་ནས་ཡ་གའི་ས་གནས་ངོས་ནས་དབུས་ལ་ལྟ་སྟངས་ག་འདྲས་ལྟ་གི་འདུག་མ་གི་ལ་སྒྲིག་འཛུགས་ག་རེ་ག་རེ་འདུག་རང་སྐྱོང་གནས་བབ་ཐོག་ནས། འོ་དེ་ཚོ་ཚང་མ་འདུག་བྱས་ཡོང་དུས་ཨ་ནི་ཏོག་ཙམ་གུ་ཡངས་རེ་ཆགས་ཀྱི་འདུག་བ། ཕྱིའི་གནས་ཚུལ་ལ་ཨོ་འགྲོ་ལུགས་འགྲོ་སྟངས་དེ་འདྲས་རེད་ཤག་བྱས་བྱས་འདུག་ཆགས་ཡོང་དུས་ཙམ་པ་འོ་འདི་འདྲས་བྱས་བྱས་ད་ད་ལྟ་བར་དུ་ང་སྤྱི་འཐུས་ཚོགས་གཙོ་བྱེད་ཤུལ་རིང་ག་ལ་སྤྱི་འཐུས་རྣམ་པ་ཚོ་གང་མང་མང་ཕར་ཕེབས་བྱས་འཛམ་བུ་གླིང་ནང་ལོགས་ལ་ཕར་ཕེབས་ནས་བོད་དོན་ཞུ་གཏུག་བྱས་མཚོན་པའི་གི་གཞན་པའི་གི་འགྲོ་ལུགས་འགྲོ་སྟངས་ཚོ་གི་ཤེས་པ་བྱས་ནས་ལེགས་ཆ་ལེན་ཡ་ག་རེ་འདུག་དེ་ཚོ་དྲན་ག་གང་ལ་ང་ཚོ་ཤུགས་ཞེ་དྲག་བརྒྱབ་ཡོད་རེད། ད་ལྟ་ཡིན་ནའི་ཤུགས་བརྒྱབ་བསྡད་ཀྱི་ཡོད་རེད། རེད་བ། དེ་རེད། དེའི་སྔོན་ལ་ཡང་སྤྱི་འཐུས་ལྷན་ཚོགས་ཀྱི་སྤྱི་འཐུས་11་བཞི་ལྔ་དེ་ཕྱི་ལོགས་ཕྱིན་ནས་དེ་ནས་ཕྱིན་པ་རེད་ཟེར་ཡ་ཡོད་མ་རེད། ད་སྤྱི་འཐུས་གཅིག་ཟབ་སྦྱོང་ཕྱིན་པ་རེད། སྤྱི་འཐུས་གཅིག་ཚོགས་འདུ་ཕྱིན་པ་རེད་ཟེར་ཡ་དེ་འདྲ་མ་གཏོགས་ཅིག་སྤྱི་འཐུས་ཚོགས་གཙོ་གཞོན་ཕར་ཕེབས་ཀྱི་ཡོད་པ་དེ་མ་གཏོགས་ཡོད་མ་རེད། དེ་ཚོ་དེ་སྔ་ང་ཚོ་སྒོ་ཕྱེ་ཡ་འགོ་ཚུགས་རེད། ད་དེ་ཚོ་དེ་སྔ་དེ་ངས་བོད་ཀྱི་གྲོས་ཚོགས་དང་སྲིད་བྱུས་ཉམས་ཞིབ་ཁང་ལས་ཀ་བྱེད་པའི་སྐབས་ཀྱི་ང་རང་དཔལ་འབྱོར་རིག་པའི་གི་BA་མ་གཏོགས་ཐོན་ཡོད་མ་རེད་དེ། ཡིན་ནའི་ངས་གདན་འདྲེན་ཞུ་ས་མང་པོ་ཞེ་པོ་ཅིག་པྲོ་ཕེ་སར་ཚོ་གདན་འདྲེན་ཞུ་དགོས་པ་རེད། གཙུག་ལག་སློབ་གཉེར་ཁང་གི་མཐོ་སློབ་སློབ་དཔོན་ཚོ་གདན་འདྲེན་ཞུ་དགོས་ཡོད་དུས། ད་ཁོ་ཚོ་མཉམ་བསྡད་ནས་སྐད་ཆ་བཤད་དགོས་ཀྱི་ཡོད་དུས་སོ་སོའི་བསམ་བློ་དེ་གནས་ཚད་མཐོ་རུ་མ་བཏང་པའི་འགྲིག་ཐབས་རྩ་བ་ཉིད་ནས་མི་འདུག་བ། དེ་ཡིན་དུས་ད་དེབ་ཀློག་དགོས་ཀྱི་ཡིན་ནའི་རེད། མི་ལ་སྐད་ཆ་བཤད་ཡིན་ནའི་རེད། གང་ཅིའི་ཐོག་ནས་སོ་སོའི་གི་གནས་ཚད་མཐོ་རུ་བཏང་བྱས། མཐོ་རུ་བཏང་ཡག་གི་འབད་བརྩོན་བྱས་བྱས་གང་ལྟར། འདིའི་གི་གང་ལྟར་ལོ་བདུན་དང་ཕྱེད་ཀ་དེའི་རིང་ལ་ཡ་ད་ད་ལྟ་སྤེན་པ་ཚེ་རིང་ཟེར་ཡ་དེ་ཆགས་ཡག་གི་སྒྲོམ་གཞི་འདྲ་བོ་དེ་དེའི་སྐབས་ལ་བསྐྲུན་པ་རེད། དེ་དུས་མཚུངས་དེ་ང་བཀའ་དྲིན་ཆེན་པོ་ཞེ་དྲག་ཡིན། ད་དེ་ནས་སྤྱི་འཐུས་རྣམ་པ་ཚོས་ཡིད་ཆེས་བྱས་རྗེས་ང་ཚོགས་གཙོ་ལ་བསྐོས་པ་རེད། 2008་ཀྱི་ཕྱི་ཟླ་12ཚེས་16་ལ་ང་ཚོགས་གཙོ་ཆགས་པ་རེད། ལས་འགན་དང་པོ་དེ་དེའི་སྐབས་ལ་ཚོགས་གཞོན་རྒྱ་རི་སྒྲོལ་མ་ལགས་རེད། ངས་རྒྱ་རི་སྒྲོལ་མ་ལགས་ཞུ་གི་ཡིན། ང་གཉིས་ཀྱི་ལས་འགན་ཚོགས་གཙོ་གཞོན་གྱི་ལས་འགན་དེ་ག་རེ་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས། ཁྲིམས་བཟོ་ལྷན་ཚོགས་ཟེར་མཁན་དེ་མི་མང་གི་ཡིད་ཆེས་རྙེད་ཐུབ་པ་དང་མི་མང་གི་ཆེ་མཐོང་མཐོང་ཐུབ་ཡག་གི་སྒྲིག་འཛུགས་ཅིག་བཟོ་དགོས་རེད། དེའི་ནང་ནས་གཙོ་བོ་དེ་ཆབ་སྲིད་ཀྱི་གནད་དོན་དེ་རེད། ཆབ་སྲིད་ཀྱི་གནད་དོན་ཐོག་ལ་གྲོས་ཚོགས་ནང་ལོགས་ལ་ག་འདྲ་ཅིག་བགྲོ་གླེང་བྱས་པ་ཡིན་ནའི། རེད་བ། མི་ཚོས་ཀྱི་འདུག་བལྟས་ཡོང་དུས་ད་ད་ལྟའི་སྐབས་ལ་ཡིན་ནའི་རྣམ་པ་ཚོ་གཟིགས་ཐུབ་ཡ་རེད། བོད་ནང་ལོགས་ཀྱི་ཛ་དྲག་གནས་སྟངས་དང་དེ་ཚོའི་སྐོར་ལ་བགྲོ་གླེང་བྱེད་ཡོང་དུས་ང་ཚོ་ཉི་མ་གཅིག་ཆ་ཚང་འདི་སྒང་དུས་ཚོད་བཏང་གི་ཡོད་རེད། རྣམ་པ་ཚོ་ཕྱི་ལོགས་ལ་ཡོད་མཁན་ཚོས་ཀྱི་ཛ་དྲག་གནས་སྟངས་སྒང་ལ་རེད། གདུང་སེམས་མཉམ་སྐྱེད་སྒང་ལ་རེད། དེ་ཚོའི་བགྲོ་གླེང་འདི་ཉི་མ་གཅིག་གཟིགས་པ་ཡིན་ན། འདས་པའི་ཟླ་བ་དྲུག་ལོ་གཅིག་ནང་ལོགས་ལ་བོད་ནང་ལོགས་ལ་འགྱུར་བ་ག་རེ་འགྲོ་གི་ཡོད་མེད་ཆ་ཚང་ཞིག་མཁྱེན་ཐུབ་ཡག་གི་གནས་སྟངས་ཅིག་ཆགས་ཡོད། ད་དེ་ཚོགས་གཙོ་གཞོན་གཅིག་པུ་གི་འཇོན་ཐང་མ་རེད། སྤྱིར་བཏང་གི་གྲོས་ཚོགས་ནང་ལོགས་ལ་ཡང་ཤེས་ཡོན་ཡོད་མཁན་དང་ཉམས་མྱོང་ཡོད་མཁན་མང་རུ་འགྲོ་གི་ཡོད་རེད། ལྷག་པར་དུ་ད་ལྟའི་སྐབས་15་པའི་གི་སྤྱི་འཐུས་ལྷན་ཚོགས་དེ་ཡིན་པ་ཡིན་ན། བརྒྱ་ཆ་50་ཐམ་པ་ཏག་ཏག་བོད་ནས་ཚུར་ཕེབས་བྱས་སྤྱི་འཐུས་ནང་ཕེབས་ཤག་པ། བརྒྱ་ཆ་50་ཏག་ཏག་རྒྱ་གར་ནང་ནས་འཁྲུངས་བྱས་སྤྱི་འཐུས་ནང་ཕེབས་ཤག་པ། འདུག་ཆགས་ཡོང་དུས་ཙམ་པ་ལ། འདི་སྙོམས་པོ་ཞེ་པོ་ཅིག་བོད་ནང་ནས་ཡོང་མཁན་ཚོས་ཀྱིས་བོད་ནང་གནས་ཚུལ་བྱུང་ཡོང་དུས་ཙམ་པ་ག་པར་བྱུང་བ་རེད། ག་དུས་བྱུང་བ་རེད། ག་འདྲས་འདི་ཟམ་པ་ཆུ་དགོན་པ་ག་རེ་ཡིན་མིན་ཆ་ཚང་ཅིག་གསུང་ཐུབ་ཡག་གི་གནས་སྟངས་ཅིག་ཡོང་གི་འདུག་སེམས་ཀྱི་ཚོར་བ་དེ་མི་འདྲ་ཞིག་འདུག་ཨ། ང་ཚོ་བཙན་བྱོལ་ནང་ཡོང་མཁན་ཚོས་ནི་རྒྱལ་སྤྱིའི་གནས་ཚུལ་དང་ག་རེ་ཆགས་ཀྱི་འདུག་དེ་ཚོ་ཚང་མ་རེད། ཚང་མ་ཡར་ཅིག་སྤུངས་ཡོང་དུས་ཕན་ཐོགས་ཡག་བྱུང་གི་འདུག་ འདིའི་སྒང་ལ་ང་ཚོ་ཤུགས་ཆེ་བརྒྱབ་རེད། ད་གཉིས་པ་དེ་ང་ཚོ་བཙན་བྱོལ་བོད་མིའི་གི་བདེ་སྡུག་དང་འབྲེལ་བ་ཡོད་པ་རེད། དེ་ཡིན་དུས་ང་ཚོ་སྔོན་མ་ག་རེ་བྱེད་དགོས་རེད། སྤྱི་འཐུས་དེ་གའི་ཚང་མ་སྤྱི་འཐུས་བདམས་ཚར་དུས་ཙམ་པ་ལ་འཚམས་འདྲི་གཟིགས་སྐོར་ཟེར་གཅིག་བཏང་གི་ཡོད་རེད། ས་གནས་ལ་ཅིག་ཕྱིན་གཏམ་བཤད་བྱས། ཨ་ནི་མི་མང་བདེ་སྡུག་ཞུ་མཁན་འདྲ་ཅིག་ཡོད་ན་འདི་ཐོ་བརྒྱབ། ཡར་འཁྱེར་ཡོང་། འཛིན་སྐྱོང་ལ་ཞུས། འཛིན་སྐྱོང་ལག་ལེན་བསྟར་ན་འདྲ་མ་བསྟར་ན་འདྲ་ཁྱད་པར་གང་ཡང་ཡོད་མ་རེད། ཕར་འཛིན་སྐྱོང་ལ་ཞེ་དྲག་ཞུ་བར་འགྲོ་ན་སོ་སོ་ཞིབ་ཚགས་པོ་ཤེས་ཀྱི་མེད་དུས་ཙམ་པ་ལ་འཛིན་སྐྱོང་གི་ཚུར་ཅིག་ཞུ་དུས་ཙམ་མགོ་ལྕགས་ཁྱེར་ཏེ་བསྡད་བསྡད་ད། དེ་མ་ནི་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་2003ལ་གྲོས་ཆོད་བཞག་བཞག་པ་ཅིག་ང་ཚོགས་གཙོ་མ་ཆགས་བར་དུ་ལག་ལེན་བསྟར་མ་ཐུབ་པ་ཅིག་ལམ་སང་འདི་ལག་ལེན་བསྟར་གྱི་ཡིན། རྒྱ་གར་དང་བལ་ཡུལ་འབྲུག་གི་ས་ཆ་འདི་ག་ཚང་མ་ས་ཁུལ་19རུ་བགོ་བཤའ་བརྒྱབ། མི་མང་ཉུང་ལ་དཔག་པའི་གི་སྤྱི་འཐུས་གཉིས་གཅིག་གཉིས་གསུམ་འདུག་བྱས་རྗེས་ཚང་མ་ལ་སྐོར་ར་རྒྱབ་བཅུག་ཡ། ལོ་གཅིག་ནང་ཉུང་མཐའ་ཐེངས་མ་གཉིས་འགྲོ་དགོས་ཡ། ད་སྤྱི་འཐུས་ཟེར་དུས་ཙམ་པ་ལ་བར་ལམ་ཅིག་ནས་འདི་འདྲའི་བཟོ་འདྲ་ཆགས་ཡོད་པ། སྤྱི་ཚོགས་ཏོག་ཙམ་ཡར་རྒྱས་ཕྱིན། དཔལ་འབྱོར་གྱི་གནས་སྟངས་ཡར་རྒྱས་འགྲོ་དུས་ད་སྤྱི་ཚོགས་ནང་ལ་མིང་ཅིག་དགོས་ཀྱི་ཡོད་དུས་ཙམ་པ་ཨོ་ད་ལས་སླ་ཤོས་དེ་སྤྱི་འཐུས་བྱས་ཏེ། ཨ་ནི་ད་རྡ་རམ་ས་ལ་ལ་ལོ་གཅིག་ནང་ཐེངས་གཉིས་ཚོགས་འདུ་བཅར་ཐུབ་པ་ཡིན་ན་འགྲིག་གི་རེད། དེའི་ཕྱི་རྒྱལ་ནས་ཡོང་མཁན་ཡིན་པ་ཡིན་ན་གུང་སེང་བཟོ་འདྲ་ཆགས་བྱས། འགྲོ་སོང་དེ་གཞུང་གིས་བཏང་། ད་ད་ལྟ་དུས་ཚོད་འདི་འདྲ་མ་རེད་ད། ད་ལྟའི་དུས་ཚོད་ལ་ཁྱེད་རང་ཚོ་སྤྱི་འཐུས་བདམས་པའི་སྐབས་ལ་ཡིན་པ་ཡིན་ནའི་མི་དེ་དུས་ཚོད་སྟོན་ཐུབ་མཁན་ཅིག་དང་། སྤྱི་པའི་ལས་དོན་སྒང་ལ་ཡང་ཚགས་ཚུད་ཅིག་ཞུགས་ཐུབ་མཁན་ཞིག་དགོས་རེད་མ་གཏོགས་ཅིག་གིས། ཚོགས་འདུ་གཉིས་ཡོང་ཕར་ལོག་ཕྱིན་ཨ་ནི་མི་མང་གཏམ་བཤད་ལ་བལྟས་ཕྱིན་འདི་གཅིག་པོ་ཕན་གྱི་ཡོད་མ་རེད། ད་ད་ལྟའི་དུས་ཚོད་ལ་སྤྱི་འཐུས་ན་སྤྱི་འཐུས་ཟེར་བ་ཡིན་ན་ཚང་མ་ལོག་གང་ལྟར་ལོ་གཅིག་ནང་ལ་དུས་ཚོད་གཉིས་དེ་ཚོགས་འདུ་ལ་བཅར་དགོས་པ་རེད། ས་གནས་སོ་སོ་སོ་ལ་སྐོར་སྐྱོད་བྱེད་ག་དེ་འགྲོ་དགོས་པ་རེད། ཚོགས་ཆུང་ནང་ལ་བཞག་པ་ཡིན་ནའི་བསྡད་ཐུབ་མཁན་ཅིག་དགོས་པ་རེད། དེ་ཚོ་ཚང་མ་ལ་མཉམ་ཞུགས་དང་འགན་འཁྱེར་ཐུབ་མཁན་ཅིག་དགོས་པ་རེད་མ་གཏོགས་ཅིག་གིས་མིང་ཙམ་ཅིག་གིས་སྤྱི་འཐུས་འཁྱེར་ནས་ཕན་ཐོགས་ཡ་ཡོད་མ་རེད། དེ་ཡིན་དུས། དེ་ཚོའི་གི་ལས་དོན་བྱེད་ཕྱོགས་ཐོག་ལ་ཡིན་པ་ཡིན་ནའི་ད་ང་ཚོ་ལེགས་བཅོས་བྱས་རྗེས་ས་གནས་ཁག་15ལ་བགོ་བཤའ་བརྒྱབ་ནས་སྤྱི་འཐུས་གཉིས་གཉིས་གཉིས་ས་གནས་སོ་སོ་སོའི་ནང་ལོགས་ལ་དགུན་ཁ་ཡིན་པ་ཡིན་ན་སུ་ཊར་ཚོང་ས་དང་སློབ་ཕྲུག་མཐོ་སློབ་སློབ་ཕྲུག་ཡོད་ས་ལ་ཡ་གཏམ་བཤད་བྱ་ག་འགྲོ་ཡ། དབྱར་ཁ་ཡིན་པ་ཡིན་ན་གཞིས་ཆགས་སོ་སོ་སོའི་ནང་ལོགས་ལ་ཡ་ཕྱིན་བྱས་མི་མང་བསྡད་འདུག་དེ་ཡང་ཚང་མ་ཡིག་ཐོག་ནས་དྲི་བ་སྤྱི་འཐུས་རྒྱུན་ལས་ལ་སླེབས་དགོས་ཡ། སྤྱི་འཐུས་རྒྱུན་ལས་ཀྱི་བཀའ་ཤག་ལ་ཕར་བཏང་དགོས་ཡ། བཀའ་ཤག་གིས་ཚུར་ཡིག་ཐོག་ནས་ལན་སླེབས་དགོས་རེད། དེ་ནས་ད་འདོད་བདེ་བ་མ་ཁེངས་པ་ཡིན་ན་གྲོས་ཚོགས་ནང་ལོགས་ལ་ཡ་ལངས་ཡ་གི་ལམ་ཁ་ཆ་ཚང་ཞིག་བཟོས་བྱས། དེང་སང་སྤྱི་འཐུས་ཀྱིས་འཛིན་སྐྱོང་ལ་ཕར་ཅིག་བཤད་ཡོང་དུས་ཙམ་པ་འཛིན་སྐྱོང་སྒོ་རྒྱག་ཚུར་ཟེར་དགོས་གོ་མ་ད། ཁ་སང་གནས་ཚུལ་རྒྱུས་ལོན་བྱས་བྱས་བཤད་དགོས་རེད་པ། དེ་ཡིན་དུས་ཆབ་སྲིད་ཀྱི་གནས་སྟངས་ཐོག་ལ་ཡིན་པ་ཡིན་ནའི་རེད། འཛིན་སྐྱོང་གི་གནས་སྟངས་ཐོག་ལ་ཡིན་པ་ཡིན་ནའི་རེད། གང་ལྟར་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྡིངས་ཆ་དེ་མཐོ་རུ་ཞེ་དྲག་ཕྱིན་ཡོད་རེད། མི་མང་གིས་ཡིད་ཆེས་རྙེད་ཐུབ་པ་ཅིག་ང་ཚོ་ལོ་བདུན་ད་ལོ་བདུན་འགྲོ་གི་ཡོད་རེད། དེའི་སྐབས་ལ་ཡང་ཐབས་ཤེས་འབད་བརྩོན་བྱས་ཡོད། དེ་ནུས་པ་ཅིག་ཐོན་སོང་བསམ་བསམ་དྲན་གྱི་ཡོད། ད་དངོས་གནས་ཐོན་ཡོད་དམ་མེད། དངོས་གནས་ཐོན་ཡོད་དམ་མེད་ངས་སྐྱག་རྫུན་བཤད་ཀྱི་འདུག་མི་འདུག་རྣམ་པ་ཚོ་གཟིགས་ཡ་རེད། གྲོས་ཚོགས་ལས་རིམ་ལ་ཡང་ཐུགས་སྣང་གནང་མཁན་ཚོས་ཀྱིས་མང་པོ་ཅིག་གིས་བསྟོད་བསྔགས་གནང་གི་འདུག་ད་མ་གཟིགས་མཁན་ཚོར་ཞུ་ཐུབ་ཡ་ཡོད་མ་རེད་པ། ཁྱེད་རང་ཚོ་བདེ་བ་ཡིན་པ་ཡིན་ན་གང་ལྟར་དུས་ཚོད་ཡོད་པ་ཡིན་ན་ནི་ད་གཟིགས་ཡ་གི་ཆ་རྐྱེན་ཆ་ཚང་ཡོད་རེད། ང་ཚོ་ཐད་གཏོང་བྱེད་ཀྱི་ཡོད་རེད། ཡུ་ཊུབ་ནང་ལ་གཟིགས་ཡ་ཡོད་རེད། ཊི་བེཊ་ཊི་ཝི་ནང་ལ་གཟིགས་ཡ་ཡོད་རེད། དེ་མིན་པ་ཡིན་ན་ཨར་ཁའིབ་ནང་གཟིགས་ན་ཡིག་མཛོད་ནང་གཟིགས་པ་ཡིན་ན་གཟིགས་ཡ་ཡོད་པ་ཞིག་རེད། ཐུགས་སྣང་གནང་ན་འོ་ཐུགས་རེད། ད་དེ་ནས་གཅིག་སྒྲིལ་གྱི་ནུས་པ་ཟེར་ཡ་དེ་ང་ཚོ་ད་ཡོང་མ་ཡོང་དེ་མང་པོ་ཅིག་སྤྱི་འཐུས་ལྷན་ཁང་ལ་རག་ལས་ཀྱི་ཡོད་རེད། སྤྱི་འཐུས་ལྷན་ཁང་ནང་ལོགས་ལ་ཆོལ་ཁ་ཆོས་བརྒྱུད་ཨ་ནི་ཡོ་རོབ་དང་བྱང་ཨ་མི་རི་ཀ་ཡིན་ན་ས་ཁུལ་གྱི་སྤྱི་འཐུས་འདུག་ཕྱིན་ནས་འཛོམས་ཀྱི་ཡོད་རེད། དེ་གས་དེ་ད་སྔས་མ་དང་བསྡུར་བ་ཡིན་ན་ད་ལྟ་ཞེ་དྲག་འཇམ་ཕྱིན་ཡོད་རེད། ཡིན་པ་ཡིན་ནའི་རྩ་བ་ཉིད་ནས་མེད་པ་ཆགས་ཡོད་རེད་པས་ཟེར་ན་ཆགས་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་གལ་སྲིད་གཅིག་མགོ་དེ་འབུར་ཡོང་གི་ཡོད་ན་དེ་མར་འཇོམས་པོ་བཟོ་ཡ། རྙོག་དྲ་ཆུང་ཆུང་ནས་མར་འཇོམས་པོ་བཟོ་ཡ། ཆེན་པོ་ཆགས་མ་བཅུག་ཡ། ཆེན་པོ་ནས་ཆུང་རུ་བཏང་ཡ་མེད་པ་བཟོ་ཡ། འདིའི་འབད་བརྩོན་འདི་ཁ་སང་ངས་མདང་དགོང་ངས་འདི་བིས་ཅིག་ཞུས་རེད། ང་ཚོ་སྤྱི་འཐུས་དཀྱུས་མ་ཡིན་པའི་སྐབས་ལ་མཐུན་ལམ་ཡོང་ཡ་ཐབས་ཤེས་ག་རེ་བྱས་ཡོད་རེད། ང་རང་རྩིས་ལ་ཏོག་ཙམ་དྲག་ག་ཡོད་པ་སོང་ཙང་དཔལ་འབྱོར་བཀའ་བློན་གྱི་གསུང་བཤད་འདུག་སེ་གནང་ཚར་བ་དང་སྤྱི་འཐུས་རྩིས་ཞེ་དྲག་དོ་སྣང་མེད་མཁན་མ་ཤེས་མཁན་ཚོ་ང་ཚོ་ཟུར་དུ་སློབ་ཁྲིད་བྱེད་པ་འཛིན་གྲྭ་ཁྲིད་པ། སྤྱི་འཐུས་ཨིན་ཇི་ཏོག་ཙམ་ཡག་པོ་ཡོད་མཁན་བོད་ཡིག་ཞེ་དྲག་ཞན་བོད་ཡིག་ཞེ་དྲག་མེད་མཁན་ཚོ་ལ་ཨ་ནི་ཡང་བོད་ཡིག་ཡག་ག་ཡོང་མཁན་ཚོ་ང་ཚོ་འཛིན་གྲྭ་ཁྲིད་བཅུག་པ་རེད། འོ་འདི་འདྲ་བྱས་ནས་མཐུན་ལམ་གྱི་ང་ཚོ་ལམ་ཁ་མང་པོ་ཞེ་པོ་ཅིག་ཨ་ནི་སྤྱི་འཐུས་གྲོས་ཚོགས་རེ་རེ་རེ་ཚར་བ་དང་ཡང་ང་ཚོ་སྤྱི་འཐུས་ཚང་མ་འཛོམས་བྱས་སྤྲོ་སྐྱིད་བཟོ་རུ་བྱས། རེད་བ། ཆབ་སྲིད་ཀྱི་སྐད་ཆ་གཅིག་པོ་མ་ཡིན་པའི་གི་མི་སོ་སོ་གི་གཤིས་ཀ་རྒྱུས་ལོན་བྱེད་ཡག་གི་དེ་ཚོ་བྱས་ཡོད་རེད། ང་སྤྱི་འཐུས་ཚོགས་གཙོ་ཆགས་པའི་བྱས་པའི་རིང་ག་དེ་ལ་ཆོལ་ཁ་དང་ཆོས་ལུགས་ཀྱི་གནད་དོན་ག་འདྲ་ཅིག་ཡོང་པ་ཡིན་ནའི་གདོང་ལེན་བྱེད་དགོས་ས་ལ་གདོང་ལེན་བྱས། རེད་བ། ངའི་ལས་འགན་གཙོ་བོ་དེ་ག་རེ་ཟེར་ན་གྲོས་ཚོགས་དེ་ཁྲིམས་དང་སྒྲིག་གཞི་མཐུན་པ་བྱས་ནས་འགྲོ་ཐུབ་ཡ་དེ་དེ་རེད། ང་ཚོའི་ནང་ལོགས་ལ་རྙོག་དྲ་ཡོང་གི་ཡོད་པ་ཡིན་ན་འདི་འཇོམས་པ་བཟོ་ཐུབ་ཡ་གི་ལས་འགན་དེ་རེད། དེ་ངས་འཐུས་སྒོ་ཚང་བ་ཅིག་བྱེད་ཐུབ་སོང་བསམ་ཡ་གི་བསམ་བློ་དེ་འདྲ་ཞིག་ཡོད། ད་ད་ལྟའི་གནས་སྐབས་འདྲ་བོ་ཞིག་ཡིན་པ་ཡིན་ན། སྤྱི་འཐུས་རྒྱུན་ལས་ཚོགས་པའི་སྐབས་ལ་ཡིན་ན་ང་ཚོ་སྒེར་གྱི་རྙོག་དྲ་དང་དེ་འདྲའི་གནས་ཚུལ་ཆུང་ཆུང་སྒང་ལ་འཁོན་ནས་བསྡད་ཡ་དེ་འདྲ་ཅི་ཡང་མེད། གཅིག་ཀྱང་མེད། ང་ཚོ་ཚང་མ་ག་རེ་སྐད་ཆ་བཤད་པ་ཡིན་ན་སྤྱི་པའི་ལས་དོན་རང་སྒང་ལ་མ་གཏོགས་ཅིག་གི་རྙོག་དྲ་ཙག་གི་ཙིག་གི་དེ་འདྲ་བཤད་བྱས་ལས་ཀ་བྱེད་མ་བཅུག་བྱས་འགོག་རྐྱེན་བཟོ་ཡ་དེ་འདྲ་བྱུང་ཡོད་མ་རེད། ད་འདི་ང་གཅིག་པུ་འཇོན་ཤག་གང་མ་རེད། ང་མཉམ་དུ་དེ་ལོ་གཉིས་དང་ཕྱེད་ཀ་ཚོགས་གཞོན་སྤྱི་འཐུས་སྒྲོལ་མ་ག་ས་རྒྱ་རི་སྒྲོལ་མ་ལགས་གནང་བ་རེད། ད་ད་ལྟའི་ཆ་ལ་ཡིན་པ་ཡིན་ན་མཁན་པོ་བསོད་ནམས་བསྟན་འཕེལ་ལགས་ཚོགས་གཞོན་གནང་གི་ཡོད་རེད། ག་རེ་ཡིན་པ་ཡིན་ནའི་ཚོགས་གཙོ་ཚོགས་གཞོན་དེ་མཉམ་འདུས་ཀྱི་འགན་ཞིག་འཁྱེར་བསྡད་ཀྱི་ཡོད་ད། སྒྲིག་གཞི་ནང་ལ་ཡོད་མ་རེད་དེ་ཡིན་ནའི་ཐུན་མོང་འགན་ཞིག་འཁྱེར་བྱས་ཚོགས་གཙོ་བགྲེས་གཞོན་ཟེར་ནས་གནད་དོན་ག་འདྲ་ཅིག་ཡིན་པ་ཡིན་ནའི་དང་པོ་ང་རང་གཉིས་གྲོས་བསྡུར་ཡག་པོ་བྱས། རྒྱུན་ལས་ལ་མར་འཁྱེར་འགྲོ་དུས་ཙམ་པ་ལ་ང་རང་གཉིས་བསམ་ཚུལ་ཤོད་དགོས་ཡ་ཡིན་ན་ཤོད། དེ་མེད་ན་རྒྱུན་ལས་ཀྱི་བསམ་ཚུལ་བསྡུ་དགོས་ཡ་ཚོ་བསྡུས་བྱས་འདུག་བྱས་ནས་སྤྱི་མོས་ཡིན་ན་སྤྱི་མོས། ཨ་ནི་མང་མོས་ཡིན་ན་མང་མོས། མང་མོས་མ་བྱུང་ན་མང་མོས་མ་བྱུང་བའི་གནས་སྟངས་དེ་འདྲས་ཕྱིན་ཐག་ཆོད་འགྲོ་གི་ཡོད་རེད། དེ་ཡིན་ཙང་ང་ཚོ་ནང་ཁུལ་ལ་ཡ་རྩོད་དགོས་ཡ་གནས་སྟངས་ཆགས་ཀྱི་མི་འདུག་ཡིན་ནའི་ངའི་བསམ་བློ་དེ་སྤྱི་འཐུས་ཚོགས་གཙོ་བྱས་པའི་སྐབས་ལ་ག་དུས་ཡིན་ནའི་རྒྱ་ཆེ་ས་བློས་བཏང་གི་མེད་ད། དུས་ནམ་ཡང་ང་རྐུབ་བཀྱག་སྒང་ཕར་དགོས་བྱུང་བ་ཡིན་ནའི་བློས་བཏང་གི་མེད་ད། ལྷག་པར་དུ། ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགོངས་གཞི་དང་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་ལངས་ཕྱོགས་སོགས་ལ་ཕྱིན་པ་ཡིན་ན། དུས་ག་དུས་ཡིན་པ་ཡིན་ནའི་ཁྱེད་རང་ཚོ་ལས་རིམ་ཐུགས་སྣང་གནང་ཡོད་ན། བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་ལངས་ཕྱོགས་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་ཟུར་ཟ་དམའ་འབེབས་ཀྱི་གནས་སྟངས་དེ་འདྲ་ཡོང་གི་ཡོད་ན། ཚོགས་གཙོའི་ངོ་བོ་ཐོག་ནས་སྲུང་སྐྱོབ་བྱེད་རྐྱང་བྱས་བཞག་ཡོད། ཁ་ཐུག་བྱས། སྐབས་རེ་སྐབས་རེ་མི་ཚོ་མ་དགའ་དེ་ལས་ཡོང་གི་འདུག་མིང་སྟོན་དགོས་ཡ་གནས་སྟངས་དེ་ལས་ཡོང་གི་འདུག་སྐབས་རེ་སྐབས་རེ་ཁྱེད་རང་འདི་བཤད་པ་ཡིན་ན་སྐུ་མདུན་བཀའ་བཀྱོན་ཕོག་ཡོང་ང་ཟེར་མཁན་དེ་ཡོང་གི་འདུག་རྒྱལ་བ་རིན་པོ་ཆེའི་སྐུ་ཕྱྭ་དང་འབྲེལ་བ་ཡོད་པ་ཡིན་ན། ངའི་བསམ་བློ་ག་རེ་ཡོད་པ་དེ་ངས་མ་ཞུས་ན་འགྲིག་གི་མི་འདུག་ད་འདིའི་ཆེད་དུ་སྐུ་མདུན་ང་ལ་བཀའ་བཀྱོན་ཕེབས་པ་ཡིན་ནའི། ང་འགྱོད་པ་ཅི་ཡང་མེད། ང་ཚོ་འདི་བསམ་བློ་འདི་ལས་ཀ་བྱེད་སྟངས་འདུག་བྱས་པ་རེད། ཨ་ནི་ད་ལྟའི་སྐབས་ལ་ང་གཅིག་རེད་གཉིས་རེད་ཕྱིན་བཟོ་བསྡད་མཁན་ཚོ་མང་པོ་ཅིག་ངས་དེ་ཚོ་བྱས་པའི་རྒྱུ་མཚན་ལ་བརྟེན་ནས་མ་དགའ་ནས་བཤད་བསྡད་ཀྱི་ཡོད་རེད་མ་གཏོགས་ཅིག་གིས་སྤེན་པ་ཚེ་རིང་གིས་ད་ལྟ་བར་དུ་ལས་འགན་འདི་འདྲ་ཅིག་བསྒྲུབས་མ་སོང་། བྱེད་ཐུབ་མ་སོང་། ཁོས་འཐུས་ཤོར་འདི་འདྲ་ཞིག་བཏང་སོང་། ཉི་མ་གཅིག་སྐར་ཆ་གཅིག་གནད་དོན་གཅིག་ད་ལྟ་བར་དུ་བྱུང་མ་མྱོང་། མ་འོངས་པ་ཡིན་པ་ཡིན་ནའི་དེ་རྩ་བ་ཉིད་ནས་ཡོང་གི་མ་རེད་ཟེར་ནས་ཁས་ལེན་བྱེད་ཐུབ་ཀྱི་རེད། ད་དེ་ཚོ་ངས་ད་མང་པོ་ཅིག་འདི་ནང་ཕྱིན་པ་རེད། ད་ང་ཚོ་ལས་དོན་སྒྲུབ་བཞག་པའི་ནང་ལོགས་ལ་ད་སྤྱི་འཐུས་ལྷན་ཚོགས་ཚོགས་གཙོ་བྱས་པའི་སྐབས་ལ་ངས་ག་རེ་ག་རེ་བྱས་ཡོད་རེད། ངས་སྣེ་ཁྲིད་པའི་ཨ་ནི་སྤྱི་འཐུས་རྒྱུན་ལས་དང་སྤྱི་འཐུས་རྣམ་པ་ཚོ་མཐུན་འགྱུར་འོག་ནས་ང་ཚོ་ག་རེ་ག་རེ་སྒྲུབ་ཐུབ་ཡོད་རེད་ཟེར་ཡ་ཚོ་ད་ཆུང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 ་བཤད་ན་མང་པོ་རེད། ཡིན་པ་ཡིན་ནའི་དཔེར་ན་རྩིས་ཀྱི་རྙོག་དྲ་འདྲ་བོ་ཡིན་པ་ཡིན་ན་ལོ་10་15་གི་རྩིས་ཀྱི་རྙོག་དྲ་ཚོ་ལྷག་བསྡད་ཡོད། མི་རྒས་ཡོལ་ཐོན་བྱས་ཨ་མི་རི་ཀ་ཕྱིན་ཚར་རེད། ཁེ་ན་ཌ་ཕྱིན་ཚར། ཡོ་རོབ་ཕྱིན་ཚར་རེད། ཚང་མ་ཕྱིན་ཚར་རེད། ད་སྐད་ཆ་དྲི་ས་ཡོད་མ་རེད། ཁ་ཤས་ནི་གྲོངས་ཚར་རེད། ད་དུང་རྩིས་ཞིབ་སྙན་ཐོ་བསྡད་ཡོད། ད་ཕ་གི་ཤོག་གུ་ནང་བྲིས་བྲིས་བྲིས། ད་འདི་ལ་ལན་རྒྱབ་ཡ་ལ་དུས་ཚོད་བཏང་བཏང་འཛིན་སྐྱོང་གི་དུས་ཚོད་ཞེ་པོ་ཞིག་བཏང་དགོས་རེད། ང་ཚོ་མང་གཙོ་རྩིས་ཁྲ་ཚོགས་ཆུང་བཙུགས་ཏེ་སྤྱི་འཐུས་ལྔ་ལྔ་ལོ་གང་ཚང་ལས་ཀ་བྱ་དགོས་པ་རེད། ད་དེ་ཚོ་གྲངས་ཀ་འདྲ་བོ་ཕྱིན་པ་ཡིན་ན། སྔོན་མ་འདི་བ་ཚོགས་ཆུང་བཙུགས་མ་ཐུབ་པ་འདི་ཚོ་བཙུགས་པ་བྱུང་བ་རེད། ཡིན་ནའི་སྙན་ཐོ་གྲོས་ཚོགས་ནང་སླེབས་ཐག་གཅོད་ཡག་པོ་ཞིག་ཡོང་ཐུབ་ཀྱི་ཡོད་མ་རེད། བགྲོ་གླེང་ཡག་པོ་ཞིག་ཡོང་ཐུབ་ཀྱི་ཡོད་མ་རེད། དེ་གས་འདི་ང་ཚོགས་གཙོ་བྱས་པའི་རིང་ཤུལ་ལ་སྙན་ཐོ་རིང་པོ་ཡོད་རེད། ཆུ་ཚོད་5་6་དེ་འདྲ་ག་ཚོད་རེད་དེ་རྐང་བཙུགས་ནས་ཀློག་བཅུག་གི་ཡོད། བུ་ལོན་སྤྲད་མེད་མཁན། སྤྱོད་པ་ལོག་བསྡད་མཁན་དེ་འདྲ་ཡིན་པ་ཡིན་ནའི་གྲོས་ཚོགས་ནང་ལ་མིང་ཅིག་བཏོན་ཡོང་ན་ཨོ་ད་གཅིག་བྱས་ན་མ་གཏོགས་བསམ་བྱས། ཨ་ནི་དངུལ་སྤྲད་བྱས་གཙང་མ་བཟོ་མཁན་དེ་འདྲ་ཡོང་གི་འདུག་ར། དེ་བྱས་ནས་ད་ལྟའི་གནས་སྐབས་འདྲ་བོ་ཕྱིན་པ་ཡིན་ན་ང་ཚོའི་དཔེ་གནད་དོན་མང་པོ་ཅིག་གཙང་མ་བཟོས་ཡོད་རེད། ལོ་10་15་སྔོན་གྱི་རྙོག་དྲ་ཡོད་མཁན་ཚོ་གིས་ད་ཞིབ་ཚགས་པོ་བྱས་ནས་མར་ཕྱིན་བྱས་ག་རེ་ཐུབ་པ་འདུག་ག་རེ་མ་ཐུབ་པ་འདུག་ཆ་ཚང་ཅིག་བྱས་ནས། མང་གཙོ་རྩིས་ཁྲ་ཚོགས་ཆུང་གིས་བྱེད་དགོས་ཡ་དེ་བྱེད། མང་གཙོ་རྩིས་ཁྲ་ཚོགས་ཆུང་གིས་མཇུག་སྐྱོང་དགོས་ཡ་དེ་སྤྱི་འཐུས་རྒྱུན་ལས་རང་གིས་མཇུག་སྐྱོང་། དེ་ཡང་ཚོགས་གཙོ་རང་གིས་དུས་ཚོད་མང་པོ་ཞིག་བཏང་ནས་ང་ཚོ་ལས་ཀ་དེ་བྱེད་ཀྱི་ཡོད། མ་འོངས་པ་ལ་ཡང་འཛིན་སྐྱོང་ག་འདྲ་ཞིག་སླེབས་པ་ཡིན་ནའི་ལས་ཀ་བྱེད་སླ་སླ་པོ་ཞིག་ཡོང་ཡ། རྩིས་པ་ཚོ་ཡིན་པ་ཡིན་ནའི་དྲུང་ཆེ་ཚོ་ཡིན་པ་ཡིན་ནའི་ཚང་མ་སྐད་བཏང་ནས་ཁྱེད་རང་ཚོ་གནད་དོན་འདི་ལ་ལན་ག་ཚོད་རེད། ཁྱེད་རང་ཚོ་ཐབས་ལམ་འདི་འདྲ་ཞིག་འདུག་འདི་བྱས་པ་ཡིན་ན་འདི་གཙང་མ་ཆགས་ཀྱི་འདུག་དེ་འདྲའི་ཡན་ཆད་ནས་ལམ་སྟོན་བྱས་རྗེས་ད་ང་ཚོ་འགྲོ་བསྡད་ཀྱི་རེད། དེ་ཚོ་ཞིབ་ཚགས་པོ་བྱས་པ་ཡིན་ན་ཨ་ནི་ སྐབས་དང་དུས་སོ་སོ་སོ་ལ་ཡ་གནས་སྟངས་གསར་པ་རྐྱང་རྐྱང་མ་གཏོགས་ཅིག་གིས་རྙིང་པ་མ་ཡོང་ཡ་དང་ཨ་ནི་གསར་པ་ཉུང་དུ་འགྲོ་ཡ་གི་ཕན་ཐོགས་ཆེན་པོ་ཞིག་དྲག་ཡོད་རེད། དེ་ཚོ་ཆ་ག་དེ་ད་ང་ཚོ་དེ་རེད། ཨ་ནི་སྤྱི་འཐུས་ལྷན་ཁང་གི་ཁང་པ་དེ་གསར་པ་ཞིག་བརྒྱབ་བཞག་ཡོད་རེད། དེ་ད་རིན་པོ་ཆེ་སྐབས་ལ་ཐབས་ཤེས་བྱས་པ་ཡིན། བློ་བཟང་སེང་གེ་སྐབས་ལ་ཐབས་ཤེས་བྱས་པ་ཡིན། ད་མཐའ་མ་ང་ཚོ་ཁང་པ་ཞིག་བརྒྱབ་ཐུབ་པ་རེད། དེ་བརྒྱབ་དགོས་ཡ་དེ་ང་ཚོ་རྒྱས་སྤྲོས་བྱེད་ཡ་གི་ཆེད་དུ་མ་རེད། གཅིག་ནས་ཕྱི་རྒྱལ་སྐུ་མགྲོན་མང་པོ་ཡོང་དུས་ཙམ་པ་ད་ང་ཚོ་བཙན་བྱོལ་གནས་བབ་རེད་འདུག་ཟེར་བསྡད་བྱས་ནས་ཟེར་ནས་ཁྱད་པར་ད་གང་ཡང་མི་འདུག་སྟེ། ཡིན་ནའི་ང་ཚོ་བཙན་བྱོལ་གནས་བབ་རེད་དེ་ཡིན་ནའི་ཚགས་ཚུད་པོ་ཡོད་པའི་གི་རྣམ་པ་གཅིག་སྟོན་དགོས་འདུག་དེ་ཡིན་དུས་ཁང་པ་དེ་ང་ཚོ་བོད་སོག་བརྒྱབ་སྟེ་ད་དེང་སང་གངས་ཅན་སྐྱིད་གཤོངས་ལ་ཕྱི་རྒྱལ་སུ་སླེབས་པ་ཡིན་ན་དང་པོ་ང་ཚོའི་ཁང་པ་དེ་པར་རྒྱག་ད་ཁ་ཤས་ཀྱིས་ཡང་འདི་གནས་ཆུང་གྲྭ་ཚང་གི་ཆ་ཤས་མེད་འགྲོ་བསམ་སྟེ། དགོན་པའི་སོ་སོ་སོ་རུ་ཡོད་པ་སོང་ཙང་། འོ་འདུག་བྱས་རྗེས་ཨ་ནི་འདི་བརྒྱབ་བཞག་ཡོད། ཁང་ཁུངས་ཚོ་དང་ཚོགས་ཁང་དང་ཚང་མ་ལོག་ཚད་ལྡན་ཞེ་དྲག་ཡོད་རྣམ་པ་ཚོ་གཟིགས་པ་ཡིན་ན། རྡ་རམ་ས་ལ་ཡོང་བྱས་གངས་ཅན་སྐྱིད་གཤོངས་ཕྱིན་ཁྱི་དང་མོ་ར་དུ་བལྟས་གནས་ཆུང་གྲྭ་ཚང་གི་དེར་ཇ་ཞིག་བཏུང་བྱས་ཕྱིན་པ་མ་ཡིན་པ། ཨ་ནི་ལྷན་ཁང་ཁག་ལ་གཟིགས་སྐོར་དེ་ཕྱིན་དེ་ང་རང་ནང་ཡིན་བསམ་བྱས་གཟིགས་སྐོར་ཕྱིན། རང་ད་ལྟའི་སྐབས་ལ་ང་ཚོ་བོད་པ་ཕྱི་རྒྱལ་ནས་ཡོང་མཁན་ཡིན་ནའི་རེད། རྒྱ་གར་ཡོང་མཁན་ཡིན་ནའི་རེད། ཕྱི་རྒྱལ་མི་སྣ་ཡོང་མཁན་ཚོ་ཡིན་པ་ཡིན་ནའི་རེད། གངས་ཅན་སྐྱིད་གཤོངས་ལ་སྣེ་ལེན་བྱེད་ས་ཡག་པོ་ཅིག་ཡོད་མ་རེད། ཕྱིའི་ལུང་པ་ལ་གཅིག་ཡར་རྒྱུག་མར་རྒྱུག་རྒྱབ་སྐྱོར་འཚོལ་ག་འགྲོ་བ། སོ་སོའི་འགོ་ཁྲིད་ལ་ཡ་བོད་པའི་གི་རིག་གཞུང་དང་ཆོས་ལ་དོ་སྣང་བྱེད་ཡོང་མཁན་ཚོ་ལ་ང་ཚོ་བདག་པོ་རྒྱག་ཐུབ་ཡོད་མ་རེད། Visitor Center ཅིག་ཡིན་གཅིག་མིན་གཅིག་གངས་ཅན་སྐྱིད་གཤོངས་བཟོ་དགོས་འདུག་ཕྱི་ལོགས་མི་ག་འདྲ་ཞིག་སླེབས་པ་ཡིན་ནའི་ང་ཚོའི་སྒྲིག་འཛུགས་ཀྱི་འགྲོ་སྟངས་འདིར་ལྟ། སྒྲོམ་གཞི་འདི་འདྲར་ལྟ། སྲིད་ཇུས་ཁེ་དབང་འདི་འདྲར་ལྟ་ཟེར་ནས་ངོ་སྤྲོད་ཅིག་བྱེད་ཐུབ་ཡ་ཅིག་རེད་བ། དེ་ཚོ་དུ་ཨ་ལས་ཆུང་ཙག་ཆུང་ཙག་ཆ་བཞག་ཡིན་ནའི་དེ་ཚོ་ང་ཚོ་བྱེད་དགོས་འདུག་ཨ་ནི་ཅིག་རྒྱབ་སྐྱོར་ཉུང་རུ་འགྲོ་གི་འདུག་ཅིག་བྱེད་ཀྱི་འདུག་དེ་ཚོ་མ་རེད། བཟོ་ས་གི་ལམ་ཁ་ཚང་མ་ཡོད་རེད་ང་ཚོ་ཡོད་གི། ཡིན་ནའི་ང་ཚོ་ལམ་ཁ་ཚང་མ་འཚོལ་གྱི་ཡོད་མ་རེད། ད་ལྟའི་སྐབས་ལ། ང་སྲིད་སྐྱོང་ཆགས་པ་ཡིན་ན་དེ་ཚོ་ཚང་མ་ལོ། ཆུང་ཙག་ཆུང་ཙག་ནས་ཕྱིན་ནས་ང་ཚོ་བྱེད་ཐུབ་ཡ་གི། འདི་གའི་འདི་བང་ཅིག་སྒྲིག་བཞག་ཡོད། ད་འདི་རིམ་པས་ཡོང་གི་རེད་པ། འོ་འདུག་བྱས་ནས་སྤྱི་འཐུས་ལྷན་ཁང་གི་ཁང་པ་འདྲ་བོ་དེ་ཡིན་པ་ཡིན་ནའི། ཕྱོགས་གཞན་པ་ཅིག་ནས། བོད་ནས་ཡོང་མཁན་དེ་ཚོ་རྡ་རམ་ས་ལ་ཅིག་ཡོང་དུས་ཙམ་པ་ད་རྒྱལ་བ་རིན་པོ་ཆེ་གི་བཞུགས་ས་བཞུགས་སྒར་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་གངས་ཅན་སྐྱིད་གཤོངས་ཟེར་ཙམ་པ་ཁོང་ཚོ་རེ་བ་ཞེ་པོ་ཞིག་བརྒྱབ་ཡོང་གི་ཡོད་པ། ད་ང་ཚོ་ཁང་པ་ཚོའི་སྐྱོ་ཐོག་ཧོ་རེ་བྱས་གློག་བསྟར་སྐུད་ཚོ་ཕར་འཐེན་ཚུར་འཐེན་ཡར་མར་དེ་ཁོང་ཚོ་སེམས་ཤུགས་ཆག་ཡ་འདྲ་ཅིག་ད་ད་ལྟའི་གནས་སྟངས་འདྲ་བོ་ཕྱིན་པ་ཡིན་ན་སྤྱི་འཐུས་ལྷན་ཚོགས་གཟིགས་སྐོར་རེ་བྱུང་དུས་ཙམ་པ་ཁོ་རང་ཚོས་སྤོབས་པ་རེ་བྱས་ནས་འགྲོ་ཡ་བྱུང་གི་འདུག་པ། དེ་ཚོའི་ཆེད་དུ་རེད་མ་གཏོགས་ང་ཚོ་རྒྱས་སྤྲོས་བྱེད་ཡ་ཆེད་དུ་མེད། འོ་འདུག་བྱས་ནས་མཐུན་རྐྱེན་སྦྱར་ཐུབ་པ་བྱུང་ཡོད་རེད། ད་དེ་ཚོ་ངེད་ཀྱིས་ད་ག་ཚོད་རེད་རགས་པ་རགས་པ་བཟོ་འདྲ་བྱས་བྱས་ད་ལྟ་བར་དུ་ལས་ཀ་བྱས་པའི་ཉམས་མྱོང་བཟོ་འདྲ་ཞིག་བཤད་པ་ཡིན་ན་དེ་རེད་རབས་ཤིག་རེད། ད་མ་འོངས་པའི་ལས་ཀ་བྱེད་ཡ་ནང་ལོགས་ལ་ད་གིན་ངས་གཞི་རྩའི་གི་ལྟ་གྲུབ་ཟེར་གྱི་ནའི་འདྲ་འདུག་རིགས་པའི་ལམ་ཟེར་གྱི་ནའི་འདྲ་འདུག་འདི་གས་འདི་དོན་ཚན་བཞི་བཤད་པ་རེད། འདི་དང་ཨ་ནི་བཅའ་ཁྲིམས་དང་སྒྲིག་གཞི། ཁྲིམས་དང་སྒྲིག་གཞི། རྒྱལ་བ་རིན་པོ་ཆེའི་དགོངས་གཞི་འདི་ཚོ་གཞི་བཞག་པའི་ཐོག་ནས་ད་ང་ཚོ་ལས་འགན་འདི་དགོས་ཡ་དེ། དང་པོ་དེ་གལ་ཆེ་ཤོས། དུས་ཚོད་མང་ཤོས་བཏང་དགོས་ཡ། དཔལ་འབྱོར་གྱི་འགྲོ་གྲོན་ཡིན་ནའི་མང་ཤོས་བཏང་དགོས་ཡ། མིའི་ནུས་པ་ཡིན་ནའི་རེད་མང་ཤོས་བཏང་དགོས་ཡ་དེ། ད་བོད་རྒྱའི་དཀའ་རྙོག་སེལ་ཡ་དེ་རེད། ད་བོད་རྒྱའི་དཀའ་རྙོག་སེལ་ཡ་དེ་ལ། བོད་མིའི་སྒྲིག་འཛུགས་ཀྱི་ངོས་ནས། དེ་སྔ་བོད་གཞུང་གི་ངོས་ནས། ཐབས་ཤེས་མ་བྱས་པ་དང་དེ་འདྲ་མ་རེད། ཐབས་ཤེས་བྱས་ཡོད་རེད། བརྒྱུད་རིམ་ཚང་མ་ལ་ཁྱང་ཕྱིན་གྱི་ཡོད་རེད། སྐུ་མདུན་གྱི་དགོངས་པ་དང་པོ་ག་དུས་ནས་བཞེས་ཡོད་རེད། 79ནས་བྱས་ནས་མར་80གྲངས་ནང་གནས་ཚུལ་ག་རེ་ཆགས་ཡོད་རེད། 87 88བར་ལ་ཡང་བོད་རྒྱ་འབྲེལ་མོལ་ཡོང་འགྲོ་བྱས་མ་བྱས་ཀྱི་གནས་སྟངས་ག་རེ་ཆགས་ཡོད་མེད། ཨ་ནི་དབུ་མའི་ལམ་གྱི་སྲིད་བྱུས་ཡང་བསྐྱར་གཟིགས་སྟངས་དེ་ཚོ་ཚང་མ་བརྒྱུད་རིམ་ཁྱང་མཁྱེན་གྱི་ཡོད་རེད། 2002ནས་2010བར་དུ་གནས་ཚུལ་ག་རེ་ཆགས་ཡོད་མེད་དེ་ཁྱང་མཁྱེན་གྱི་ཡོད་རེད། ད་ལྟའི་སྐབས་སུ་ང་ཚོས་རྒྱ་ནག་གཞུང་ལ་ཡིག་ཆ་སྤྲད་བཞག་པ་འདི་བོད་མི་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་ཀྱི་བསམ་འཆར་ཟེར་དེ་རེད། ད་འདིའི་ནང་ན་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་82ནས་གཏན་འབེབས་བྱས་བཞག་པའི་རྩ་ཁྲིམས་དང་། རྩ་ཁྲིམས་དེའི་འོག་ནས། རྩ་ཁྲིམས་འདིའི་དོན་ཚན་བཞི་པའི་འོག་ནས་1984ལ་གཏན་འབེབས་བྱས་བཞག་པའི་ས་གནས་མི་རིགས་རང་སྐྱོང་ཁྲིམས་ཟེར་ཡ། དེ་གཉིས་གཉིས་ཀྱི་ལུང་འདྲེན་བྱས་ནས་ད་རྒྱ་ནག་གཞུང་ལ་ཡང་ཕུལ་བཞག་ཡོད་རེད། ད་འདིའི་གི་མདུན་སྤོས་ག་ཚོད་ཐུབ་ཡོད་མེད་དེ་རྣམ་པ་ཚོ་མཁྱེན་གྱི་ཡོད་རེད། ལྷག་པར་དུ་ད་ལྟའི་བཀའ་ཤག་སྐབས་ལ་ག་རེ་བྱུང་ཡོད་མེད་དེ་རྣམ་པ་ཚོ་མཁྱེན་གྱི་ཡོད་རེད། ཁ་སང་སྔོན་མ་བརྙན་འཕྲིན་གྱི་ལས་རིམ་ཁ་ཤས་ཤིག་ནང་ལོགས་ལ་ངས་ཞུ་ཡ་གོ་སྐབས་བྱུང་། ཡིན་ནའི་མི་མང་གིས་འདི་གོ་བ་ཏག་ཏག་ཅིག་ལེན་ཐུབ་ཡོད་མེད་ངས་ཤེས་ཐུབ་ཀྱི་མི་འདུག་ད་ལྟ་ཡིན་པ་ཡིན་ན་ངས་ཞུ་གི་ཡོད། ག་རེ་གསལ་པོ་ཆགས་ཡོད་རེད། འདས་པའི་ལོ་བཞི་ཕྱེད་ཀ་ནང་ལོགས་ལ་ག་རེ་གསལ་པོ་ཆགས་ཡོད་རེད་ཟེར་ལབ་ན། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ བོད་རྒྱའི་དཀའ་རྙོག་སེལ་ཡ་ལ་ཡང་སྐད་ཆ་བཤད་དགོས་ཀྱི་ཡོད་པ་ཡིན་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་ཡང་ན་དམིགས་བསལ་སྐུ་ཚབ་མཉམ་དུ་མ་གཏོགས། བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་མཉམ་དུ་བཤད་ཀྱི་མེད་པ་འདི་ད་ལྟའི་བཀའ་ཤག་གིས་གྲོས་ཚོགས་ནང་ལ་གསལ་བཤད་གནང་བཞག་པ་དང་། གྲོས་ཚོགས་ཕྱི་ལ་སྐད་ཆ་བཤད་པའི་ནང་ལོགས་ནས་གསལ་པོ་ཞེ་པོ་ཆགས་ཐུབ་ཀྱི་ཡོད་རེད། ད་འདི་ཆགས་ཀྱི་ཡོད་དུས། ངའི་འབད་བརྩོན་དང་པོ་དེ། འབད་བརྩོན་དང་པོ་དེ། ད་དམིགས་བསལ་སྐུ་ཚབ་ཟེར་གྱི་ཡོད་ན་རེད། སྐུ་ཚབ་ཟེར་གྱི་ཡོད་ན་རེད། འདི་བསྐོ་རན་འདུག་དང་མི་འདུག་ཟེར་དྲི་བ་ཆེན་པོ་ཅིག་བོད་རྒྱ་འབྲེལ་མོལ་ཡོང་དགོས་ཀྱི་ཡོད་པ་ཡིན་ན། རྩ་བའི་སྲིད་སྐྱོང་གིས་འགན་འཁྱེར་གྱི་རེད། བཀའ་ཤག་གིས་འགན་འཁྱེར་གྱི་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆབ་སྲིད་དང་འཛིན་སྐྱོང་སྐུ་དབང་ཡོངས་རྫོགས་རྩིས་གནང་གྲུབ་པ་རེད། ཡིན་པ་ཡིན་ནའི། བཅའ་ཁྲིམས་དོན་ཚན་དང་པོའི་གི་ནང་གསེས་དང་པོ་ནང་གསལ་བའི་གི་རྒྱལ་བ་རིན་པོ་ཆེ་གི་རང་ཆས་སུ་ཡོད་པའི་སྐུ་དབང་གི་ཐོག་ནས། རྒྱ་ནག་མཉམ་དུ་སྐད་ཆ་བཤད་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་ཀྱི་མཚན་ཐོག་ནས་བྱེད་དགོས་ཀྱི་ཡོད་པ་ཡིན་ན། རྒྱལ་བ་རིན་པོ་ཆེ་གིས་ཐུགས་འགན་བཞེས་དགོས་ཐུབ་མི་སྲིད་པ། ཐུབ་མི་སྲིད་པ་མ་རེད་ཟེར་ནས་ངས་དེ་འགྲེལ་བཤད་ཞུ་གི་ཡོད། ཡིན་ནའི་བཅའ་ཁྲིམས་ནས་འགྱུར་བ་གཏང་དགོས་ཡོད་ཟེར་ན་གཏང་དགོས་ཡ་གནས་སྟངས་ཆགས་ཀྱི་ཡོད་མ་རེད། འདི་གསལ་པོ་མཁྱེན་པ་ཡིན་ན། ང་ཚོའི་ལས་དོན་བྱེད་ཕྱོགས་དེ་ག་འདྲའི་ཞིག་ལ་བྱེད་དགོས་ཀྱི་འདུག་ག་འདྲའི་ཞིག་ལ་འགྲོ་ས་རེད། འདི་ཚོད་དཔག་འདྲ་ཞིག་ག་ལ་གང་འཚམ་བྱེད་ཐུབ་རེད། དེ་གཅིག་རེད། དེ་ཡིན་དུས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དགོངས་སྐོར་ཞུས་པའི་ཐོག་ནས་དམིགས་བསལ་སྐུ་ཚབ་དེ་བསྐོ་དགོས་འདུག་པས་མི་འདུག་པས་འདི་སྔོན་ལ་ཐག་གཅོད་དགོས་ཀྱི་འདུག་བྱུང་པ་ཡིན་ན་བསྐོ་ཐུབ་ན་ཡག་པོ་འདུག་གང་ཟེར་ན་བོད་རྒྱ་འབྲེལ་མོལ་ཡོང་དགོས་ཀྱི་ཡོད་པ་ཡིན་ན། སྲིད་སྐྱོང་དང་བཀའ་ཤག་ཡོད་རེད། སྲིད་སྐྱོང་ལས་དོན་གཞན་པ་མང་པོ་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡང་མང་པོ་བྱེད་དགོས་ཀྱི་ཡོད་དུས། བོད་རྒྱ་འབྲེལ་མོལ་རང་སྒྲུབ་ཐབས་ལ། མི་གཅིག་ཡིན་ན་རེད། མི་གཉིས་ཡིན་ན་རེད། མི་གསུམ་ཡིན་ན་རེད། ཆེད་མངགས་བསྐོ་བཞག་བྱས་བཞག་པ་ཡིན་ན། ཁོའི་གི་དུས་ཚོད་དང་ཀླད་པ་དང་ཚང་མ་ལོ་དེ་ག་རང་ངང་བཏང་བྱས། ལས་ཀ་བྱས་པ་ཡིན་ན་ཐབས་ལམ་སྣ་ཚོགས་ཡོང་སྲིད་པ་རེད། ང་ཚོ་དབུ་མའི་ལམ་གྱི་སྲིད་བྱུས་བཤད་ཡོང་དུས་ཙམ་པ། མ་འོངས་ཕུགས་ཀྱི་བོད་པའི་དཀའ་རྙོག་སེལ་ཡ་གཅིག་པོ་མ་རེད། ད་ལྟའི་བོད་ནང་གི་ཛ་དྲག་གི་དཀའ་ངལ་སེལ་ཡ་དེ་ཡང་དབུ་མའི་ལམ་སྲིད་བྱུས་ཀྱི་ཆ་ཤས་ཆགས་ཀྱི་ཡོད་རེད། འདི་ག་འདྲས་བྱེད་དགོས་ཀྱི་ཡོད་མེད་ཟེར་ཡ་དེ་ཚོ་གནས་སྟངས་ཞིབ་ཚགས་སུ་ལྟ་དགོས་ཡ་རེད། དབུ་མའི་ལམ་གྱི་སྲིད་བྱུས་ཟེར་དུས་ཙམ་པ་ལ། ང་ཚོ་རྒྱ་ནག་མཉམ་དུ་སྐད་ཆ་བཤད་ནས་མ་གཏོགས་གཅིག་གིས་བོད་པའི་དཀའ་རྙོག་སེལ་མེད་པ། དངོས་ཡོད་ཀྱི་གནས་ཚུལ་དེ་ངོས་འཛིན་པའི་ཐོག་ནས་བྱེད་ཀྱི་ཡོད་རེད། གལ་སྲིད་འདི་ཡིན་པ་ཡིན་ན། རྒྱལ་སྤྱིའི་སྤྱི་ཚོགས་ལ་ག་ཞིག་འགྲོ་གི་ཡོད་ཟེར་དྲི་བ་དེ་སླེབས་མི་སྲིད་པ་མ་རེད། སླེབས་པ་ཡིན་ན། འདི་མྱུར་རུ་འགྲོ་ཡག་གི་ཆེད་དུ་རྒྱལ་སྤྱིའི་སྤྱི་ཚོགས་ལ་ཡང་ང་ཚོ་འབྲེལ་བ་ཞུ་དགོས་རེད། མྱུར་དུ་བཏང་ཡག་ཆེད་དུ། མྱུར་པོ་ཅིག་སྒྲུབ་ཐུབ་ཡག་ཆེད་དུ། དེ་བྱེད་ཀྱི་ཡོད་རེད། དེ་ཡིན་དུས། ང་ཚོ་རྒྱལ་སྤྱིའི་སྤྱི་ཚོགས་ལ་ཡང་འབྲེལ་ལམ་བྱེད་ཡ་རེད། རྒྱལ་སྤྱིའི་སྤྱི་ཚོགས་ཀྱི་ཆབ་སྲིད་ཀྱི་འགོ་ཁྲིད་ཀྱི་མི་སྣའི་བརྒྱུད་ནས། དཔེར་ན་ད་ལྟ་ཉེ་ཆར་ནེན་སི་པེ་ལོ་སི་དང་ཨ་ནི་House Democrats གི་གྲོས་ཚོགས་འཐུས་མི་ཁག་ཅིག་བོད་ནང་ཕྱིན་རྗེས་གནས་ཚུལ་དེ་ཚོ་འདྲ་བོ་དེ་རེད། ད་ལུང་པ་གཞན་པ་དང་ཆབ་སྲིད་ཀྱི་འགོ་ཁྲིད་མི་སྣ་གཞན་པ་དེ་འདྲའི་བརྒྱུད་ནས་རྒྱ་ནག་ལ་ཕར་སྙོབ་ཐུབ་ཡ་དང་བོད་རྒྱ་འབྲེལ་མོལ་སླར་གསོ་ཡོང་ཡ་ཐབས་ཤེས། གང་ལྟར་ག་པར་སྙོབ་དགོས་ཀྱི་ཡོད་རེད། རྒྱ་ནག་གི་ཆབ་སྲིད་ཀྱི་འགོ་ཁྲིད་མདུན་དེ་གང་སྙོབ་དགོས་པ་དང་། དེའི་བརྒྱུད་ལམ་དེ་རྒྱ་ནག་གི་དམག་མིའི་བརྒྱུད་ཐོག་ནས་ཡོང་སྲིད་ཀྱི་རེད། དམག་དཔོན་འགོ་ཁྲིད་ཚོ་ཐོག་ནས་ཡོང་སྲིད་པ་རེད། འཐབ་ཕྱོགས་གཅིག་གྱུར་གྱི་ཐོག་ནས་ཡོང་སྲིད་པ་རེད། རྒྱལ་སྤྱིའི་སྤྱི་ཚོགས་ཀྱི་ཐད་ཀར་གྱི་བརྒྱུད་ལམ་ཐོག་ནས་ཡོང་སྲིད་པ་རེད། དེ་ཚོ་བྱེད་མཁན་དེ་ག་དེ་མཁས་དབང་ཁག་དེ་འདྲ་ཡོང་སྲིད་པ་རེད། ཉམས་ཞིབ་ཁང་དེ་འདྲ་ཡོང་སྲིད་པ་རེད། ཚོང་པ་དེ་འདྲ་ཡིན་ནའི་ཡོང་སྲིད་པ་རེད། ཡིན་ནའི་གཅིག་ང་ཚོ་བོད་པའི་གི་ང་ཚོ་ད་ལྟ་བར་དུ་སྲིད་བྱུས་ཟིན་བསྡད་ཡ་དེ་བརྒྱུད་ལམ་གཅིག་དང་བརྗོད་གཞི་གཅིག་ཟེར་ཡ་དེ་རང་འཇགས་གནས་དགོས་པ་རེད། འདི་གནས་པའི་ཐོག་ནས་ད་ཐབས་ལམ་ག་འདྲ་འཚོལ་དགོས་ཡོད་མེད་དེ་ངས་ག་རེ་ཁས་ལེན་ཞུ་གི་ཡོད་ཟེར་ན། ཐབས་ལམ་ཡོད་དགུ་རྩལ་སྤྲུགས་འཚོལ་གྱི་ཡིན། འདི་ཁས་ལེན་བྱེད་ཀྱི་ཡོད། ཡིན་ནའི་སྒྲུབ་མ་ཐུབ་པ་ཅིག་སྒྲུབ་མ་ཐུབ་པ་ཅིག་ངས་སྒྲུབ་ཀྱི་ཡིན་སྒྲུབ་ཀྱི་རེད་ཟེར་ངས་ལབ་ཐུབ་མེད། བྱས་ཙང་ད་ནུས་པ་གང་ཡོད་པ་དེ་དེ་ག་རང་ག་ལ་སྤུངས། འདི་བྱས་པ་བྱེད་དགོས་འདུག་ད་ང་རང་ཚོ་ངོས་ནས་གྲ་སྒྲིག་བྱེད་སྟངས་ག་འདྲ་བྱེད་དགོས་རེད། ད་ལྟ་དམིགས་བསལ་སྐུ་ཚབ་དང་སྐུ་ཚབ་ཀྱི་གནས་སྟངས་དེ་ངས་གཅིག་ཞུས་ཟིན་པ་ཡིན། འདི་དོན་དག་གཅིག་ཡིན། ང་ཚོ་འགྱུར་བ་བཏང་དགོས་ཡ་གཅིག་ད་གཉིས་པ་འདི། བོད་རྒྱ་འབྲེལ་མོལ་ལས་དོན་ཚོགས་ཆུང་ཟེར་ཡ་དེ་རེད། བོད་རྒྱ་འབྲེལ་མོལ་ལས་དོན་ཚོགས་ཆུང་ཟེར་ལབ་ཀྱི་འདུག་བ། ཚོགས་ཆེན་ལབ་ཀྱི་མི་འདུག་བ། དེང་སང་བོད་རྒྱ་འབྲེལ་མོལ་ལས་དོན་ཚོགས་ཆེན་ཟེར་བ་ཆགས་འདུག་ཚོགས་ཆུང་འདི་ནང་ལོགས་ལ་མི་20་རྩ་གྲངས་སླེབས་བྱས། རེད་བ། ད་འདིའི་ནུས་པ་ག་ཚོད་ཐོན་གྱི་ཡོད་རེད་ཡོད་མ་རེད་ཟེར་དེ་བསམ་བློ་བཏང་དགོས་ཀྱི་རེད། འདི་ལ་ངས་ཏན་ཏན་བསྐྱར་ཞིབ་བྱས་ནས། བསྐྱར་ཞིབ་བྱེད་ལེགས་བཅོས་བྱས་ནས་འདིའི་ནང་ལོགས་ལ་དགོས་མཁོ་དང་བསྟུན་པའི་གི་བོད་རྒྱ་འབྲེལ་མོལ་གྱི་ལས་དོན་ཚོགས་ཆུང་ག་འདྲས་ཤིག་བཟོ་དགོས་ཀྱི་འདུག་གཙོ་བོ་འགན་འཁྱེར་མཁན་མི་གསུམ་བཞི་ཅིག་ལས་ཁུངས་འདི་མུ་མཐུད་ནས་ཕྱེ་ནས་བསྡད་ནས། ད་ལྟ་བར་དུ་གནས་སྟངས་ག་རེ་ཟེར་ན་བོད་རྒྱ་འབྲེལ་མོལ་ལས་འགུལ་ཚོགས་ཆུང་ཟེར་ལབ་པ་ཡིན་ན་འདུག་ཅིང་བཏུམས་བཞག་པའི་བཟོ་འདྲ་ཅིག་ཡོད་རེད། ཕྱིའི་གནས་ཚུལ་ཡར་འགྲོ་ས་ཡོད་མ་རེད། ནང་གི་གནས་ཚུལ་མར་འགྲོ་ས་ཡོད་མ་རེད། ད་འདི་ངས་སྒོ་ཕྱེ་གི་ཡིན་ཟེར་གྱི་ཡོད། བོད་རྒྱ་འབྲེལ་མོལ་ལས་དོན་ཚོགས་ཆུང་གི་འགན་འཁྱེར་མཁན་གཙོ་བོ་ཁ་ཤས་བྱས། འདི་ལ་ཡང་བོད་པའི་སྤྱི་ཚོགས་ནང་ལོགས་ལ། མཁས་དབང་ཡིན་ནའི་རེད། མཁས་དབང་གི་ནང་ལོགས་ནས་ལྷག་པར་དུ་རྒྱ་ནག་ལ་ཉམས་ཞིབ་བྱེད་མཁན་གྱི་དེང་སང་ང་ཚོ་མི་ཉུང་བ་ཞིག་ཡོད་རེད། དེ་ཚོ་གྲས་ཀ་དེ་གི་བསམ་ཚུལ་ང་ཚོས་བསྡུ་རུབ་བྱེད་ཐུབ་ཡ་དང་སྤུངས་ཐུབ་ཡ། ཁོང་ཚོ་བདག་པོ་རྒྱག་ཡ་དེ་ང་ཚོའི་ལས་འགན་རེད། ད་ལྟ་ང་ཚོའི་སྤྱི་ཚོགས་ནང་ལ་ཡོད་མཁན་གྱི་མཁས་དབང་ཚོ་ཕར་ཞིག་བཞག་བདག་པོ་མ་བརྒྱབ། འདུག་བྱས་བསྡད་ཡ་དེ་གིས་མ་འོངས་པར་ང་ཚོ་རྩ་བ་ཉིད་ནས་ཕན་ཐོགས་ཡ་ཡོད་མ་རེད། ང་རང་ཚོ་དུ་མིའི་ནུས་པ་ཡོད་པ་དེ་ང་ཚོས་བེད་སྤྱོད་མ་བཏང་ན་སུས་བཏང་དགོས་རེད། དེ་གཙོ་བོ་གྱུར་པའི་གི་ད་ཕྱིའི་མི་སྣ་རྒྱ་ནག་མི་རིགས་ནང་མཁས་དབང་དེ་ཚོ་ག་འདྲས་བྱེད་དགོས་དེ་ནས་འདིའི་གི་བསམ་ཚུལ་ཚང་མ་བོད་རྒྱ་འབྲེལ་མོལ་ཚོགས་ཆུང་ནང་ལ་སྤུངས་ས་ཡོད་པ་ཅིག་ཉམས་ཞིབ་པ་ཡིན་ནའི་འདྲ་འདུག་ག་ཚོད་རེད། ཆབ་སྲིད་མི་སྣ་ཡིན་པ་ཡིན་ནའི་འདྲ་འདུག་འོ་བསམ་ཚུལ་གསར་པ་བཏོན་ཡོད་མཁན་གྱི་དངོས་གནས་དྲང་གནས་རིག་པ་དང་ལྡན་པ་དེ་འདྲའི་གི་མི་ཚོའི་གི་བསམ་ཚུལ་སྤུངས་ས་ཡིན་པ་ཡིན་ནའི་ང་ཚོ་སྡིངས་ཆ་ཞིག་བསྐྲུན་དགོས་ཀྱི་འདུག་དེ་ནང་བཞིན་གྱི་བོད་རྒྱ་འབྲེལ་མོལ་ལས་དོན་ཚོགས་ཆུང་ཟེར་དུས་ཙམ་པ་ད་ལྟ་ཡིན་པ་ཡིན་ན་བཀའ་བློན་གཉིས། སྲིད་སྐྱོང་དབུས་པའི་བཀའ་བློན་གཉིས་མ་གཏོགས་ཡོད་མ་རེད། ད་འདི་ང་ཚོ་བཅའ་ཁྲིམས་ནང་ལ་གསལ་བའི་གི་མཉམ་འདུས་ཀྱི་འགན་ཟེར་ཡ་དེ་ཆགས་ཀྱི་ཡོད་རེད་ཡོད་མ་རེད། བཀའ་བློན་གཞན་པ་ཚོ་གིས་བོད་རྒྱ་འབྲེལ་མོལ་གྱི་གནད་དོན་མགོ་སྐོར་ཚུད་ཡོད་མ་རེད་ད། མགོ་ཚོས་ཀྱི་མེད་དུས་མང་ཚོགས་ནང་ལ་མར་ཕྱིན་པ་ཡིན་ནའི་སོ་སོ་སོའི་ལྷན་ཁང་དེ་གཅིག་པུ་འགྲེལ་བཤད་བརྒྱབ་འགྲོ་ཡ་མ་གཏོགས་ཅིག་གིས་བོད་སྤྱི་པའི་གི་རྩ་དོན་དང་འབྲེལ་བའི་ཆབ་སྲིད་ཀྱི་དྲི་བ་ཞིག་དྲིས་པ་ཡིན་ན། ཤོག་གུ་འདི་ནང་གང་འཁོད་པ་ལ་ལྷག་ང་ལན་རྒྱག་ཡ་མེད་ཟེར་མཁན་བཀའ་བློན་དེ་འདྲ་ཡོད་རེད་ད་ལྟའི་དུས་ཚོད་ལ། དེ་ཡིན་དུས་བཀའ་བློན་འདི་གས་དེ་དུས་རྒྱུན་དུ་ནས་བོད་རྒྱ་འབྲེལ་མོལ་ལས་དོན་ཚོགས་ཆུང་འདི་ཡར་ལས་ཀ་བྱ་བ་རེད་ཟེར་ལབ་མེད། ཡིན་ནའི་འདི་ཚོགས་པའི་སྐབས་སུ་བཀའ་བློན་འདི་གས་འདི་གི་ཆབ་སྲིད་ཀྱི་གནས་བབ་ག་འདྲ་ཆགས་ཀྱི་འདུག་ཆ་ཚང་ཞིག་རྒྱུས་ལོན་པ་བྱས་ནས་མང་ཚོགས་ནང་ལ་མར་ཕྱིན་པའི་སྐབས་ལ་མི་མང་ལ་འགན་འཁྱེར་བའི་ཐོག་ནས་ལན་རྒྱབ་ཐུབ་ཡ་ཅིག་གི་གནས་སྟངས་ཅིག་བཟོ་དགོས་ཀྱི་འདུག་འདི་ད་ལྟ་ངས་བོད་རྒྱ་འབྲེལ་མོལ་ལས་དོན་ཚོགས་ཆུང་གི་ལས་དོན་བྱེད་ཕྱོགས་འབྲེལ་བའི་ཐོག་ནས་འགྱུར་བ་བཏང་ཡག་གི་བསམ་བློ་འདི་བཏིང་ཡོད་ལ། ང་ཐོབ་པ་ཡིན་ན་ཏན་ཏན་ངས་འདི་ལེགས་བཅོས་བྱས་རྗེས་བྱེད་ཀྱི་ཡིན། རྣམ་པ་ཚོ་ནང་ལོགས་ནས་ང་གཅིག་ཡིན་གཉིས་ཡིན་ཟེར་མཁན་དེ་འདྲ་ཡོད་པ་ཡིན་ནའི་བསམ་བློ་གཏོང་ས་ཡོད་པ་ཅིག་ཏན་ཏན་བཟོ་གི་རེད། ད་ཡིན་ནའི་གང་བྱུང་མང་བྱུང་དེ་འདྲ་བྲིས་བསྡད་ན་སྐྱ་སེམས་པོ་རེད་ད། དུས་ཚོད་འཕྲོ་བརླག་རེད། རེད་བ། འདུག་བྱས། ད་འདིའི་སྒང་ལ། ད་ལྟ་ང་ཚོ་རྒྱལ་སྤྱིའི་སྤྱི་ཚོགས་ལ་ཕར་སྙོབ་ཀྱི་དེ་ཡིན་ཟེར་དུས་ཙམ་པ་ལ་སྲིད་སྐྱོང་དང་ཕྱི་དྲིལ་བཀའ་བློན་གཉིས་དེ་གིས་གཞུང་གི་མི་སྣ་དང་། ཆབ་སྲིད་ཀྱི་འགོ་ཁྲིད་དེ་ཚོ་ཐུག་ཡས་དེ་གཙོ་བོ་འགན་འཁྱེར་དགོས་འདུག་གཙོ་བོ་འགན་འཁྱེར་དགོས་འདུག་ད་དེ་ནས་བོད་དོན་རྒྱབ་སྐྱོར་ཚོགས་པ་དང་དེ་ཚོ་བྱེད་མཁན་དེ་ལ་འབྲེལ་བ་བྱས་ཏེ་ཕྱི་དྲིལ་ལས་ཁུངས་ཀྱི་ནུས་པ་དེ་ཤུགས་ཆེ་རུ་གཏང་དགོས་ཀྱི་འདུག་མ་གཏོགས་ཅིག་གིས་ད་ད་ལྟའི་སྐབས་ལ་ཁ་སང་ཉེ་ཆར་ཡ་གི་རྡ་རམ་ས་ལ་ལ་ཡང་ཨེ་ཤི་ཡ་གི་བོད་དོན་རྒྱབ་སྐྱོར་ཚོགས་པ་དེ་ཚོགས་པ་རེད། ཁོང་ཚོ་ང་ཚོར་སླེབས་སོང་། ངས་དྲི་བ་དང་པོ་འདི་བཏང་མེད། ཚོགས་འདུ་ནང་ལོགས་ལ་ཡང་བོད་པ་ག་ཚོད་འདུག་བོད་རིགས་མ་ཡིན་པ་ག་ཚོད་འདུག་ཚོགས་འདུའི་ནང་ལོགས་ལ་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་འདུ་རེད་ད། བོད་པ་70%། བོད་པ་མ་ཡིན་པ་30%། དེའི་ནང་ནས་30་ནང་ལོགས་ནས་གཞན་པ་ཚང་མ་ལོ་ཨེ་ཤི་ཡ་ནས་མ་རེད། དབྱིན་ཇི་ལུང་པ་ནས་གཉིས་ཡོད་རེད། ལྷོ་ཨ་མི་རི་ཀ་དེ་བ་ནས་གཅིག་ཟིན་ཡོད་རེད། ད་དུང་འདི་བྱས་པས་ནི་བརྒྱ་ཆ་ད་དུང་ཉུང་རུ་ཕྱིན་སོང་ཨ། ད་འདི་བོད་དོན་རྒྱབ་སྐྱོར་ཚོགས་པ་ཟེར་ལབ་ཀྱི་རེད། ངའི་བསམ་བློ་ལ། བོད་དོན་རྒྱབ་སྐྱོར་ཚོགས་པ་ཟེར་དེ་ངོ་བོ་ག་རེ་རེད། དེ་གི་ལས་དོན་བྱེད་ཕྱོགས་ག་འདྲས་རེད། བོད་མིའི་སྒྲིག་འཛུགས་དང་མཉམ་དུ་འབྲེལ་བ་བཞག་སྟངས་དེ་ག་འདྲས་བཞག་དགོས་པ་རེད། ཁོང་ཚོ་ཚོགས་ཆེན་ཚོགས་པ་ཡིན་ན་ཚོགས་ཆེན་ཚོགས་སྟངས་དེ་ག་འདྲས་ཚོགས་པ་རེད། འདི་བོད་མིའི་སྒྲིག་འཛུགས་ངོས་ནས་ད་ལྟ་སྲིད་ཇུས་གསལ་བོ་མེད་པའི་རྒྱུ་མཚན་ལ་བརྟེན་ནས་བོད་དོན་རྒྱབ་སྐྱོར་གྱི་ལས་འགུལ་འདི་ཉམས་ཆག་ཕྱིན་སོང་བསམ་པའི་དྲན་གྱི་ཡོད་རེད། རྒྱུ་མཚན་གཅིག་དེ་རེད། རྒྱུ་མཚན་གཉིས་པ་དེ། ད་དེ་སྔ་དང་མ་འདྲ་བའི་གི་བོད་པ་མང་པོ་ཅིག་ང་ཚོ་ཕྱི་ལོགས་ལ་འགྲོ་གི་ཡོད་དུས་ཙམ་པ་ལ། སོ་སོ་དང་པོ་ཅིག་ལངས་ཐུབ་ཀྱི་མེད་དུས་བོད་དོན་རྒྱབ་སྐྱོར་ཚོགས་པ་མཉམ་དུ་ལས་འགུལ་འདྲ་ཞིག་སྤེལ་འདུག་འདྲ་མ་འདྲ་ཞིག་བཟོ་རུ་ཆགས་ཕྱིན་རྗེས། ད་ལྟའི་གི་ངོ་བོ་གསལ་བོ་མེད་ཡ་དེ་དང་། བོད་དོན་རྒྱབ་སྐྱོར་ཚོགས་པ་ཚང་མ་ལོ་ཏོག་ཙམ་རྒྱབ་བཤིག་ཅིག་བརྒྱབ་ནས་འགྲོ་དགོས་ཡ་གི་གནས་སྟངས་འདི། ཉམས་ཆག་གི་རྒྱུ་མཚན་གཉིས་པ་དེ་ཆགས་བསྡད་ཡོད་རེད་བསམ་གྱི་ཡོད་རེད། ང་སྲིད་སྐྱོང་ཆགས་པ་ཡིན་ན། དེའི་སྒང་ལ་སྲིད་ཇུས་གསལ་པོ་ཞེ་པོ་ཅིག་བོད་རིགས་ཡིན་ན་ཤ་ཁྲག་རུས་གསུམ་གང་ཡང་རུང་བ་བོད་པ་ཅིག་ཡིན་པ་ཅིག་སྒྲིག་འཛུགས་གང་ཡང་རུང་བ་ཞིག་ནང་ཞུགས་པ་ཡིན་ན་དེ་ང་ཚོ་བོད་པ་རང་ལ་ངོས་འཛིན་དགོས་ཀྱི་རེད། རྒྱ་གར་ནང་ལ་ཡོད་མཁན་གྱི་བོད་པ་སྐྱབས་བཅོལ་བ་ཡིན་པ་ཡིན་ནའི་འདྲ་འདུག་རྒྱ་གར་མི་སེར་ཡོད་མཁན་ཡིན་པ་ཡིན་ནའི་འདྲ་འདུག་ཡོ་རོབ་ནང་ལ་ཡོད་མཁན་ཡིན་ནའི་འདྲ་འདུག་བྱང་ཨ་མི་རི་ཀ་འཛམ་བུ་གླིང་ག་བ་ག་ས་རྒྱལ་ཁབ་36་37་ཞིག་ནང་ལོགས་ལ་བོད་པ་གནས་བསྡད་ཡོད་རེད་ཟེར་གྱི་ཡོད་རེད། དེ་གའི་ཚང་མ་ལོ་ང་ཚོ་བོད་པ་རེད། ཤ་ཁྲག་རུས་གསུམ་ག་ཡིན་ནའི་རེད། གང་རུང་ཡིན་པ་ཡིན་ནའི། དེ་ཡིན་དུས་ང་ཚོ་དེ་གའི་དེ་བོད་པ་ཡིན་པའི་ཆ་ནས་རྩ་བའི་ཁྱེད་རང་ཚོའི་དམ་བཅའ་དང་མནའ་མང་པོ་བཞག་ཚར། ད་ཨ་མི་རི་ཀ་ཡི་མི་སེར་བྱེད་ཡ་ཆེད་དུ་དེ་བཞག་དགོས་པ་རེད་པ། ད་འདི་ཨང་ཀི་དང་པོ་ཆགས་ཀྱི་ཡོད་ནའི་བོད་པ་དེ་གཉིས་པ་ཆགས། ཡང་མིན་ན་གཟུགས་པོའི་ཐོག་ནས་ཨ་མི་རི་ཀ་དམ་བཅའ་དང་པོ་བྱས་ཡིན་ནའི་སེམས་ཀྱི་ཐོག་ནས་བོད་པ་དང་པོ་བྱས། དེ་འགྲོ་དགོས་པ་རེད་མ་གཏོགས་ཅིག་གིས་གཞན་པ་ང་ཚོའི་འཐབ་རྩོད་སུས་བྱེད་ཀྱི་རེད། དེ་བ་ཚུར་ནི་མང་ང་ཡོང་གི་འདུག་བ། ང་སྲིད་སྐྱོང་ཡིན་ཟེར་ནས་ཨེར་པོར་ཊི་ལ་འགྲོ་ནས་མ་འགྲོ་ཟེར་ནས་བཀག་བསྡད་ཐུབ་མ་རེད་བ། ཨ་ནི་བཀག་དགོས་ཡག་གནས་སྟངས་ཡང་གང་ཡང་ཡོད་མ་རེད། ང་ཚོ་གནད་དོན་ག་འདྲ་ཞིག་ཡིན་པ་ཡིན་ནའི་ཁོ་ལེགས་ཉེས་ཀྱི་དབྱེ་བ་བྱོས། དེ་ཡིན་དུས་ད་དེ་ངས་བཟང་ངན་གྱི་སྐད་ཆ་བཤད་ཀྱི་མེད། གང་ལྟར་དེ་འདྲའི་གི་གནས་སྟངས་ཅིག་འོག་ནས་བོད་མིའི་སྒྲིག་འཛུགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པ་ཟེར་ན་དེ་འདྲ་ཅིག་ཡིན་ད། ཚོགས་འདུ་དེ་འདྲ་ཚོགས་ཀྱི་ཡིན་ད། དེའི་ནང་ལ་མི་དེ་འདྲ་དེ་འདྲ་ཡོང་ཆོག་གི་རེད་ད་ཟེར། འདི་ངོ་བོ་དེ་གསལ་པོ་ཅིག་བཟོས་པ་ཡིན་ན། བོད་དོན་རྒྱབ་སྐྱོར་གྱི་ལས་འགུལ་འདི་ཁོང་ཚོ་ལ་མཐོང་སྤྲད་ཡ། རེད་བ། ང་ཚོ་དཀའ་ངལ་ཆེ་ཤོས་འདི་བོད་པ་ལ་རྒྱབ་སྐྱོར་ལོ་མང་པོ་ཞེ་པོ་བྱེད་མཁན་ཚོ་ལས་ང་ཚོས་ཕར་གཟེངས་རྟགས་ཕུལ་ཐུབ་ཀྱི་ཡོད་མ་རེད། ང་རང་ཚོ་ནང་ལོ་ཁ་ཤས་ལས་ཀ་བྱས་ནས་གཟེངས་རྟགས་ཚུར་བཞེས་བསྡད་ཀྱི་འདུག་དེ་འདྲའི་དཀའ་ངལ་འདི་འདྲའི་འཕྲད་བསྡད་ཡོད། དེ་དུས་ང་ཚོའི་ངོས་ནས་དངོས་གནས་བོད་དོན་ལ་ཡང་ལོ་མང་པོ་རྒྱབ་སྐྱོར་བྱེད་མཁན་ཚོ་ལ་ཆེ་མཐོང་ཅིག་བཞག་ཡིད་ཆེས་ཅིག་བྱས། རེད་བ། དེ་བྱས་པ་ཡིན་ན་བོད་དོན་རྒྱབ་སྐྱོར་ཏན་ཏན་ཤུགས་ཆེར་འགྲོ་རེད། ད་ལྟ་ག་རེ་ཟེར་དགོས་རེད། ཉུང་རུ་འགྲོ་གི་འདུག་མི་ཐིག་ནུས་རེད་མི་འདུག་བ། ང་ད་ལྟ་རྡ་རམ་ས་ལ་ཡ་གའི་སྤྱི་འཐུས་ལྷན་ཚོགས་ཚོགས་གཙོ་བྱས་བསྡད་ཡོད་རེད། ཕྱིའི་རྒྱལ་ཁབ་མང་པོ་ནས་བྱང་ཨ་མི་རི་ཀ་གཙོས་པའི་གི་མེག་སི་ཀོ་དང་ཡོ་རོབ་དེ་བ་ནས་སློབ་ཕྲུག་མང་པོ་ཞེ་པོ་ཅིག་དེང་སང་Student Exchange Program ནང་ཡོང་གི་འདུག་བ། དེ་ཚོ་གཞུང་འབྲེལ་མ་ཡིན་པའི་ཚོགས་པའི་འགན་མང་ང་འཁྱེར་ནས་ཡོང་གི་འདུག་བ། ང་འདྲ་པོ་ཅིག་ཡིན་ན་ཁོང་ཚོ་མཉམ་དུ་ཆུ་ཚོད་1་དང་ཕྱེད་ཀ་2་དེ་འདྲ་དུས་ཚོད་བཏང་གི་ཡོད། ད་སྤྱི་ཡོངས་ཀྱི་བོད་མིའི་སྒྲིག་འཛུགས་ཀྱི་སྒྲོམ་གཞི་འགྲེལ་བཤད་རྒྱག་གི་ཡོད། འཛམ་བུ་གླིང་གི་ཆབ་སྲིད་འགྲེལ་བཤད་རྒྱག་གི་ཡོད། རྒྱ་ནག་གི་སྲིད་བྱུས་འཛིན་སྟངས་ཐོག་ལ་འགྲེལ་བཤད་རྒྱག་གི་ཡོད། དེ་ཡིན་དུས་ཁོང་ཚོ་བོད་པའི་གནད་དོན་ལ་ཡང་བོད་པའི་གི་ཆོས་དང་རིག་གཞུང་དང་སྐད་ཡིག་དང་ཆབ་སྲིད་ཚང་མ་ལོག་སྒང་ལ་དོ་སྣང་ཤུགས་ཆེན་པོ་ཞེ་པོ་ཞིག་སླེབས་ཀྱི་འདུག་ད་འདི་གའི་དེ་གི་ཁ་བྱང་ཚང་མ་ང་ཚོ་ཚུར་བསགས། ངས་ཕྲུ་གུ་ཚོ་ལ་ལབ་ཀྱི་ཡོད། ད་ངས་ཁྱེད་རང་ཚོ་དུས་ཚོད་འདི་ག་བཏང་གི་ཡོད་རེད། ཁོ་རང་ཚོས་ཚུར་སྐད་ཆ་དྲིས་འདུག་ང་ཚོ་བོད་པ་ལ་ག་རེ་བྱེད་ཐུབ་ཀྱི་རེད། ད་འདི་འདྲའི་གི་སེམས་འགུལ་ཞིག་ཡོད་དུས། ང་ཚོས་ཕར་སྙོབ་མ་ཐུབ་ཡ་གང་ཡང་ཡོད་མ་རེད་པ། བོད་དོན་རྒྱབ་སྐྱོར་ཚོགས་པ་གསར་པ་བཙུགས་མ་ཐུབ་ཡ་གང་ཡང་ཡོད་མ་རེད་པ། ཁོ་ཉམས་ཆག་འགྲོ་དགོས་ཡ་རྒྱུ་མཚན་རྩ་བ་ཉིད་ནས་མི་འདུག་ལྷག་པར་དུ་ཕྱིའི་འཛམ་བུ་གླིང་རང་དབང་ཅན་གྱི་འཛམ་བུ་གླིང་དེ་ཚོའི་ནང་ལ་ཡ་ཨ་ནི་གཞོན་སྐྱེས་དེ་གའི་ནང་བོད་དོན་རྒྱབ་སྐྱོར་ཤུགས་ཆེ་རུ་གཏང་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད་ཤག་འདི་བཏང་ཐུབ་ཀྱི་འདུག་ཐུབ་ཡ་ཅིག་རེད་ཤག་ད་ལྟ་འདི་འགྲིག་གི་མི་འདུག་བསམ་ཡ་གི་བསམ་བློ་དེ་ང་ཤུགས་ཆེན་པོ་ཞིག་ཡོད། དེ་ཡིན་དུས་ཕྱི་དྲིལ་ལས་ཁུངས་ནང་ལོགས་ལ་ཡང་བོད་དོན་རྒྱབ་སྐྱོར་ཚོགས་པའི་གི་འབྲེལ་མཐུད་ཚན་པ་འདི་ག་དེ་ཤུགས་ཆེ་བ་དང་ནུས་པ་ཆེ་བ་འགན་ཆེ་བ་འཁྱེར་མཁན་ཅིག་བཞག་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད་ཤག་དེ་ཡིན་རེད། རྡ་རམ་ས་ལ་ལས་ཁུངས་བསྐྲུན་བསྡད་པའི་བཟོ་འདྲ་ཅིག་ནི་ཕན་ཐོགས་མི་འདུག་དེ་རེད། ད་དེ་ནས་ང་ཚོ་རྒྱ་ནག་གཞུང་ད་ལྟ་རྒྱལ་བ་རིན་པོ་ཆེའི་དགོངས་གཞི་ཡོད་ན་མེད་ན་གཅིག་དེ། ཨ་ནི་རྒྱ་ནག་གཞུང་ལ་ཡང་ཐད་ཀར་འབྲེལ་བ་བྱས་ཏེ་དཀའ་ངལ་འཕྲད་བསྡད་ཀྱི་ཡོད་དུས། ད་མི་མང་འབྲེལ་བ་བྱས་ཤུགས་ཆེ་རུ་གཏང་དགོས་ཡ་གི་རིམ་པ་དེ་ང་ཚོ་འགྲོ་བསྡད་ཀྱི་ཡོད་རེད། ད་ལྟའི་ཕྱི་དྲིལ་ལས་ཁུངས་ཀྱི་རྒྱ་ཡིག་ཚན་པ་དེ་ད་གོ་ཡ་ཚོར་ཡ་མེད་པའི་བཟོ་འདྲ་ཞིག་དེ་འདྲ་ཆགས་ཀྱི་འདུག་ད་ང་ཚོ་ལམ་སང་བསྡད་དེ་བལྟས་བསྡད་ཡོད་རེད། དེ་ཡིན་དུས་ང་སྲིད་སྐྱོང་ཆགས་པའི་སྐབས་ལ། ཕྱི་དྲིལ་ལས་ཁུངས་ཀྱི་རྒྱ་ཡིག་ཚན་པ་འདི་དྲུང་ཆེའི་གནས་རིམ་གྱི་རྒྱ་ཡིག་ཚན་པ་ཅིག་བཟོས་བྱས། འདི་ལ་ཡང་རྒྱ་རིགས་ཀྱི་འབྲེལ་མཐུད་ཀྱི་འགན་ཡོངས་རྫོགས་ཤིག་སྤྲད་ནས། ད་འདི་གལ་ཆེན་པོ་ཞེ་པོ་ཅིག་ཡིན་ཟེར་བ་རེད། ད་ལྟ་ང་ཚོ་ཝ་ཤིང་ཊོན་ཌི་སི་གི་ལས་ཁུངས་ནང་ལ་རྒྱ་ཡིག་ཚན་པ་གི་རྒྱ་རིགས་འབྲེལ་མཐུད་པ་བསྐོས་ཐུབ་ཀྱི་ཡོད་མ་རེད། ད་འདི་ཚོ་འཐུས་ཤོར་ལབ་དགོས་རེད། མིའི་ནུས་པ་མ་འདང་བ་ལབ་དགོས་རེད། ང་ཚོ་ག་རེ་ག་རེ་ལབ་དགོས་རེད་ད་དེ། ད་འདི་བསམ་བློ་བཏང་དགོས་དེ། གལ་ཆེ་བ་རེད། ད་འདི་གའི་དེ་ཆབ་སྲིད་ཀྱི་གནད་དོན་སྤྱི་དང་། ཨ་ནི་དེའི་གི་འབྲེལ་ཡོད་ཀྱི་འཛིན་སྐྱོང་གི་འགྱུར་བ་ག་རེ་གཏང་དགོས་ཀྱི་འདུག་དེ་སྐོར་ཞུ་གི་ཡོད། ད་དེ་ནས་གལ་ཆེ་བ་ཅིག་ནི། སྔོན་མ་དུས་གཅིག་ལ་ང་ཚོ་ཆབ་སྲིད་དྲུང་ཆེ་ཟེར་ཡ་ཅིག་ཡོད་རེད། གནས་རིམ་ཅིག་ད་འདི་རྗེས་སུ་མེད་པ་བཟོས་རེད། ངས་འདི་སླར་གསོ་བྱེད་དགོས་འདུག་ཞུ་གི་ཡོད། འདི་སླར་གསོ་བྱེད་ནི་ཆབ་སྲིད་དྲུང་ཆེ་འདི་གི་ ཉིན་རེ་ཉིན་རེ་རྒྱ་ནག་ནང་ལ་ག་རེ་ཆགས་ཀྱི་འདུག་བོད་ནང་ལ་ག་རེ་ཆགས་ཀྱི་འདུག་རྒྱལ་སྤྱིའི་ནང་ལ་ག་རེ་ཆགས་ཀྱི་འདུག་སྲིད་སྐྱོང་ལས་ཁུངས་ལ་འདུག་སླེབས་པ་དང་ཆབ་སྲིད་དྲུང་ཆེ་དེ་གི་ཞོགས་ཀས་ལས་ཀ་དང་པོ་དེ། དེ་འདྲས་དེ་འདྲས་དེ་འདྲས་བྱུང་འདུག་ད་ཟེར་ཡ་ཅིག་འདི་དེ་འདྲས་ཅིག་ཚགས་ཚུད་པོ་ཞིག་བཟོ་དགོས་ཀྱི་འདུག་འདིའི་འོག་ལ་ད་ལྟ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ཟེར་ཡ་ཅིག་བཙུགས་ཡོད། སྲིད་བྱུས་ཉམས་ཞིབ་ཁང་འདི་སྒྲིག་འཛུགས་ཀྱི་འོག་ལ་རེད་པས། རང་སྐྱོང་སྡེ་ཚན་རེད། མགོ་ཚོས་འོག་མ་ད་སུ་ཅིག་སྲིད་བྱུས་ཉམས་ཞིབ་ཁང་། སྲིད་བྱུས་ཉམས་ཞིབ་ཁང་གི་མི་གཅིག་ཚོགས་འདུར་སྐད་ཆ་བཤད་ཕྱིན་པ་ཡིན་ན། ཁོ་རང་སྒེར་གྱི་བསམ་ཚུལ་བཤད་ན་ཆོག་གི་རེད་ཅེས་ལབ་ཀྱི་ཡོད་རེད། མི་ཉན་མཁན་ཚོས་ཀྱིས་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་ཅིག་སླེབས་སོང་བསམ་གྱི་ཡོད་རེད། ད་འདི་གསལ་པོ་ཁྱོན་མི་འདུག་བ། འདི་གསལ་པོ་ཞིག་བཟོ་དགོས་རེད། ཐིང་ཊེང་མང་པོ་ཡོད་རེད། འཛམ་གླིང་ནང་ལོགས་ལ་འགྲོ་སྟངས་མང་པོ་ཡོད་རེད། རང་སྐྱོང་ཡིན་པ་ཡིན་ན་རང་སྐྱོང་རང་ངོ་ཐོག་ལ་བཞག་ཁོ་རང་ཚོ་འགན་འཁྱེར་མཁན་གྱི་འཁྱེར། བོད་མིའི་སྒྲིག་འཛུགས་ཀྱི་མཐུན་རྐྱེན་སྦྱར་གྱི་ཡོད་པ་ཡིན་ན། བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་གནད་དོན་འདི་འདྲས་འདི་འདྲས་འདི་འདྲས་ཅིག་སྒང་ལ་ཞིབ་འཇུག་བྱས་ནས་དུས་ཚོད་འདི་འདྲས་འདི་འདྲས་ཅིག་ནང་ལོགས་ལ་འཁྱེར་ཤོག་ཨ་ཟེར་ཡ་ཅིག་བཟོ་དགོས་པ་རེད། དེ་མ་ཡིན་པའི་གི་གནད་དོན་ག་འདྲ་ཞིག་སྒང་ལ་ཞིབ་འཇུག་བྱེད་ཀྱི་ཡིན་ནའི་ཞིབ་འཇུག་པ་སོ་སོ་སོའི་རང་དབང་གི་ཐོག་ནས་བྱེད་ཐུབ་ཡ་དང་སྙན་ཐོ་བཏོན་ཐུབ་ཡ། ཡིག་ཆ་ཚོ་འགྲེམས་སྤེལ་བྱེད་ཐུབ་ཡ། ང་རང་ཚོ་སྤྱི་ཚོགས་ནང་སྐོར་ར་གཅིག་པུ་བརྒྱབ་བསྡད་མ་ཡིན་པའི་གི་གཞན་པ་གི་ཐིང་ཊེང་མང་པོ་ནང་ལོགས་ལ་ཡང་ཡིག་ཆ་དེ་གའི་དེ་བཀྲམ་ཐུབ་ཡ་གི་འབད་བརྩོན་བྱས་ཏེ་བྱེད་དགོས་པ་རེད། བོད་མིའི་སྒྲིག་འཛུགས་ཀྱི་ཐིང་ཊེང་ཅིག་ཡིན་པ་ཡིན་ན། འདི་ལ་དཔག་པའི་གི་ལས་ཀ་སྤྲད་དགོས་པ་རེད། བྱས་ཙང་ངའི་བསམ་བློ་ནང་ད་ལྟ་ང་ཚོ་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་ཀྱི་བསམ་འཆར་གྱི་ཡིག་ཆ་ཅིག་སྤྲད་བཞག་ཡོད་རེད། ད་འདིའི་གནས་སྟངས་འདི་ག་རེ་ཆགས་སྲིད་པ་རེད། ག་རེ་ཆགས་མ་སྲིད་པ་རེད་ཟེར་འདི་ང་ཚོ་གཅིག་ལྟ་དགོས་པ་རེད། ད་འདི་མ་ཆགས་པ་ཡིན་ན་འདིའི་རྗེས་ལ་ག་རེ་བྱེད་དགོས་ཀྱི་འདུག་ཟེར་གོམ་པ་འདི་རྒྱག་དགོས་པ་རེད་ང་ཚོ། ད་འདི་གོམ་པ་འདི་ག་འདྲས་རྒྱག་གི་རེད། ང་འདྲ་བོ་བྱས་ནས་ད་ད་རིང་འདིར་ཞུ་ཐུབ་ཀྱི་མ་རེད། མ་རེད་ཅེས་ངའི་བསམ་བློ་ནང་ལ་གསལ་པོ་ཞེ་དྲག་ཡོད། བྱས་ཙང་འདི་ཚོའི་གི་རིམ་པ་འདི་ད་ལྟ་ནས་གྲ་སྒྲིག་བྱེད་དགོས་ཀྱི་འདུག་མ་གཏོགས་ཅིག་གི་གཞུག་མ་གལ་སྲིད་འདི་ཡོང་གི་མི་འདུག་ད་ང་ཚོ་འདི་འདྲ་ཞིག་སྒང་འགྲོ་དགོས་ཀྱི་འདུག་ཟེར་ན་ག་ཟེར་ན་འབྲེལ་མོལ་ཟེར་ཡ་འདི་ད་ཕར་ཕྱོགས་དང་ཚུར་ཕྱོགས་གཉིས་ཀ་བསྟུན་འགྲོ་དགོས་ཡ་བྱེད་པ། དེ་འདྲས་ཅིག་ཆགས་པ་ཡིན་ན་འོ་ད་ང་ཚོའི་ངོས་ནས་ལངས་ཕྱོགས་འདི་དང་འདི་གསལ་པོ་དེ་འདྲས་ཅིག་ཡིན་ད་ཟེར་ཡ་ཅིག་གྲ་སྒྲིག་ཅིག་ཨང་གསར་ཅིག་དགོས་ཀྱི་ཡོད་རེད། ང་སྲིད་སྐྱོང་ཆགས་པའི་ཉིན་མོ་ནས་ངས་རིམ་པ་གཉིས་པ་དེ་འགོ་བཙུགས་ཡ་བྱས་ཐབས་ག་ཚོད་འགོ་བཙུགས་ཡ་ཐག་ཆོད་བསྡད་ཡོད། འདི་ལ་ང་ཚོ་སྲིད་བྱུས་ཉམས་ཞིབ་ཁང་གི་ལས་བྱེད་དེ་ཚོས་ཉམས་ཞིབ་བྱས་དེ་འདྲ་བྱེད་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད། ད་ཆབ་སྲིད་སྒང་ལ་ཡང་ག་ད་ངས་སྤྱི་ཡོངས་ནས་ངའི་གི་བསམ་བློ་ནང་ད་ལྟ་ཡོད་བསྡད་པ་དེ་ལ་འགྱུར་བ་ག་རེ་ག་རེ་གཏང་དགོས་ཀྱི་འདུག་དེ་ཚོ་གྲངས་ཀ་འདི་ངའི་གི་ད་སྲིད་སྐྱོང་ཆགས་པ་ཡིན་ན་ལས་འགན་འདི་འགྲུབ་ཐུབ་པ་རྐྱང་རྐྱང་བྱེད། འདི་དང་འདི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 ་ཡིན་ད་ཟེར་ད་ལྟ་ངས་ཞུ་ཡ་དེ་དེ་རེད། ད་དེ་ལས་ལྷག་ཅིག་གནད་དོན་ཁ་ཤས་ཅིག་ང་ཚོ་ཁ་གསལ་པོ་ཞུ་ཐུབ་ཡ་ཡང་ཁག་པོ་རེད། བོད་ཀྱི་རེད་མིན་གྱི་གནད་དོན་ཡིན་དུས་དེ་ང་ཚོ་ཁག་ཁག་རེད། འོ་འདུག་སེ་བྱས། ད་གཉིས་པ་དེ་འཛིན་སྐྱོང་། འཛིན་སྐྱོང་ལས་ཀ་དེ་རེད། ད་འཛིན་སྐྱོང་གི་ལས་ཀ་བྱེད་ཡ་ལ། སྲིད་སྐྱོང་དང་བཀའ་ཤག་གི་སྲིད་ཇུས་ཡག་པོ་ག་འདྲས་མོ་ག་འདྲས་ཅིག་ཡོད་པ་ཡིན་ནའི། ལས་དོན་ལག་བསྟར་བྱེད་མཁན་དེ་ལས་བྱེད་པ་ཡིན་པ་སོང་ཙང་འཛིན་སྐྱོང་གི་སྒལ་ཚིགས་དེ་ལས་བྱེད་པ་ཆགས་བསྡད་ཡོད་རེད། དེ་ཡིན་དུས་ལས་བྱེད་པ་ལ་ཡང་ཆེ་མཐོང་སྤྲད་ཡ། ལས་བྱེད་པ་གི་ཡིད་ཆེས་རྙེད་ཐུབ་པ་བཟོ་ཡ། ལས་བྱེད་པ་དང་ཅིག་ག་ཚོད་རེད། སྲིད་ཇུས་གཏན་འབེབས་བྱེད་མཁན་ཚོ་བར་དང་ཅིག་འགན་འཁྱེར་མཁན་ཚོ་བར་ལ་ཡང་རྒྱང་ཐག་རིང་པོ་བཟོ་ལ་དེ་ནི་མ་ཡིན་པ། ཁོ་མཉམ་དུ་ལས་ཀ་བྱས་པ་ཡིན་ན་དངོས་གནས་དྲང་གནས་ང་ལྷག་བསམ་རྣམ་དག་བྱའོ་བསམ་བསམ་གྱི་བསམ་བློ་ཅིག་སྐྱེ་ཐུབ་པ་བཟོ་དགོས་རེད་མ་གཏོགས་ཅིག་གིས་ལས་བྱེད་ཚོའི་བསམ་པ་ལ་ཡང་ཅིག་ལྟ་སྟངས་མི་འདྲ་ཅིག་བལྟས་བསྡད་པ་ཡིན་ན་ཁག་པོ་ཞེ་དྲག་རེད། ད་ལྟའི་དུས་ཚོད་ལ། བོད་མིའི་སྒྲིག་འཛུགས་ནང་ལ་ལོ་30 35 40ལས་ཀ་བྱས་མྱོང་མཁན་གྱི་ལས་བྱེད་ཚོ་བགྲེས་ཡོལ་འགྲོ་བའི་སྐབས་ལ་བློ་ཕམ་ཆེན་འགྲོ་གི་ཡོད་རེད། ག་རེ་བྱས་ནས་ཡོང་གི་ཡོད་རེད། ཉམས་མྱོང་མེད་པའི་རྒྱུ་མཚན་ནས་ཡོང་གི་ཡོད་རེད། བྱེད་སྟངས་མ་ཤེས་པའི་རྒྱུ་མཚན་ལ་བརྟེན་ནས་ཡོང་གི་ཡོད་རེད། ཁྱེད་ཚོ་ཕར་ཚུར་གཟིགས་དང་། སུ་སུ་བློ་ཕམ་བྱེད་བསྡད་འདུག་ད་ལྟ་ལས་བྱེད་ནང་ལོགས་ལས། ལས་བྱེད་བྱས་བསྡད་མཁན་ནང་ལོགས་ལས་བློ་ཕམ་བྱེད་བསྡད་མཁན་ག་ཚོད་ཡོད་རེད། ཁྱེད་རང་ཚོ་ཨ་མི་རི་ཀའི་དོན་གཅོད་ཀྱི་ལས་བྱེད་ནང་ལ་སྐད་ཆ་དྲིས་དང་། ག་རེ་ཆགས་བསྡད་ཡོད་རེད། དེ་ཚོ་དྲན་པ་འདི། ལས་བྱེད་ཀྱི་ཡིད་ཆེས་རྙེད་མ་ཐུབ་པ་ཡིན་ན། འོ་ད་འཛིན་སྐྱོང་འགོ་ཁྲིད་མཁན་འདི། སངས་རྒྱས་བཅོམ་ལྡན་འདས་མར་ཕེབས་པ་ཡིན་ན་མཇལ་ག་ཡོད་མ་རེད་ད། རེད་བ། འདི་ཡིད་ཆེས་རྙེད་ཐུབ་པ་བཟོས་འདི་ང་རའི་ནམ་རྒྱུན་གཤིས་ཀ་འདི། ང་ཞེ་པོ་མཐོ་པོ་དང་ཆེན་པོ་དང་འདི་བྱེད་ཡ་དགའ་བོ་མེད། ག་དུས་ཡིན་ནའི་མར་ཞིབ་དཔྱད་བྱེད་དགོས་ཡོད། དེ་ཡིན་དུས་ཙམ་པ་ལ་ ལས་བྱེད་ཚོ་མཉམ་དུ་ཡིན་པ་ཡིན་ནའི་ང་མ་ཤེས་བྱས། ལས་བྱེད་ཀྱི་ཡིད་ཆེས་རྙེད་ཐུབ་པ་དང་ལས་བྱེད་ཀྱི་ནུས་པ་གང་ཡོད་པ་དེ་ཚང་མ་སྟོན་ཐུབ་ཡག་གི་འབད་བརྩོན་འདི་ངས་བྱེད་ཐུབ་ཀྱི་རེད། ད་ལྟའི་ལས་བྱེད་ནང་ལོགས་ལ་མཐུན་པོ་ཡོད། ཡིན་ནའི་ངས་ལས་བྱེད་ཚོ་ལབ་ཀྱི་ཡོད། ང་ཚོ་ལས་ཀ་བྱེད་པའི་སྐབས་ལ་དཔེར་ན་ང་བཀའ་བློན་ཅིག་ཡིན་པ་ཡིན་ན་ང་བཀའ་བློན་དང་ཁྱེད་རང་ལས་བྱེད་རེད་ད། ང་ཚོ་གྲོགས་པོ་ཡིན་ནའི་གནས་ཚུལ་ཁག་ཁག་རེད་དེ། གྲོགས་པོ་གྲོགས་པོ་གནས་སྟངས་དེ་ཁག་ཁག་བཞག་དགོས་རེད། ལས་ཀ་བྱེད་པའི་སྐབས་ལ་འགན་འཁུར་མ་ཐུབ་པ་ཡིན་ན་འོ་ད་བཀའ་བཀྱོན་ཟེར་དགོས་བྱུང་ནས་བཀའ་བཀྱོན་བཏང་གི་རེད་མ་གཏོགས་ཅིག་གྲོགས་པོ་རེད་ཟེར་ནས་བཞག་བཞག་ཡ་ཡོད་མ་རེད། འོ་དེ་འདྲས་ཀྱི་གནས་སྟངས་དེ་ཡོང་གི་རེད། ད་ད་ལྟའི་དུས་ཚོད་ལ་བཀའ་བློན་རེ་གཉིས་ལས་ཀ་བྱེད་སྟངས་ཀྱི་ཉམས་མྱོང་གང་མེད་ནས་ད་རང་ཞོགས་པ་རང་ང་ཅིག་ཐུག་ག་ཡོང་སོང་ལས་བྱེད་ཅིག་ལས་ཀ་བྱེད་སྟངས་ཉམས་མྱོང་མེད་བྱས། འཇམ་པོའི་ཐོག་ནས་སྐད་ཆ་བཤད་ནས་དོན་དག་སྒྲུབ་ཐུབ་ཡ་ཅིག་ལ་སྙིང་བསྟན་བྱས་ལས་བྱེད་སེམས་པ་ཁོག་བཅུག་འོ་དེ་འདྲ་བྱས་བྱས་འགྲོ་བསྡད་མཁན་འདི་ཡོད་རེད། དེ་ནི་སེམས་པ་བཀའ་ཤག་ནང་ལོགས་ལ་བཀའ་བློན་སུ་སླེབས་པ་ཡིན་ནའི་སྤྱི་ཚོགས་ནང་ལོགས་ལ་ལས་ཀ་བྱེད་པའི་ཉམས་མྱོང་ཡོད་མཁན་ཅིག་སླེབས་དགོས་ཡ་གལ་ཆེན་པོ་རེད། དེ་མ་གཏོགས་ཅིག་གིས་ཐོབ་ཐང་ཅིག་སླེབས་ཡོང་དུས་ཙམ་པ་ང་དབང་ཆ་ཆེན་པོ་ཞེ་པོ་ཆགས་སོང་བསམ་འགྲོ་ལུགས་འགྲོ་སྟངས་མ་ཤེས་པ་བྱས། ཨ་ནི་ངའི་བཀའ་བརྩི་གི་མི་འདུག་བསམ། ཨ་ནི་འདི་གི་ཨིན་སེ་ཀྱུར་ཆགས། ཨ་ནི་བཀའ་བཀྱོན་བཏང་། དེ་འདྲའི་བྱེད་སྟངས་མ་རེད་པ། ལས་བྱེད་ཟེར་མཁན་དེ་མི་རེད། སེམས་ཤུགས་ཅིག་ཆག་པ་ཡིན་ན། སེམས་ནང་ལོགས་ལ་ན་ཚ་བཟོས་ཚར་བ་ཡིན་ན་དེ་གསོ་ཡ་ལ་ཁག་པོ་འདུག་པ། ད་དང་པོ་ནས་འདི་འདྲའི་མི་ཡོང་བ་བྱས་པ་ཡིན་ན། ཨ་ནི་དགེ་མཚན་ཞིག་ཡོད་རེད་པ། ལས་བྱེད་བགྲེས་ཡོལ་འགྲོ་མཁན་ཚོ་ཡིན་པ་ཡིན་ནའི་རེད། ད་སྦར་གང་མ་གཏོགས་ལྷག་ཡོད་མ་རེད། རྡ་རམ་ས་ལ་ལ་ང་ཚོ་བོད་ནས་ཡོང་བྱས་ལས་ཀ་བྱས་ནས་ད་སྦར་གང་ཅིག་མ་གཏོགས་ཡོད་མ་རེད། ད་ལོ་50ནང་ལོགས་ལ་དེ་གས་དེ་ཚང་མ་བགྲེས་ཡོལ་ཕེབས་འགྲོ་གི་རེད། ད་ད་ལྟ་ང་ཚོའི་མི་རབས་འདི་ཡར་སླེབས་ཡོང་གི་རེད། དེ་ཚོ་ལས་བྱེད་གསོ་སྐྱོང་བྱེད་ཡ། ལས་བྱེད་བདག་པོ་རྒྱབ་ཡ། ལས་བྱེད་ཀྱི་ནུས་པ་ཤུགས་ཆེ་རུ་བཏང་ཡ། ལས་བྱེད་སེམས་ཤུགས་འཕར་ཡ། དེ་ང་ཚོ་བྱེད་དགོས་འདུག་དེ་ཡིན་ཙང་ད་ལྟའི་གི་ལས་ཀ་བྱེད་སྟངས་ཀྱི་ཐོག་ནས་འཛིན་སྐྱོང་གི་ལས་དོན་ནང་ཆ་བཞག་གི་ཡིན་ན། ལས་བྱེད་གནས་སྤོས་བྱེད་ཡ་དེ་སྒང་ལ་ཡ་བསམ་ཚུལ་ཤུགས་ཆེན་པོ་ཞེ་དྲག་ཡོད་རེད། ད་བཀའ་ཤག་གི་ཐད་ཀར་ལས་བྱེད་གནས་སྤོས་བྱེད་ཡ་ཚོགས་ཆུང་ཞིག་བཙུགས། དེ་ནས་བཀའ་ཤག་ལ་ཡར་ཕྱིན་ཏེ། སྐབས་རེ་སྐབས་རེ་ལས་བྱེད་གནས་སྤོས་བྱེད་ཡ་ལ་བཀའ་ཤག་ཉི་མ་ཉིན་གང་ཚོགས་ཀྱི་འདུག་ཟེར་ཡ་དེ་འདྲའི་སྐད་ཆ་དེ་ཡོད་རེད། དེ་དགོས་ཡ་མི་འདུག་བ། བཀའ་ཤག་གིས་ལས་བྱེད་གནས་སྤོས་བྱེད་ཡ་དུས་ཚོད་དེ་ག་བཏང་དགོས་མི་འདུག་བ། དེ་ཡང་བཀའ་བློན་ཚོས་ཀྱི་ལས་བྱེད་རེ་རེ་གཉིས་རེ་གི་འཇོན་ཐང་དང་ཚང་མ་ཤེས་ཀྱི་ཡོད་ན་གནས་ཚུལ་གཅིག་རེད་བ། དེ་ཡང་ཡོང་གི་མི་འདུག་བ། དེ་ཡིན་དུས་སྔ་མོའི་ལུགས་སྲོལ་ཅིག་ཡོད་རེད། དྲུང་ཆེ་གི་གནས་རིམ་གྱི་ལས་བྱེད་གནས་སྤོས་བཏང་ཡ་གི་ཚོགས་ཆུང་ཅིག་ཡོད་རེད། དེ་ང་ཚོ་བསྐྱར་གསོ་བྱེད་དགོས་འདུག་ང་ཚོ་དབང་ཆ་འདི་མར་སྤྲད་དགོས་ཀྱི་རེད་མ་གཏོགས་ཅིག་དབང་ཆ་ཚང་མ་ཡར་བསྡུས་བྱས་ཚོགས་ཁང་ཅིག་གླ་དགོས་ཀྱི་ཡོད་ནའི་བཀའ་ཤག་ལ་ཞུ་བ་འགྲོ་ཡ། ཁང་པ་གཅིག་ཅིག་གཅིག་ནང་བསྡད་ཆོག་གི་རེད་པས་ཟེར་ནའི་བཀའ་ཤག་ལ་ཞུ་བ་འགྲོ་ཡ། དེ་བཀའ་ཤག་ལས་ཀ་མ་རེད་པ། དེ་ལྷན་ཁང་སོ་སོ་སོ་ལ་ཡ་འབྲེལ་ཡོད་ཚན་པ་སོ་སོ་སོ་ལ་ཡ་དབང་ཆ་དེ་སྤྲད་བཞག་པ་ཡིན་ན། འགན་འཁྱེར་ཐུབ་ཀྱི་རེད་པ། འདི་མ་སྤྲད་དུས་ཙམ་པ་ལ་ཕར་ཕྱོགས་དེ་འགན་འཁྱེར་ཐུབ་ཀྱི་མེད་པའི་རྣམ་པ་ཅིག་སྟོན་གྱི་ཡོད་རེད་པ། ཡིད་ཆེས་མེད་པའི་རྣམ་པ་ཅིག་སྟོན་གྱི་ཡོད་རེད་པ། དེ་དགོས་ཡ་མི་འདུག་བ། འོ་འདུག་སེ་རེད། དེ་ཡིན་དུས་ལས་བྱེད་གནས་སྤོས་བྱེད་ཡ་སྒང་ལ་ང་ཚོ་འགྱུར་བ་ཞིག་བཏང་དགོས་ཀྱི་འདུག་ལས་འབོར་ཉམས་ཞིབ་བྱེད་ཡ་དེ་གའི་ཚད་ལྡན་པ་བྱུང་གི་ཡོད་རེད་ཡོང་གི་ཡོད་མ་རེད། དེ་བསམ་བློ་ཞིག་བཏང་དགོས་ཀྱི་འདུག་ཕོགས་རིམ་བསྐྱར་ཞིབ་ཚོགས་ཆུང་ཟེར་ཡ་འདི་ཚོ་གིས་མར་ལམ་སྟོན་བྱེད་ཡ་ཁོ་རང་གསལ་པོ་མེད་ན། ཚོགས་ཆུང་གི་སྙན་ཐོ་ཡར་འཁྱེར་ཡོང་ཡ་དེ་ཏག་ཏག་ཅིག་ཡོང་ཡ་ཡོད་མ་རེད་པ། ལམ་སྟོན་གསལ་པོ་མེད། ཚོགས་ཆུང་གི་སྙན་ཐོ་ཡར་སླེབས་ཡོང་དུས་ཚོགས་ཆུང་གི་སྙན་ཐོ་ཚང་མ་རྩིས་མེད་བཏང་ཆོག་ག་རེ་བྱས་ནས་བྱུང་གི་ཡོད་རེད། ད་ད་ལྟའི་གནས་སྐབས་ལ་ཕོགས་རིམ་གྱི་འགྲོ་སྟངས་ཀྱི་ཐོག་ནས་ང་ཚོ་རིམ་པ་གཉིས་ཆགས་བསྡད་པ། ལས་བྱེད་ཚོ་ལ་བར་བརྒལ་ངལ་སེལ་ཟེར་ཡག་གི་32%ཅིག་ཁྲིམས་དང་སྒྲིག་གཞི་གང་ན་མ་གསལ་བའི་གི་གཅིག་སྤར་ཡོད། ད་འདི་ནང་ལ་གྲོས་ཚོགས་ནང་དྲི་བ་མང་པོ་བཏང་ཡོད། ཡིན་པ་ཡིན་ནའི་བཀའ་ཤག་འགྱུར་བ་བཏང་གི་ཡོད་མ་རེད། སྤྱི་འཐུས་ལྷན་ཚོགས་འུ་ཐུག་ནས། མཛད་གཙོ་རྣམ་པ་ཚོ་གི་ཕོགས་དེ་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་འཁེལ་གྱི་ཡོད་རེད། ཁྲིམས་དཔོན་རྣམ་པ་ཚོ། སྤྱི་འཐུས་རྣམ་པ་ཚོ། ཨ་ནི་རང་དབང་ཅན་གྱི་སྡེ་ཚན་འགན་འཛིན་བཀའ་བློན་རྣམ་པ་ཚོ་ཕོགས་དེ་སྤྱི་འཐུས་ཀྱིས་གཏན་ཕབ་ཀྱི་ཡོད་རེད། སྤྱི་འཐུས་རྣམ་པ་ཚོ་འུ་ཐུག་ནས་བར་བརྒལ་ངལ་སེལ། མཛད་གཙོ་རྣམ་པ་གི་བར་བརྒལ་ངལ་སེལ་ཚང་མ་རྩ་ཁོག་སྒང་མནན་ནས་བཟོས་ཡོད་རེད། ལས་བྱེད་ད་ལྟ་འདི་བཟོ་ཡོད་མ་རེད། ད་འདི་སུ་ལ་གྱོང་རག་པ་རེད། ལས་བྱེད་བགྲེས་ཡོལ་འགྲོ་མཁན་ཚོ་གྱོང་རག་པ་རེད། ག་རེ་ཟེར་ན་ཁོང་ཚོ་བགྲེས་ཡོལ་གྱི་ཕོགས་རྩིས་སྐོར་ས་འདི་རྩ་ཁོག་སྒང་རྩིས་སྐོར་དགོས་པ་རེད། བེ་སིག་པེ་འདི་སྒང་། ད་ལས་བྱེད་ཚོས་ལབ་ཀྱི་ཡོད་རེད། ང་ཚོ་བར་བརྒལ་ངལ་སེལ་ཟེར་ན་ང་ཚོར་ཆག་སྒོ་ག་རེ་བྱུང་བ་རེད་ཟེར། དེ་འདྲའི་བར་བརྒལ་ངལ་སེལ་སྤྲད་དགོས་ཡ། རེད་བ། ཨ་ནི་དངོས་ཡོད་ག་ཚོད་སྤར་ཐུབ་ཀྱི་ཡོད་པ་ཡིན་ནའི་འདི་32%ཡིན་དགོས་ཡ་ཡོད་མ་རེད། དཔལ་འབྱོར་གྱི་གནས་བབ་ཀྱི་ཐོག་ནས་འདི་ག་ཙམ་མ་གཏོགས་སྤར་ཐུབ་མེད་པ་ཡིན་ནའི་15%ཡིན་ནའི་16ཡིན་ནའི་20ཡིན་པ་ཡིན་ནའི་འདི་རྩ་ཁོག་སྒང་སྤར་བཞག་པ་ཡིན་ན་ཁྱད་པར་ག་རེ་ཡོད་རེད། ལས་བྱེད་120རྩ་གྲངས་ཅིག་གིས་བཀའ་ཤག་ལ་སྙན་ཞུ་རྒྱག་དགོས་ཐུག་པ་རེད། ལན་ལ་ག་རེ་གསུང་གི་ཡོད་རེད། དཔལ་འབྱོར་ཐབས་ཤེས་གྲུབ་མཚམས་སེལ་གྱི་ཡིན། ད་དཔལ་འབྱོར་ནི་ཞེ་པོ་ཅིག་ཐབས་ཤེས་བྱེད་དགོས་གསུང་གི་ཡོད་རེད་པ། འདི་གནས་སྟངས་འདི་ད་ང་ཚོ་འདི་འདྲ་བསྡད་ན་འགྲིག་ག་མི་འདུག་འདི་འདྲ་བསྡད་ན་འགྲིག་ག་མི་འདུག་ད་འདི་ང་ཚོ་ག་རེ་བྱེད་དགོས་པ་རེད་ཟེར་ན། བར་བརྒལ་ངལ་སེལ་ཟེར་ཡ་དེ་རྩ་བ་གང་གནས་བཟོ་དགོས་པ་རེད། དེ་ཁྲིམས་དང་མཐུན་པ། འགྲོ་ལུགས་དང་མཐུན་པ་བཟོ་དགོས་པ་རེད། དེ་ཚོ་དྲན་ཁ་དེ་ཡིན་པ་ཡིན་ནའི། ང་བཀའ་ཤག་ནང་སླེབས་པ་ཡིན་ན། ང་སྲིད་སྐྱོང་ཆགས་པ་ཡིན་ན། དེ་ཚོ་འཕྲལ་དུ་རང་འགྱུར་བ་གཏང་དགོས་ཡ་གི་གནས་སྟངས་ཅིག་ཆགས་ཀྱི་འདུག་ལས་བྱེད་འཛུལ་ཞུགས་བྱེད་ཡ་འདྲ་བོ་ཕྱིན་པ་ཡིན་ནའི་ང་ཚོ་འགྱུར་བ་ཕྲན་བུ་གཏང་དགོས་ཀྱི་འདུག་ད་ལྟ་ལས་བྱེད་ཡར་འཛུལ་དགོས་ཀྱི་ཡོད་ན། RC ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད། བཀའ་བློན་བྱེད་ཡ་ལ་RC དགོས་ཀྱི་ཡོད་མ་རེད། སྤྱི་འཐུས་བྱེད་ཡ་ལ་RC དགོས་ཀྱི་ཡོད་མ་རེད། བོད་པ་ཡིན་ཕྱིན་ཆད་ལ། དང་པོ་བོད་པ་ཡིན་པའི་ཁུངས་སྐྱེལ་ཅིག་ཡོད་པ་ཡིན་ན། བོད་པའི་ལག་འཁྱེར་དེ་དང་པོ་སྤྲད་བྱས་ཨེ་ནི་ཡིག་ཆ་གཞན་པ་བཟོ་བ་འགྲོ་བ་རེད་མ་གཏོགས་ཅིག་གིས། བོད་པའི་ཡིག་ཆ་བཟོ་ཡ་ལ་ཡ་ཆ་རྐྱེན་གཞན་པ་དེ་འདྲ་བཟོ་ཡ་དང་། ལས་བྱེད་ནང་ལ་ཡ་འཛུལ་ཡ་ལ་ཡ་ཆ་རྐྱེན་གཞན་པ་བཟོ་ཡ་དེ། མགོ་མཐོང་གི་མི་འདུག་དྲང་པོ་ཆགས་ཀྱི་མི་འདུག་རེད་བ། ང་ཚོ་བཀའ་ཤག་ནང་ལོགས་ལ་ཡ། སྐྱབས་བཅོལ་ལག་དེབ་འཁྱེར་མཁན་དང་RC ཡོད་མཁན་ག་ཚོད་ཡོད་རེད། ཁྱེད་རང་ཚོ་གྲངས་ཀ་ཅིག་རྩིས་དང་། རེད་བ། དེ་ཚོ་གནས་སྟངས་ཡིན་པ་ཡིན་ནའི། ང་ཚོ་བསམ་བཏང་དགོས་ཡ་གང་ལྟར་ལས་བྱེད་ཀྱི་གནས་བབ་ཀྱི་ཐོག་ནས། རེད་བ། དེ་ཚོ་བསམ་བཏང་དགོས་ཡ་དེ་གལ་ཆེན་པོ་རེད་ཤག་ད་སྤྱི་ཡོངས་ཀྱི་འཛིན་སྐྱོང་གི་ལས་དོན་བྱེད་ཕྱོགས་ལ། མེད་དུ་མི་རུང་བ་གཅིག་ག་རེ་ཡོད་རེད་ཟེར་ན། ང་ཚོ་གྲངས་ཐོ་ཡག་པོ་ཞིག་དགོས་ཀྱི་ཡོད་རེད། Statistics། ཉམས་ཞིབ་པ་ག་འདྲ་ཅིག་ཡིན་པ་ཡིན་ནའི། གྲངས་ཐོ་ཡག་པོ་ཅིག་ཡོད་པ་ཡིན་ན། འོ་འདི་ལ་དཔྱད་པ་ཚད་ལྡན་པ་བྱེད་ཐུབ་ཀྱི་རེད། གྲངས་ཐོ་ཡག་པོ་ཞིག་མེད་པ་ཡིན་ན་དཔྱད་པ་ཚད་ལྡན་པ་བྱེད་ཐུབ་ཡ་ཡོད་མ་རེད། ད་ད་ལྟའི་གནས་སྐབས་ལ། ང་ཚོའི་བོད་མིའི་སྤྱི་ཚོགས་ནང་ལ་བོད་པ་ག་ཚོད་ཡོད་རེད་ཟེར་ན། འབུམ་གཅིག་དང་ཁྲི་ལྔ་རེད། འབུམ་གཅིག་དང་48552ལབ་ཡ་དེ་ཡོང་མི་སྲིད་པ་མ་རེད་པས། འདི་གྲངས་ཐོ་དེ་ང་ཚོ་ཚད་ལྡན་ཅི་ཡོད་མ་རེད། མིའི་གྲངས་ཀ་ནས་གྲངས་ཐོ་ཚད་ལྡན་ཡོད་མ་རེད་ལ། ལྷན་ཁང་སོ་སོ་སོའི་གི་ལས་དོན་བྱེད་ཕྱོགས་ཀྱི་ཐོག་ནས་ང་ཚོ་གྲངས་ཐོ་ཚད་ལྡན་ཡོད་མ་རེད། ཐེངས་མ་ཁ་ཤས་ཞུས་ཚར་ཡིན། འགོ་བཙུགས་མི་འདུག་ངས་ག་རེ་ཟེར་གྱི་ཡོད་ཟེར་ན། ང་སྲིད་སྐྱོང་ཆགས་པ་ཡིན་ན། གྲངས་ཐོ་དེ་ཚད་ལྡན་ཅིག་དགོས་ཀྱི་འདུག་ད་ལྟའི་ང་རང་ཚོ་གི་ལས་དོན་བྱེད་ཕྱོགས་དང་། ལས་འཆར་བང་སྒྲིག་ཡ་ལ་ཕན་ཐོགས་ཡོད་ཡ་དེ་ཡིན་པ་ཅིག་ཕན་ཐོགས་ཡོང་ཡ་ཡིན་པ་ཅིག་གསལ་པོ་བྱས། མ་འོངས་པའི་གི་མི་རབས་ནང་ལ་ཕྱི་བལྟས་ལོག་བྱས། ལོ་5འི་སྔོན་ལ་གནས་སྟངས་ག་འདྲ་རེད་འདུག 10འི་སྔོན་ལ་གནས་སྟངས་ག་འདྲ་རེད་འདུག 15འི་སྔོན་ལ་གནས་སྟངས་ག་འདྲ་རེད་འདུག་ད་མ་འོངས་པ་གི་ལོ་5ག་འདྲ་ཆགས་ས་རེད། 10ག་འདྲ་ཆགས་ས་རེད། 15ག་འདྲ་རྩིས་རྒྱབ་ས་འདི་སྔོན་མའི་གི་གྲངས་ཀ་ལ་ལྟ་ནས་རྩིས་བཀོག་དགོས་པ། གྲངས་ཐོ་ཁོ་རང་ཚད་ལྡན་མེད་པ་བྱས་ན་ད་ག་རེ་བྱེད་དགོས་རེད། ད་ད་ལྟ་ལས་འཆར་ཞིག་སྒྲིག་དགོས་ཀྱི་ཡོད་ནའི། ཁ་སང་ང་གཞིས་ཆགས་དེ་ལ་ངས་ཁ་སང་སྔོན་འགྲོའི་སྐབས་ལ་ཡ་སྤྱི་འཐུས་གསུམ་པ་ས་ཆ་གཅིག་གཉིས་ཟེར་སྐད་ཆ་དྲིས་པ་ཡིན། ད་ཁྱེད་རང་ཚོ་དེ་ལ་ཡ་འདི་ག་རེ་ག་རེ་ཡོད། འདི་ག་རེ་དགོས་ཟེར་ན་ལན་རྒྱག་ཡ་ཡོད་མ་རེད། མ་འོངས་པ་འཆར་གཞི་ཞིག་བང་སྒྲིག་དགོས་ན་ལན་རྒྱག་ཡ་ཡོད་མ་རེད། རེད་བ། དེ་ཡིན་ཙང་ད་རིང་ནས་བཟུང་པ་ང་སྲིད་སྐྱོང་ཆགས་པའི་ཉིན་མོ་ནས་གྲངས་ཐོ་འདི་གཞི་རྩ་འདི་གཞི་གཅིག་སྒྲོམ་གཞི་འདི་ཁོ་རང་ཡག་པོ་ཅིག་བྱས། འདིའི་སྒང་ལ་ལོ་རེ་ལོ་རེ་ལོ་རེ་གི་གནས་སྟངས་ཀྱི་འགྱུར་བ་ག་འདྲས་འགྲོ་གི་འདུག་ཆ་ཚང་ཅིག་རྟོགས་ཐུབ་ཡ་ཡོད་པ་དང་། འདི་ལ་གཞི་བཞག་ནས་མ་འོངས་པ་གི་འཆར་གཞི་བང་སྒྲིག་ཡ་ལ་གཞི་རྩ་ཅིག་གསལ་པོ་ཅིག་བཟོ་ཐུབ་པ་འདི་ངས་བྱེད་ཀྱི་ཡིན་ཟེར་ནས་འདི་ཅིག་ལབ་ཀྱི་ཡོད། ད་འདིའི་ཐོག་ནས་གཞིས་ཆགས་སོ་སོ་སོའི་གནས་སྟངས་འདྲ་བོ་ཆ་བཞག་གི་ཡིན་ན། སྲིད་སྐྱོང་ཆགས་པ་དང་ཟླ་བ་དང་པོ་གསུམ་ནང་ལོགས་ལ་གཞིས་ཆགས་སོ་སོ་སོའི་གི་གནས་བབ་ཀྱི་རྒྱུས་ལོན་ཆ་ཚང་ཞིག་བྱས་ཚར་བ་བྱེད་ཀྱི་ཡིན། འདི་ལ་གཞི་བཞག་ནས། ཨ་ནི་ད་ལོ་དང་པོ་དེའི་སྔོན་རྩིས་དེ་སྲིད་སྐྱོང་མ་སླེབས་སྔོན་ནས་སྔོན་རྩིས་གཏན་འབེབས་བྱེད་འགྲོ་དགོས་པ་རེད། ཁོ་ཞེ་དྲག་ཞེ་དྲག་འགུལ་སྐྱོད་རྒྱབ་ས་ཡོད་མ་རེད། ཡིན་པ་ཡིན་ནའི་ལོ་གཉིས་པ། གསུམ་པ། བཞི་པ། ལྔ་པ། སོ་སོ་སོའི་ནང་ལོགས་ལ། གཞིས་ཆགས་སོ་སོ་སོའི་ནང་ལོགས་ལ་ག་འདྲ་ག་འདྲ་བྱེད་དགོས་ཀྱི་འདུག་བང་རིམ་འདི་སྒྲིག་གི་ཡིན། ཆ་ཚང་། འོ་དེ་ཚོ་ཕྲན་ཁ་དེ་འཆར་གཞི་དང་ལྡན་པའི་ཐོག་ནས་མ་གཏོགས་ཅིག་གིས་ཐོབ་དེ་གང་ལ་གཟིགས་སྐོར་ཕྱིན། ང་ཚོ་མོ་ཊ་ཞིག་དགོས་ཀྱི་འདུག་ལབ་འདོད་ན་སྤྲད། མ་འདོད་ན་ཐབས་ཤེས་བྱེད་ཀྱི་ཡིན་ཟེར་འདུག་འདུག་འདུག་ཟེར་འགྲོ་བསྡད་ཡ་མ་ཡིན་པ། འཆར་གཞི་དང་ལྡན་པའི་ཐོག་ནས་ལས་ཀ་བྱས་ཏེ་བང་ཅིག་སྒྲིག་གི་ཡིན། འདི་ཞུ་གི་ཡོད། ད་རྒྱ་ཆེ་ས་ནས་ང་ཚོ་གཞིས་ཆགས་ཡར་རྒྱས་འབྲེལ་བ་དེ་ངས་སྤྱི་ཚོགས་གསར་པའི་གི་གདོང་ལེན་བྱས་ནང་ཞུ་གི་ཡིན། འདུག་སེ་རེད། ད་དེ་ནང་བཞིན་ད་ང་ཚོ་དཔེར་ན་ལྷན་ཁང་རེ་རེ་གི་ལས་དོན་བྱེད་ཕྱོགས་སོགས་ལ་ཆ་བཞག་གི་ཡིན་ན། ཤེས་རིག་ལས་ཁུངས་ད་ལྟ་བར་དུ་ག་རེ་གནང་གི་ཡོད་རེད། ག་ཚོད་གནང་ཐུབ་ཀྱི་ཡོད་རེད། མ་འོངས་པ་ག་ཚོད་གནང་ཐུབ་ཀྱི་རེད་ཟེར་ཡ་དེ་རེད། ངའི་བསམ་བློ་ལ་ང་ཚོ་ཆོས་རིག་ལས་ཁུངས་ཀྱི་ནུས་པ་ད་དུང་ཤུགས་ཆེ་རུ་ཞེ་པོ་ཞིག་བཏང་ཡ་འདུག་འདིའི་གི་ནུས་པ་འདི་ད་ལྟ་བེད་སྤྱོད་མ་བཏང་ནས་ལྷག་བསྡད་བཞག་ཟེར་འདི་ངས་འདི་ཞུ་གི་ཡོད། ཤེས་རིག་ལས་ཁུངས་འདི་དགོན་སྡེ་ཁག་དང་རིས་སུ་མ་ཆད་པའི་གི་ཆོས་བརྒྱུད་ཀྱི་བླ་ཆེན་རྣམ་པ་དང་དགོན་སྡེ་ཁག་དང་དེ་ཚོ་དང་ང་ཚོ་མི་རབས་གཞོན་པའི་གི་བར་ལ་ཟམ་པ་བཟོ་རོགས་བྱེད་དགོས་ཀྱི་འདུག་འདི་ཟམ་པ་བྱས་ནས་དེང་སང་གི་མི་རབས་འདི་ག་འདི་ད་དེང་དུས་ཀྱི་ཤེས་ཡོན་འདི་ག་ལ་གང་འཚམ་ཚད་ལྡན་པ་ཞིག་རག་གི་ཡོད་དེ། ཡིན་ནའི་ནང་པའི་ཆོས་ཀྱི་གོ་རྟོགས་དང་བཟང་སྤྱོད་དང་འབྲེལ་བའི་གནས་ཚུལ་དང་དེ་ཚོ་ཚང་མ་འདི་ཨ་ནི་ཟུར་དུ་ཆོས་སྡེ་ཁག་སོ་སོ་ཚོ་ཆོས་བརྒྱུད་ཀྱི་བླ་ཆེན་རྣམ་པ་ཚོ་ལ་ཕར་འབྲེལ་བ་ཞུས་ནས་ཨ་ནི་ཐུན་མོང་གི་ལས་ཀ་ག་འདྲ་ག་འདྲ་བྱེད་ཐུབ་ས་རེད། འདུག་བྱས་ནས་ཨ་ནི་གུང་སེང་གི་སྐབས་ལ་ཡ་དགོན་སྡེ་ཁག་ཆོས་བརྒྱུད་ཁག་དང་སློབ་ཕྲུག་གི་བར་ལ་འབྲེལ་བ་གསར་དུ་ཆོས་རིག་ལས་ཁུངས་ཀྱིས་བཏོད་ནས་ཨ་ནི་འདི་ག་འདྲ་ཞིག་ད་མི་རབས་གསར་པ་འདི་ག་འདི་བཟང་སྤྱོད་དང་ལྡན་པ་དང་ཨ་ནི་ཅིག་ནང་ཆོས་ཀྱི་གོ་རྟོགས་ཡོད་པ་བཟོ་ཡས་འདི་ག་འདྲ་བྱེད་དགོས་ཀྱི་ཡོད་མེད། ཕྱི་རྒྱལ་ལ་ཡིན་པ་ཡིན་ན་དེང་སང་ང་ཚོ་ཆོས་ཚོགས་800་ལྷག་སྐད་ཤེས་དགོས། ཆོས་ཚོགས། ཆོས་ཉན་ག་འགྲོ་མཁན་མང་ཆེ་མགོ་སེར་མ་གཏོགས་བོད་པ་ཚོ་འགྲོ་དགོས་མེད་པ་བཟོ་འདྲ་བྱོས། བོད་པ་ཚོ་སྐྱེས་དུས་ནས་ནང་ཆོས་ཤེས་ཀྱི་ཡོད་པ་བཟོ་འདྲ་བྱོས། ག་ལ་གང་འཚམ་ཅིག་སངས་རྒྱས་ཚར་བའི་བཟོ་འདྲ་བྱོས། རེད་བ། འོ་དེ་འདྲའི་འདྲ་བོ་ཅིག་མགོ་སེར་ཚོ་འགྲོ་བསྡད་མ་གཏོགས་ཅིག་བོད་པ་ཆོས་ཉན་ག་འགྲོ་མཁན་ཁག་དཀོན་པོ་རེད་དོ། ད་དེ་ཚོ་ང་ཚོ་འབྲེལ་བ་ཟབ་རུ་བཏང་ཆོས་ཚོགས་དང་དེ་ཕྱི་རྒྱལ་ནང་ཡོད་མཁན་གྱི་བོད་རིགས་གཞོན་སྐྱེས་ཚོ་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ག་རེ་མཐུན་རྐྱེན་སྦྱར་ཐུབ་ས་རེད། འདིའི་སྒང་ལ་དགེ་རྒན་ཨིན་ཇི་ཤེས་མཁན་ཡིན་ནའི་རེད། ད་མི་ཆོས་བཤད་དགོས་དུས་གོ་བརྡ་འཕྲོད་པ་ཅིག་བཤད་དགོས་པ་རེད་པ། བོད་སྐད་གནས་ཚད་ཡག་པོ་ཡོད་ན་བོད་སྐད་བཤད། བོད་སྐད་གནས་ཚད་ཡག་པོ་མེད་ན་ཨིན་ཇི་རང་ནང་མར་བཤད་རྗེས་གང་ལྟར་མི་འདི་བོད་སྐད་སྐད་ཆ་བཤད་ཐུབ་ཙམ་དང་བོད་སྐད་ཀྱི་གནས་ཚུལ་ཆ་ཚང་མ་ཤེས་མཁན་གྱི་གནས་སྟངས་ཡིན་པ་ཡིན་ན་ཁོ་ཨིན་ཇི་ནང་ལ་བཤད་པ་ཡིན་ན་གང་ལྟར་ཆོས་ཀྱི་གོ་དོན་ཅིག་ཡོང་བ་ཡིན་ན་མི་བཟང་པོ་ཆགས་ཡག་གི་ཕན་ཐོགས་ཅིག་ཡོང་བསྡད་ཀྱི་རེད་བ། དེ་ཡིན་དུས་འདི་ཚོ་བར་ལ་ཟམ་པ་འདྲ་བོ་དེ་ཆོས་རིག་ལས་ཁུངས་བྱེད་དགོས་ཀྱི་འདུག་ད་ལྟ་ཆོས་རིག་ལས་ཁུངས་ཀྱི་འོག་ལ་ཡང་ཆོས་ཚོགས་འདི་ག་ཚང་མ་ཚུད་ཀྱི་ཡོད་པའི་སྐད་ཆ་རེད། ཡིན་ནའི་ཆོས་ཚོགས་འདི་ག་འདི་ད་ལྟ་ང་ཚོ་གྲངས་ཀ་ཏག་ཏག་རག་རག་བྱེད་དགོས་མ་འབྲེལ་བ་བྱེད་ཡ་ཕར་བཞག་ནས། དེ་ཡིན་ཙང་འདི་ཚོ་གྲངས་ཀ་དེ་ལས་གཞི་རྒྱ་ཆེར་བཏང་། ཆོས་བརྒྱུད་ཀྱི་བླ་ཆེན་རྣམ་པ་ཚོ་དང་འདི་ཚོ་ཚང་མ་མཉམ་དུ་འབྲེལ་བ་བྱེད་ཡ་རེད། ཁོང་ཚོའི་ཕར་དགོངས་སྐོར་ཞུས། རོ་གདན་ས་ཁག་གི་མཁན་པོ་དང་དེ་ཚོ་བླ་མ་དང་དེ་ཚོ་མཉམ་དུ་ཕར་འབྲེལ་བ་ཞུས་རྗེས་ང་ཚོ་དེ་ནུས་པ་ཤུགས་ཆེ་རུ་ཞེ་པོ་ཅིག་བཏང་ཐུབ་ཡ་གི་འདུག་འདི་ང་ཚོ་བྱེད་དགོས་ཀྱི་འདུག་ར། དཔེར་ནང་སྲིད་སུ་རུ་ཕྱིན་པ་ཡིན་ན་ནང་སྲིད་ནང་ལས་ང་ཚོ་ད་ག་ཚོད་རེད་ཉམ་ཐག་མི་ཚོ་ནི་དངུལ་ནི་མང་རུ་འགྲོ་གི་འདུག་ཡང་ཉམ་ཐག་དེ་མང་རུ་འགྲོ་དེ་ང་ཚོ་རེད། རོ་ཁང་པ་ཐོག་ཚང་གཉིས་གསུམ་དེ་ནས་རྒྱབ་དེ་ང་དེ་ནས་ཡོང་གི་འདུག་ད་དེ་ཚོ་དྲན་པ་དེ་དངོས་ཡོད་གནས་སྟངས་ག་རེ་རེད། ཞིབ་འཇུག་ཚད་ལྡན་ཅིག་བྱེད་དགོས་འདུག་སྟེ། གཞི་རྩ་ཡག་པོ་ཅིག་བཞག་ནས། ཉམ་ཐག་དངོས་གནས་མགོན་མེད་སྐྱབས་མེད་རེད་བ། དེ་འདྲ་ཡིན་པ་ཡིན་ན་ད་ལྟ་སྤྲད་ལས་ལྷག་ཅིག་ང་ཚོ་བྱེད་དགོས་འདུག་ཉམ་ཐག་མེད་ན་དཀོར་ཟ་ཡ་སུ་རུ་ཅིག་ག་ཞིག་སྤྲད་བསྡད་པ་རེད་བ། དེ་ཚོ་ཁོ་དབྱེ་བ་གསལ་པོ་ཕྱེ་བྱས་དེ་ང་ཚོ་བཟོ་དགོས་མ་གཏོགས་ཅིག་གིས་ཁ་ནས་རང་ཁ་རང་གསོ་དང་ཅིག་མང་པོ་ཅིག་བཤད། དོན་ལ་གཞན་བརྟེན་གྱི་བསམ་བློ་རྐྱང་རྐྱང་ཅིག་ཁྱེར་བསྡད་ན་ང་ཚོ་འགྲིག་ཡ་མི་འདུག་བ། འདི་རེད། དེ་ཡིན་དུས་ད་དེའི་ནང་སྲིད་ཀྱི་ད་ལྟ་ང་ཚོ་གཞིས་ཆགས་ཡར་རྒྱས་བྱས་དེ་ངས་བརྗོད་གཞི་གཞན་པའི་ཐོག་ནས་བཤད་ཡ་བྱས། ད་དེ་ནང་བཞིན་གྱི་བདེ་སྲུང་འདྲ་བོ་ཕྱིན་པ་ཡིན་ནའི། ད་ལྟ་ང་ཚོ་དོལ་རྒྱལ་གྱི་གནས་ཚུལ་རེད་བ། ཨ་ནི་ཅིག་སྤྱི་ཚོགས་ནང་ལོགས་ལ་བདེ་འཇགས་ཡོང་དང་མི་ཡོང་གི་གནས་ཚུལ་འདི་ཚོ། བདེ་སྲུང་གི་ལས་དོན་དེ་ད་ལྟ་བར་དུ་ད་ལྟ་བཀའ་བློན་ཡག་ཐག་ཆོད་ཡོད་རེད། ལས་ཀ་ཡག་ཐག་ཆོད་བྱེད་ཀྱི་ཡོད་རེད། དེ་ལས་ཡར་རྒྱས་བཏང་ཡ། ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་རྒྱལ་ཕེབས་པའི་སྐབས་ལ་ཡ་ད་ལྟ་དོལ་རྒྱལ་ཚོགས་པ་དང་དེ་ཚོ་བྱེད་མཁན་གྱི་ལས་འགུལ་སྤེལ་སྟངས་དང་དེ་ཚོ་འབྲེལ་བའི་ཐོག་ནས་ང་ཚོ་ཏན་ཏན་ཨ་མི་རི་ཀའི་སྲིད་གཞུང་ནས་རོགས་པ་བླངས་ཆོག་གི་རེད་བསམ་གྱི་འདུག་ཁོ་ཚོའི་དངུལ་ཚོ་ག་ནས་ཡོང་གི་ཡོད་རེད། འགྲོ་སོང་ག་འདྲ་བཏང་གི་ཡོད་རེད། མི་ཚོ་ག་བ་ག་བ་ནས་ཡོང་གི་འདུག་མི་ཚོ་གི་རྒྱབ་ལྗོངས་ག་རེ་རེད་འདུག་དེ་ཚོ་ཏན་ཏན་ང་ཚོ་རྩད་གཅོད་བྱེད་ཡག་གི་མཉམ་རུབ་ཀྱི་ལས་ཀ་བྱེད་ཡག་དེ་ནི་ཏན་ཏན་ཡོང་གི་རེད་བསམ་གྱི་འདུག་ད་ངས་བིས་བིས་མ་བཤད་འགྲོ་མེད། བདེ་སྲུང་ལས་དེ་འདྲ་བོ་ཞིག་རེད། ད་དཔལ་འབྱོར་ལས་ཁུངས་ཆ་བཞག་པ་ཡིན་ནའི། སྤྱིར་བཏང་གི་ང་ཚོ་དཔལ་འབྱོར་གྱི་སྲིད་ཇུས་འདི་ང་རང་ཚོ་རྐང་པའི་སྒང་ང་ཚོ་ལངས་ཐུབ་པ་བཟོ་དགོས་པ་རེད། ཁ་ནས་ང་ཚོ་རྐང་པའི་སྒང་ང་ཚོ་ལངས་ཀྱི་ཡིན་ཟེར་ལབ། ཨ་ནི་རོགས་དངུལ་ཐབས་ཤེས་བྱས་ཏེ་ད་མང་དུ་མང་དུ་མང་དུ་ཕྱིན། ཨ་ནི་ཅིག་མར་སྤྲད་དུས་ཙམ་པ་ལ་ག་འདྲས་སྤྲད་ཀྱི་ཡོད་ན་གང་ལྟར་བེམ་པོ་ལྷུག་ལྷུག་འདྲ་བོ་ཞིག་བྱས་པ་ཡིན་ན། སོ་སོ་རྐང་པ་སྒང་ལངས་ཡག་གི་བསམ་བློ་ཁོ་ན་སླེབས་ཐུབ་ཀྱི་མི་འདུག་བ། ང་ཚོ་སྤྱི་ཚོགས་འགྱུར་བ་འགྲོ་དགོས་ཀྱི་ཡོད་ན་མིའི་བསམ་བློ་འགྱུར་བ་འགྲོ་དགོས་ཀྱི་རེད་མ་གཏོགས་ཅིག་གིས་དངུལ་གཅིག་པོ་སྤྲད་ནས་འགྱུར་བ་བཏང་ཐུབ་ཡ་ཡོད་མ་རེད་བ། བྱས་ཙང་དཔལ་འབྱོར་ཐབས་ཤེས་བྱས་པ་དེ་ངས་སྡུག་པ་རེད་ཟེར་ལབ་གི་མེད། སྡུག་པ་རེད་ཟེར་ལབ་ན་འོ་ད་ཁོས་ཞེ་པོ་བཤད་ཀྱི་འདུག་ཟེར་གི་རེད་བ། དེ་ནས་ང་ཚོ་དགོས་མཁོ་དང་འཚམས་པའི་དཔལ་འབྱོར་ཐབས་ཤེས་བྱེད་ཡ་དེ་བྱེད། ང་རང་ཚོ་གི་བྱེད་ཐུབ་ཡ་དེ་ང་རང་ཚོ་རང་གི་བྱེད་དགོས་ཡ་གི་གནས་བབ་དེ་བསྐྲུན་དགོས་ཀྱི་འདུག་མང་ཚོགས་ལ་སློབ་གསོ་དེ་རྒྱབ་དགོས་ཀྱི་འདུག་མ་གཏོགས་ཅིག་གིས་ག་དུས་ཡིན་པ་ཡིན་ནའི་གཞན་རྐྱང་རྐྱང་བསྟན་བྱས་ངས་ནམ་རྒྱུན་ལབ་བསྡད་ཡ་རེད་པ། སོ་སོ་དཔལ་འབྱོར་གནས་སྟངས་གང་ལ་གང་འཚམ་ཅིག་ཡག་པོ་ཡོད། ཕྲུ་གུ་གི་འགྲོ་སོང་སློབ་སྦྱོང་གི་ཤེས་ཡོན་གྱི་འགྲོ་སོང་བཏང་ཐུབ་མཁན་དེ་འདྲ་ཡིན་པ་ཡིན་ནའི། གོ་སེར་ཞིག་སླེབས་ན་ཡང་འདིའི་སྐོར་རྒྱུག་ཕྱིན། ཤེས་རིག་ལས་ཁུངས་ཀྱི་ཤེས་ཡོན་གྱི་རོགས་རམ་གྱི་འཆར་གཞི་དེ་གར་གཏོགས་དེའི་སྐོར་རྒྱུག་ཕྱིན། དེ་འདྲ་ཡང་ཅིག་ཕན་ཐོགས་ཡོད་མ་རེད། དཀའ་ལས་སུའི་ཆེད་དུ་རྒྱག་གི་ཡོད་ད། ཁ་ནས་ལབ་དགོས་པ་རེད། ངའི་ཕྲུ་གུའི་ཆེད་དུ་ཡིན་ཟེར་ལབ་དགོས་པ་རེད། ཕྲུ་གུར་འགྲོ་སོང་བཏང་དགོས་ཡ་བཏང་དགོས་པ་རེད། ད་དེ་བ་ཕྲུ་གུ་རྩེད་མོ་རྩེ་ཡ་ཡར་མར་མགོ་འཁོར་ཡ་དང་འཕྲོ་བརླག་བཏང་ཡ་དེ་ཚོ་ལ་འཕྲུལ་ཆས་ག་རེ་ཉོ་དགོས་ཡོད་ན་ཉོ་བཞག་དགོས་པ་རེད། རེད་བ། འོ་དེ་ཚོ་བྱས་ནས་ཕན་ཐོགས་ཡ་མི་འདུག་དེ་ཚོ་ང་ཚོ་བསམ་བློ་བཏང་སོ་བཏང་སྟངས་ཀྱི་ཁྱད་པར་རེད་བ། འོ་འདུག་སེ་རེད། ད་ནང་བཞིན་གྱི་ད་དཔལ་འབྱོར་ལས་ཁུངས་ཀྱི་འདིའི་ཐོག་ནས་གང་ལྟར་ང་ཚོ་དང་བླངས་དཔྱ་དངུལ་ལག་དེབ་དང་འབྲེལ་བའི་དཀའ་ངལ་མང་པོ་ཅིག་འཕྲད་ཡོད་རེད། དེ་སྔ་ང་ཕྱི་རྒྱལ་ལུང་པ་མང་པོ་ཞིག་ནང་ལ་བོད་མིའི་འདུས་སྡོད་ས་གནས་མང་པོ་ཞིག་ནང་ཕྱིན་པ་རེད། སྐད་ཆ་ག་དུས་བཤད་ག་ཕྱིན་པ་ཡིན་ནའི་དུས་ཚོད་ཕྱེད་ཀ་དེ་ནི་དང་བླངས་དཔྱ་དངུལ་ལག་དེབ་དང་འབྲེལ་བའི་ཐོག་ནས་དྲི་བ་བཏང་བསྡད་ཀྱི་འདུག་མི་མང་ཉུང་ཁྱད་པར་ཁག་ཁག་རེད་ཤག་ད་འདས་པའི་ལོ་10འི་རིང་ག་ལ་ཡ་བྱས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 ་འོས་བསྡུ་རེ་འགའ་ལྷ་མོ་དེ་ལ་ཡ། ཨ་ནི་དཔལ་འབྱོར་བཀའ་བློན་དང་ལས་བྱེད་དེ་རིང་བ་བཏང་བྱས་ཨ་ནི་གཞི་ནས་བཟོ་བ་བཏང་གི་ཡོད། དེ་སྔོན་ནས་ག་ཅིན་བྱེད་ཐུབ་ཀྱི་ཡོད་མ་རེད། ད་ལྟ་དཀའ་ངལ་འཕྲད་མཁན་ཚོ་ཡིན་པ་ཡིན་ན་ང་ཚོ་ག་ཅིན་སེལ་ཐུབ་ཀྱི་ཡོད་མ་རེད། ང་ཚོ་ནི་བོད་མིའི་སྒྲིག་འཛུགས་ཀྱི་ཆེ་མཐོང་མ་བརླག་པ་ཅིག་བྱེད་དགོས་ཀྱི་རེད། ཏན་ཏན་བྱེད་དགོས་ཀྱི་རེད། ཡིན་ནའི་བོད་པ་ཡིན་པ་ཅིག་ལ་ཡ་བོད་མིའི་གི་ལག་འཁྱེར་སྤྲད་ཐུབ་ཀྱི་མེད་ཟེར་ན་ག་རེ་ཟེར་དགོས་རེད། འདི་ང་ཚོ་བསམ་བློ་དེ་འགྱུར་བ་ཞིག་གཏང་དགོས་ཀྱི་འདུག་ལས་དོན་བྱེད་ཕྱོགས་ཀྱི་ཐོག་ནས་འགྱུར་བ་གཏང་དགོས་ཀྱི་འདུག་ང་ཚོ་དཀའ་ངལ་གསར་བ་མང་པོ་འཕྲད་ཡོང་གི་རེད། བོད་མི་ཁ་འཐོར་འགྲོ་གི་རེད། འདི་མཉམ་རུབ་ཚུར་བསྡུ་ཡ་གི་ཐབས་ཤེས་བྱེད་དགོས་རེད་མ་གཏོགས་ཅིག་གིས་ཏོག་ཙམ་ཡོད་པ་ཁོ་ཡའི་ཕར་ཕྱི་ལོགས་ལ་འདི་བྱས་ད་ནི་རྩ་བ་འགྲིག་གི་མ་རེད། འདི་ནང་བཞིན་གྱི་ཤེས་རིག་ལས་ཁུངས་ཡིན་པ་ཡིན་ན། ད་ལྟའི་གི་ཡོད་བསྡད་པའི་ཤེས་ཡོན་སྲིད་བྱུས་འདི་མི་ཚེ་གང་པོ་བོད་རིགས་གཞོན་སྐྱེས་ཀྱི་ཤེས་ཡོན་ཡར་རྒྱས་བཏང་ཡག་སྒང་ལ་སྐུ་ལས་བསྐྱོན་བསྡད་མཁན་སློབ་དཔོན་ཟམ་གདོང་རིན་པོ་ཆེ་བཟོ་འདྲ་ཅིག་གིས་སྐུ་ངལ་སྐུ་ལས་བསྐྱོན་ནས་གྲོས་ཚོགས་ནས་གཏན་འབེབས་བྱས་ནས་འཛིན་སྐྱོང་གི་བཀོད་ཁྱབ་ཅིག་ཐོག་ནས་བྱེད་ཐུབ་ཡ་རེད་དེ། ཡིན་ནའི་རྐང་བཙུགས་ནས་གྲོས་ཚོགས་ནང་ལ་འཁྱེར་ཡོང་བྱས་འདི་གཏན་འབེབས་བྱས་ནས་བཟོས་བཞག་པའི་གནས་སྟངས་ཤིག་རེད། ད་འདི་ལག་བསྟར་བྱེད་ཐུབ་དང་མ་ཐུབ་དང་བྱས་ཡོད་དང་མེད་དང་། ཨ་ནི་གྲོས་ཚོགས་ནང་ལོགས་ལ་སྐད་ཆ་འདི་འདྲའི་ཆ་བྱུང་ཡོད་རེད། ག་ས་ནད་པ་རེད་ཤག་གསོ་ཡོང་གི་འདུག་ཟེར་ཡ་དང་དེ་འདྲའི་སྐད་ཆ་མང་པོ་ཡོད་རེད། ད་འདི་ང་ཚོ་ཁ་ཞེ་གཉིས་མེད་ཀྱི་ཐོག་ནས་བྱེད་དགོས་འདུག་ཁ་སང་རང་ཡང་ང་ཚུར་མ་ཡོང་སྔོན་ནས་དགེ་རྒན་འོས་སྦྱོང་བྱེད་དགེ་རྒན་འོས་སྦྱོང་བྱེད་མཁན་གྱི་དགེ་རྒན་ག་ཚོད་རེད། ཤེས་ཡོན་སྤྲད་མཁན་གྱི་དགེ་རྒན་ཅིག་སླེབས་སོང་། འཐུས་ཤོར་ཞེ་པོ་ཞིག་འགྲོ་གི་འདུག་དགེ་རྒན་འོས་སྦྱོང་གི་ལས་གཞི་མང་བཏང་གི་འདུག་ལྟ་རྟོག་བྱེད་མཁན་མི་འདུག་ད་འདི་མར་མ་འོངས་པའི་གི་མི་རབས་གསོ་སྐྱོང་བྱེད་མཁན་གྱི་དགེ་རྒན་ཚོ་བཟོ་ཡས་ཀྱི་ལས་གཞི་འདི་ད་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད་ང་ཚོར། ད་དེ་ཚོ་འཐུས་ཤོར་བཏང་པ་ཡིན་ན་ཨ་ནི་ཁོ་ཚོ་དྲན་མཁན་གྱི་མ་འོངས་མི་རབས་གསར་པ་འདི་ཚོ་ལ་ག་འདྲས་སློབ་ཁྲིད་ཡག་པོ་བྱེད་ཐུབ་རེད། ད་འདི་ང་ཚོ་བསམ་བློ་ནན་ཏན་ཞེ་པོ་ཞིག་བཏང་དགོས་ཡ་ཞིག་རེད་ཤག་དཔེ་སྟོན་སློབ་གྲྭ་ནང་བཞིན་ཅིག་ཚང་མ་ང་ཚོ་སློབ་གྲྭ་ཚང་མར་མཐུན་རྐྱེན་སྦྱར་ཐུབ་ཐུབ་མ་རེད་ཟེར་དེ་དྲི་བ་ཆེན་པོ་རེད། དེ་མཐུན་རྐྱེན་སྦྱར་ཡག་ཆེད་དུ་དཀའ་ལས་རྒྱག་དགོས་ཀྱི་རེད། ཡིན་པ་ཡིན་ནའི་ཁ་སང་གྲོས་ཚོགས་ནང་ལོགས་ལན་རྒྱག་སྟངས་བལྟས་པ་ཡིན་ན། དགེ་རྒན་འོས་སྦྱོང་ཐོན་ཚར་བ་སློབ་ཕྲུག་100ཡོད། བོད་སློབ་འཛིན་ཚོགས་ཚུར་ལེན་ཚར་བ་དང་ཨ་ནི་ལས་ཀ་སྤྲད་ཡིན་ཟེར་བ། ད་ཕྲུ་གུ་100དེ་ག་ཐོན་བྱས་འགྲོ་བསྡད་པ་རེད་བ། ད་ཁོང་ཚོ་བོད་སློབ་འཛིན་ཚོགས་ཚུར་རྩིས་ནས་ལ་སྒུག་བྱས་བསྡད་བསྡད་ཀྱི་མ་རེད་བ། གོ་སྐབས་གཞན་པ་ཞིག་རག་པ་ཡིན་ན་འགྲོ་བཞག་གི་རེད་བ། ལས་ཀ་གཞན་པ་ཞིག་རག་པ་ནི་བྱེད་བཞག་གི་རེད་བ། འདི་སྒུག་ཤུལ་རིང་ག་ལ་ཡང་བོད་གཞུང་གླ་ཆ་རྒྱག་གི་ཡོད་ན་ནི་གང་ཡང་ཞིག་མ་རེད་བ། དེ་ནི་རྒྱབ་ཤེས་ཀྱི་མ་རེད་བ། དེ་ཡིན་དུས་ཁོ་ནུས་པ་གང་ཡོད་པ་དེ་བོད་ཕྲུག་ཁྱིམ་སྡེ་ག་རེ་ལབ་ཀྱི་ཡོད་རེད། ང་ཚོ་ཤེས་ཡོན་སྲིད་བྱུས་ལག་ལེན་བསྟར་ཡག་འདོད་པ་ཡོད། ཡིན་ནའི་དགེ་རྒན་འདང་གི་མི་འདུག་ཟེར་བ་རེད། ད་དགེ་རྒན་ཁག་ཅིག་ཐོན་རྗེས་ཕ་གིར་ལྷག་བསྡད་ཡོད་རེད། དེའི་དགེ་རྒན་འདང་གི་མི་འདུག་ལབ་ཀྱི་ཡོད་རེད། ད་དེ་ཚོ་ཕྲན་ཁ་ཕར་ཚུར་ནང་འགྲིག་འགྲུབ་ག་ཕྱིན་བཏང་ཐུབ་ཀྱི་ཡོད་མ་རེད། ག་ཕྱིན་བྱེད་ཆོག་མ་རེད། རེད་བ། ཤེས་ཡོན་གལ་ཆེན་པོ་ཡིན་ཟེར་བ་རེད། མ་སུ་རི་བོད་ཁྱིམ་དྲུང་ཆེ་མེད་ཅེས་ཟླ་བ་མང་པོ་འགྲོ་ཚར་ད། ག་ཕྱིན་སྟོང་པ་བཞག་གི་ཡོད་རེད། བོད་སློབ་འཛིན་ཚོགས་ཀྱི་སློབ་གྲྭ་ཚང་མ་གནས་སྟངས་ག་རེ་ཆགས་བསྡད་ཡོད་ད། འཐུས་ཤོར་ཆེན་པོ་འགྲོ་གི་འདུག་བ། ལོ་བཞི། དགེ་ དགེ་རྒན་གཏན་འཇགས་བསྐོ་མ་ཐུབ་པ། བསྐོ་གི་ཡོད་མ་རེད། ཚང་མ་ཨེ་ཌོག་རེད། ག་ས་ད་དེང་སང་གསར་པ་འཛུལ་བཅུག་གི་ཡོད་མ་རེད། སྔོན་མ་གཏན་འཇགས་ཡོད་པ་དེ་མ་གཏོགས་ཅིག་གསར་པ་གཏན་འཇགས་ཁྱོན་ནས་བསྐོ་གི་ཡོད་མ་རེད། དགེ་རྒན་མང་པོ་ཅིག་ནི་ཆོད་གན་སྒང་རེད། ཀོན་ཊེག་སྒང་རེད། དེའི་འགན་ག་ཚོད་ཅིག་འཁྱེར་གྱི་རེད། བོད་སློབ་འཛིན་ཚོགས་ཀྱི་སློབ་གྲྭའི་ཁྱབ་ཁོངས་ཀྱི་གནས་སྟངས་དེ་ཞན་ཆ་ཞེ་པོ་ཞིག་འགྲོ་གི་ཡོད་རེད། དེ་ང་ཚོ་ལོ་4ལབ་ན་གཅིག་བྱས་ན་དུས་ཚོད་ཐུང་ཐུང་སྐད་ཆ་རེད། བསམ་བློ་གཞན་པ་ཅིག་བཏང་ན་མི་རབས་གཅིག་འཕྲོ་བརླག་འགྲོ་གི་ཡོད་རེད། མི་རབས་གཅིག་ལོ་དེ་ནས་འདིའི་བར་ལ་ཕྲུ་གུ་ཐོན་བཞག་པ་ཚོ་གནས་སྟངས་དེ་འདྲ་རེད་ད་ཟེར་ཡ་བཟོ་འདྲ་ཅིག་དེ་འདྲ་ཆགས་ཡོང་གི་ཡོད་རེད། རེད་བ། དེ་ཡིན་དུས་འདི་ཚོ་གནས་སྟངས་འདྲ་བོ་ཕྱིན་པ་ཡིན་ན། ཤེས་ཡོན་སྲིད་བྱུས་ལག་བསྟར་བྱེད་ཡས་ཀྱི་གནས་བབ་དང་མཚུངས་པའི་གི་ད་ད་ལྟ་ལག་བསྟར་བྱེད་བཞིན་པའི་གི་དེ་ཚོ་དང་། ད་ལྟ་ལག་བསྟར་བྱེད་མ་ཐུབ་པ་དེ་ཚོ་བྱེད་ཐུབ་པ་བཟོ་ཡ་དང་། འདི་ཚོ་ལ་ཡ་ཁྱོན་ནས་རྩོད་པ་ཁོ་རང་མེད་པ་བྱས་ནས་དམ་བཅའ་བརྟན་པོའི་ཐོག་ནས་ཡིད་ཆེས་ཆེན་པོའི་ཐོག་ནས་བྱེད་དགོས་དྲན་འགྲོ་དགོས་མ་གཏོགས་ཅིག་གི་ཡིན་ལེ་མིན་ལེ་ཟེར་བ་ཅིག་བྱས་དེ་ནི་རྩ་བ་ཉིད་ནས་འགྲིག་ཡ་མི་འདུག་བོད་སློབ་འཛིན་ཚོགས་ཀྱི་སློབ་གྲྭ་འདི་ཚོ་ཡིན་པ་ཡིན་ནའི་ད་རྩིས་ལེན་ཐུབ་ཀྱི་ཡོད་ན་ལེན་ཐུབ་ཀྱི་ཡོད་པའི་གནས་སྟངས་ཅིག་ལེན་ཐུབ་ཀྱི་མེད་ན་ལེན་ཐུབ་ཀྱི་མེད་པའི་གནས་སྟངས་ཅིག་བཟང་ཐག་ངན་ཐག་ཅིག་གཅོད་དགོས་ཀྱི་འདུག་མ་གཏོགས་ཅིག་གིས་འདི་འདུག་བཞིན་བཞག་བྱས་ན་ང་ཚོ་མི་རབས་གྱོང་འདྲ་ཁ་སང་མི་རབས་གསར་པ་ལ་གྱོང་ཆེན་པོ་ཅིག་གསབ་མ་ཐུབ་པའི་གྱོང་རག་ཡ་གི་ཉེན་ཁ་ཆེན་པོ་ཞེ་པོ་ཞིག་འདུག་འདི་ང་ཡང་སྲིད་སྐྱོང་ཆགས་པ་ཡིན་ན་འདི་གསལ་པོ་ཞེ་པོ་ཞིག་བཟོ་དགོས་ཀྱི་འདུག་མ་གཏོགས་ཅིག་གིས་ད་ལྟ་དཀའ་ངལ་ཆེ་ཤོས་འདི་ལས་དོན་མ་འགྲུབ་སྔོན་ནས་གསལ་བསྒྲགས་བྱེད་ཡ་དེ་མང་དྲགས་ནས། ཨ་ནི་ལས་དོན་སྒྲུབ་ཡས་ལ་འགོག་རྐྱེན་ཆགས་ཡ་གི་གནས་སྟངས་དེ་ཡོང་བསྡད་ཀྱི་འདུག་དེ་ང་ཚོ་མ་འོངས་པ་དེ་རྩ་བ་ཉིད་ནས་ཡོང་ཐུབ་མ་རེད། ད་ཡིན་ནའི་ཟམ་གདོང་རིན་པོ་ཆེ་ནང་བཞིན་ཡང་ལས་ཀ་བྱས་རྗེས་རྩ་བ་ཉིད་ནས་གསལ་བསྒྲགས་མ་གནང་ཡ་དེ་འདྲའི་མེད་པ་བྱས། དེའི་བར་དེ་དབུ་མའི་ལམ་ཅིག་འཚོལ་བྱས་འགྲོ་བ་ཡ་དེ་གལ་ཆེན་པོ་རེད་ཤག་རེད་བ། ཡང་ང་ཟམ་གདོང་རིན་པོ་ཆེ་ཞེ་པོ་བརྩི་མཁན་ཞིག་རེད། ང་ད་ལྟ་གང་ཡིན་པ་དེ་མང་པོ་ཅིག་ད་རིན་པོ་ཆེ་གི་འོག་ལ་ཡང་ངས་མཚམས་མཚམས་རིན་པོ་ཆེ་སྐུ་ཚེ་མཉམ་དུ་བཞུགས་བསྡད་ཡོད། ད་རིན་པོ་ཆེ་ང་ཚོ་དགེ་རྒན་ཚོ་རོགས་ཞིག་རེད་ད། འཛིན་གྲྭ་རང་ཁྲིད་མྱོང་ཡོད་མ་རེད། ད་ཡིན་ནའི་རིན་པོ་ཆེ་གི་ཕྱག་ལས་གནང་སྟངས་དང་དེ་ཚོ་བཀའ་མོལ་གནང་སྟངས་དེ་ཚང་མ་ང་ཚོ་བལྟས་བྱས་འདུག་འདུག་འདུག་བཞིན་འཚར་ལོངས་བྱེད་ཞུ་གི་རེད། ད་རིན་པོ་ཆེ་ནང་བཞིན་ཅིག་ནི་ང་ཚོ་ཡོང་ཐུབ་ཡ་ཡོད་མ་རེད། ཡིན་ནའི་རིན་པོ་ཆེ་50%འདྲ་བོ་ཆགས་པ་ཡིན་ནའི་25འདྲ་བོ་ཆགས་པ་ཡིན་ནའི་སོ་སོ་སྐལ་བ་བཟང་པོ་རེད། འོ་དེ་འདྲའི་གནས་སྟངས་ཅིག་དེ་རེད། ད་ཕྱི་དྲིལ་ལས་ཁུངས་འདྲ་བོ་ཅིག་ཆ་མཚོན་པ་འདྲ་བྱས་ན། ད་གིན་ངས་ཆབ་སྲིད་དང་འབྲེལ་བ་ཡོད་པའི་གནད་དོན་ཁག་ཅིག་བཤད་པ་རེད། ཕྱི་དྲིལ་ལས་ཁུངས་ཀྱི་ཁྱབ་ཁོངས་ལ་བོད་རིགས་སྤྱི་མཐུན་ཚོགས་པ་ཚང་མ་ཡོང་བསྡད་ཀྱི་ཡོད་རེད། ད་ལྟ་ད་གཞུང་འབྲེལ་གྱི་ང་ཚོའི་བཅའ་ཁྲིམས་སུ་གསལ་བ་དང་སྒྲིག་གཞི་ནང་ལ་གསལ་བའི་གི་སྒྲིག་འཛུགས་ཆགས་དགོས་རེད་དང་མ་རེད་ཟེར་ཏེ་ང་ཚོ་རྩོད་པ་མང་པོ་བྱུང་ཚར་རེད། ཚོགས་ཆུང་བཙུགས་ཚར་བ་རེད། རིམ་པ་ཅིག་ཕྱིན་ཚར་བ་རེད། ཡིན་པ་ཡིན་ནའི་ཕྱི་དྲིལ་ལས་ཁུངས་ཀྱི་ཁྱབ་ཁོངས་ནས་ཕྱི་དྲིལ་ལས་ཁུངས་ཀྱི་ངོས་ནས་བོད་རིགས་སྤྱི་མཐུན་ཚོགས་པ་ཚོ་ལ་འབྲེལ་བ་བྱེད་ཡ་དང་དེ་ཚོ་ཧ་ཅང་གི་ད་ང་ཚོ་གལ་ཆེར་བཏང་དགོས་འདུག་དེ་དང་འབྲེལ་བའི་ཐོག་ནས་ལྡི་ལི་དོན་གཅོད་མ་གཏོགས་ཅིག་གིས་དོན་གཅོད་ཁང་ཚང་མ་ལོག་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་གནས་ཕྱིར་བསྡུ་བྱས་ཏེ་ཐག་གཅོད་ཟིན་པ་ཅིག་རེད། འཛིན་སྐྱོང་གིས་བཀོད་ཁྱབ་ག་དུས་བཏང་གི་ཡོད། ག་རེ་བྱེད་ཀྱི་ཡོད་དེ་ངས་ཤེས་མ་སོང་། ད་འདི་འགྱུར་བ་ཤུགས་ཆེན་པོ་རེད། འགྱུར་བ་ཤུགས་ཆེན་པོ་འདི་འདྲ་ཞིག་འགྲོ་གི་ཡོད་དུས། དོན་གཅོད་ཚོའི་ལས་དོན་བྱེད་ཕྱོགས་ལ་ད་ང་ཚོ་བསམ་ཞིབ་ནན་ཞིག་བྱེད་དགོས་པ་རེད། གཙོ་བོ་ཆབ་སྲིད་འགན་འཁྱེར་དགོས་པ་རེད། ད་ནི་ད་ང་ཚོ་བོད་མི་འདུག་བྱས་ནས་ཁ་གྲམ་འགྲོ་གི་ཡོད་པ་འདི་ཡང་ཚུར་རུག་རུག་བཟོ་ཡ་ལ་དོན་གཅོད་ཚོའི་ལས་འགན་ཆེན་པོ་རེད། དེའི་ནང་ནས་བོད་རིགས་སྤྱི་མཐུན་ཚོགས་པ་ཚོ་ད་དཔེ་མི་སྲིད་ཀྱི་འགན་ཆེན་པོ་ཆགས་ཀྱི་ཡོད་རེད། ང་ཚོ་ནང་ཁུལ་གཅིག་སྒྲིལ་ཡོང་ཡ་དང་ང་ཚོ་ནང་ཁུལ་ཕན་ཚུན་གྱི་བསམ་བློ་བརྗེ་བསྡུར་བྱེད་ཡ་དང་དེ་ཚོ་ཙམ་མ་ཡིན་པའི་གི་ཆབ་སྲིད་ཀྱི་ལས་འགུལ་སྤེལ་ཡ་ནི་ལྷག་པར་དུ་ཡོ་རོབ་དེ་ཚོ་ནང་ལ་ཡིན་པ་ཡིན་ན། རྒྱལ་ཁབ་ཆུང་བ་ཆུང་བ་མང་པོ་ནང་ལོགས་ལ་ཡང་གནས་བསྡད་ཡོད་དུས་དོན་གཅོད་གཅིག་གིས་སྙོབ་ཐུབ་ཀྱི་ཡོད་མ་རེད། ང་ཚོ་འཛམ་བུ་གླིང་གང་ཚང་འདི་ས་གནས་ཁག་12ནང་བགོ་བཤའ་བརྒྱབ་ཤག་ཊོ་ཀྱོའི་དོན་གཅོད་ཡོད་རེད། འདི་གི་ཤར་ཨེ་ཤི་ཡ་དང་ལྷོ་ཤར་ཨེ་ཤི་ཡ་ཁག་ཅིག་ཚང་མ་ལྟ་དགོས། ཐའེ་པེ་འདི་ཐའེ་ཝན་ལ་ལྟ་དགོས་རེད། ཀེན་བྷ་ར་དོན་གཅོད་ཀྱིས་ནིའུ་ཛི་ལན་ནས་བྱས་ནས་ཨོ་སི་ཀྲེ་ལི་ཡ་བྱས་ནས་ལྷོ་ཤར་ཨེ་ཤི་ཡ་ལུང་པ་ཁག་ཅིག་ལྟ་དགོས་རེད། ལྡི་ལི་དོན་གཅོད་ཀྱིས་ཐའི་ལེན་ནས་བྱས་ནས་དབུས་ཤར་ཨེ་ཤི་ཡ་བར་ལྟ་དགོས་རེད། ཀཏ་མན་ཌུ་འདི་བལ་ཡུལ་གཅིག་པོ་རེད། མོ་སི་ཀོ་ལས་ཁུངས་ཀྱིས་ར་ཤི་ཡ་དང་སོག་པོ་དང་འདི་དབུས་ཨེ་ཤི་ཡ་གི་ཨུ་ཟ་པེ་ཀི་སི་ཐན་ག་ཚོད་རེད། ཏ་ཇི་ཀི་སི་ཐན་དང་ཁིར་གི་སི་ཐན་དང་ཟེར་ཚང་མ་ལྟ་དགོས་པ་རེད། རེད་བ། དེ་ནས་ཇི་ནི་ཝ་དོན་གཅོད་ཀྱིས་ལྷོ་ཡོ་རོབ་ག་ཚོད་ལྷོ་ཡོ་རོབ་ཚང་མ་ལྟ་དགོས་པ་རེད། སྦྲ་སེལ་སི་དོན་གཅོད་ཀྱིས་སི་པེན་ནས་བྱས་ནས་པོར་ཊུ་གལ་ནས་སི་པེན་ནས་བྱས་ནས་བེ་ནེ་ལུགས་བྱས་ཡོ་རོབ་མཐུན་ཚོགས་ཚང་མ་ལྟ་དགོས་པ་རེད། ཨིང་ལན་དོན་གཅོད་ཀྱིས་ཨའི་སི་ལན་ནས་བྱས་ནས་UK་ཆ་ཚང་། སྐེན་ཌི་ནེ་བི་ཡ་ཆ་ཚང་། ཤར་ཡོ་རོབ་ཀྱི་ལུང་པ་ཆུང་ཆུང་གསུམ། ལ་ཏི་བི་ཡ། ཨེ་སི་ཏོ་ནི་ཡ། ལི་ཐུ་ཨེ་ནི་ཡ་དེ་ཚོ་ལྟ་དགོས་པ་རེད། དེ་ཝ་ཤིང་ཊོན་DC་ནས་བྱང་ཨ་མི་རི་ཀ་ཚང་མ་ལྟ་དགོས་པ་རེད། ད་ཉེ་ཆར་ང་ཚོ་བྷ་ར་ཟིལ་སའོ་པའོ་ལོ་ལ་ལས་ཁུངས་ཕྱེ་བ་རེད། འདི་གི་ལྷོ་ཨ་མི་རི་ཀ་ཚང་མ་ལྟ་དགོས་པ་རེད། ལྷོ་ཨ་ཧྥི་རི་ཀ་པི་ཊོ་རི་ཡ་ལ་ང་ཚོ་དོན་གཅོད་འདི་གི་ཨ་ཧྥི་རི་ཀ་གང་ཚང་ལྟ་དགོས་པ་རེད། ལྷོ་ཨ་ཧྥི་རི་ཀ་གི་ས་མཚམས་བརྒལ་ཐུབ་ཀྱི་ཡོད་མ་རེད། ད་དེ་འདྲས་ཀྱི་ང་ཚོའི་གི་འཛམ་བུ་གླིང་ལ་སྙོབ་སྟངས་དེ། བོད་པའི་གི་གནད་དོན་ཁྱབ་བསྒྲགས་འགྲོ་ཡ་གི་ང་ཚོའི་ལས་ཁུངས་ཁག་དེ་གས་དེ་རེད་ད། ལས་ཁུངས་དེ་གའི་ནང་ན་མང་ཤོས་ཕལ་ཆེར་དེ་ནིའུ་ཡོག་ཡིན་གྱི་རེད། ལས་བྱེད་བཞི་ལྔ་ཅིག་གཞན་པ་ཚང་མ་ལ་གཉིས་གསུམ་གཉིས་གསུམ་གཉིས་གསུམ་རེད། གཅིག་ནི་རྩིས་པ་རེད། ཁོ་ནི་རྩིས་ཉག་མ་ས་རྒྱག་པ་རེད། དེ་ཡིན་དུས་ཙམ་པ་ད་འདི་ཚོའི་གི་ལས་དོན་བྱེད་ཕྱོགས་དེ་ང་ཚོ་ཚགས་ཚུད་ག་འདྲས་བཏང་དགོས་རེད། ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་གནས་ཕྱིར་བསྡུ་གནང་བའི་རྗེས་ལ་ཡང་ད་ང་ཚོ་འདི་ག་འདྲས་ཆགས་ཀྱི་རེད། འདི་ཚོ་སྒང་ལ་ཡང་ང་ཚོ་བསམ་བློ་ནན་པོ་བཏང་དགོས་ཡ་ཅིག་དང་། ད་འདི་ལས་ཁུངས་འདི་གའི་དེ་ཚགས་ཚུད་པོ་བཟོས་པའི་ཐོག་ནས་བོད་རིགས་ཚོགས་པ་དང་བོད་རིགས་སྤྱི་མཐུན་ཚོགས་པ་འདི་གའི་དེ་ནུས་པ་གོང་འཕེལ་བཏང་དགོས་ཡ་དང་། ཨ་ནི་ཨེམ་པ་ཝར་མེན་ཊི་བྱས་ཏེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་འདུག་བྱས་ཙང་ཡོ་རོབ་ཁུལ་སུ་རུ་ཕྱིན་པ་ཡིན་ན་ང་ཚོ་ཆབ་སྲིད་ཀྱི་ཞུ་གཏུག་ཞུ་སྟངས་ག་འདྲས་ག་འདྲས་ཞུ་དགོས་འདུག་དེ་ཚོ་ཟབ་སྦྱོང་སྤྲད་ཡ་སློབ་སྦྱོང་སྤྲད་ཡ་བྱེད་དགོས་འདུག་ཆབ་སྲིད་ཀྱི་གནད་དོན་ག་འདྲས་ག་འདྲས་ཅིག་གི་ཐོག་ལ་སྐད་ཆ་ག་འདྲས་ག་འདྲས་བཤད་དགོས་རེད། སུ་ཐུག་ག་འགྲོ་དུས་ཙམ་པ་ལ་ག་འདྲས་བྱེད་དགོས་རེད། དེ་ཚང་མ་ལ་ང་ཚོ་སློབ་སྦྱོང་སྤྲད་བྱས་ནུས་པ་འདི་འདུག་བྱས་ནས་རྒྱས་དགོས་འདུག་མ་གཏོགས་ཅིག་གིས་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་ཁག་གཅིག་པུ་གཅིག་གིས་ཐུབ་ཡ་གི་གནས་སྟངས་ཅིག་ཆགས་ཀྱི་མི་འདུག་དེ་ཡིན་དུས་བོད་རིགས་སྤྱི་མཐུན་ཚོགས་པ་ཚོ་དཔེ་མི་སྲིད་གལ་ཆེན་པོ་ཆགས་ཀྱི་འདུག་མ་འོངས་པ་དེ་བས་ཀྱང་གལ་ཆགས་ཆགས་ཀྱི་རེད། ཨ་ནི་ཡོ་རོབ་དང་ཨ་མི་རི་ཀར་འགྲོ་མཁན་ནི་ཉུང་ངུ་རྩ་བ་ཉིད་འགྲོ་གི་མི་འདུག་ཉི་མ་རེ་10་15་ནི་ཡོད་ཡོད་པ་སུ་རུ་རེད་ཤག་དེ་གྲངས་ཀ་དེ་ཕལ་ཆེར་ལྡི་ལི་ཨེར་པོར་དང་མ་དྲཱས་ཨེར་པོར་དེ་བ་བསྡད་པ་ཡིན་ན་རྩིས་ནས་རྩིས་ཆོག་ཡ་དེ་ནས་ཉི་མ་རེ་ག་ཚོད་ག་ཚོད་འགྲོ་གི་འདུག་འོ་འདུག་བྱས་ནས་ད་སྤྱི་ཚོགས་འགྱུར་བ་ཤུགས་ཆེན་པོ་འགྲོ་གི་ཡོད་དུས་ག་ད་ཕྱི་དྲིལ་ལས་ཁུངས་འདྲ་བོ་བྱས་ནས་འདུག་བྱས་འོ་འདུག་བྱས་ནས་ད་ངས་ལྷན་ཁང་རེ་རེ་རེ་གི་གནད་དོན་འདྲ་བོ་ཅིག་བསྡུས་བསྡུས་བཤད་པ་ཡིན་ནའི་དེ་འདྲ་ཆགས་ཀྱི་འདུག་ད་ང་ཚོ་ད་དཀའ་ངལ་ཆེ་ཤོས་འདི་ད་ལྟ་བར་དུ་1959ལོ་ལ་ང་ཚོ་བཙན་བྱོལ་སླེབས་པ་ནས་བྱས་བྱས་འདས་པའི་ལོ་55-56རིང་ག་ལ་ཡང་ང་ཚོ་འཚོ་ཐུབ་པ་རེད། དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རླབས་ཆེན་གྱི་དགོངས་གཞི་དང་ཕུགས་རྒྱང་རིང་པོའི་གི་ཨ་ནི་ལས་གཞི་འདི་གའི་ལ་བརྟེན་ནས་བྱུང་བཞག་པ་ཆགས་ཀྱི་ཡོད་རེད། ད་ད་ལྟ་བར་དུ་འདང་བ་རེད། ད་རྒྱལ་བ་རིན་པོ་ཆེ་དགུང་ལོ་81ཕེབས་ཚར་བ་རེད། ད་མ་འོངས་པའི་ང་ཚོའི་གནས་སྟངས་འདི་ག་འདྲས་ཆགས་ཀྱི་རེད། བོད་ནང་ལོགས་ལ་ཡིན་ན་རྒྱ་ནག་གི་བཙན་དབང་གི་ཐོག་ནས་སྤྱི་ཚོགས་ཀྱི་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཞིག་འགྲོ་གི་ཡོད་རེད། ང་ཚོ་རང་དབང་ཡོད་མ་རེད། ད་བཙན་བྱོལ་ནང་ལོགས་ལ་ང་རང་ཚོ་འདོད་པ་བྱས་ནས་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཞིག་འགྲོ་གི་ཡོད་རེད། ད་དེ་ཚོ་ལ་ང་ཚོ་གདོང་ལེན་ག་འདྲས་བྱེད་ཀྱི་ཡིན་པ། གཟུགས་པོ་ཐག་རིང་དུ་འགྲོ་གི་ཡོད་པ་ཡིན་ནའི་སེམས་ཉེ་པོ་ཡོང་ཡ་གི་འབད་བརྩོན་ག་རེ་བྱེད་དགོས་རེད། བྱས་ཙང་ཨ་ལས་ཆུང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 ་འདྲ་བོ་ཆ་བཞག་གི་ཡིན་ནའི། ང་ཚོ་རྡ་རམ་ས་ལ་འདི་ང་ཚང་མ་ལོག་སྒྲིག་འཛུགས་ཀྱི་ཨ་མ་དེ་ཆགས་ཀྱི་ཡོད་དུས་ཙམ་པ། རྡ་རམ་ས་ལ་གི་སྒྲིག་འཛུགས་ཀྱི་སྒྲོམ་གཞི་དང་ལས་དོན་བྱེད་ཕྱོགས་ཀྱི་དེབ་ཅིག་ད་ལྟ་ང་ཚོ་བཏོན་ཡ་ཡོད་མ་རེད། ཅིག་ལྟ་དགོས་ཀྱི་ཡོད་ལབ་པ་ཡིན་ན། ལྷན་ཁང་སོ་སོ་ག་འདྲ་བྱེད་དགོས་དེབ་ཅིག་ལྟ་ཡ་ཡོད་མ་རེད། དེ་ཚོ་དེབ་གང་མང་མང་བཏང་བཟོ་དགོས་འདུག་ངོ་སྤྲོད་རྡ་རམ་ས་ལ་ངོ་སྤྲོད་ཀྱི། ད་ནང་བཞིན་བྱས་ནས་བརྙན་འཕྲིན་གྱི་ཐོག་ནས་བརྙན་པར་གྱི་ཐོག་ནས། རྡ་རམ་ས་ལ་གི་སྒྲིག་འཛུགས་ཀྱི་འགྲོ་སྟངས་དེ་གའི་ཚང་མ་ད་དེང་སང་ཨེ་ནི་མེ་ཤོན་འདྲ་མི་འདྲ་མང་པོ་ཞིག་བཟོ་ཡ་ཡོད་རེད་པ། སི་པེ་ཤལ་ཨི་ཕེག་ཊི་དེ་འདྲ་བྱས་ནས་དེ་ཚོ་ཚང་མ་གང་ལྟར་ཅིག་བོད་ཕྲུ་གུ་ཆུང་ཆུང་ཅིག་ཡིན་པ་ཡིན་ནའི་བུ་འདི་ལྟ་རྡ་རམ་ས་ལ་འགྲོ་སྟངས་འདུག་སེ་རེད་ད་ཟེར་ནས་ཅིག་ལབ་པ་ཡིན་ནའི་ཁོ་དུས་ཚོད་ཐུང་ཐུང་ཞིག་ནང་ལོགས་ལ་ཨོ་ང་ཚོ་སྒྲིག་འཛུགས་འདི་དེ་འདྲ་ཞིག་འདུག་ཨ་ཟེར་ཡ་ཅིག་རེད་པ། ཨ་ནི་དེ་མགོ་ཚོས་པའི་ཐོག་ནས་རང་བཞིན་གྱིས་སེམས་ཐག་ཉེ་པོ་ཆགས་ཡོང་ཡ་ཅིག་འོ་འདི། དེ་ཚོ་ཆུང་ཙག་འདྲ་ཕྱིན་པ་ཡིན་ནའི་དེ་འདྲ་བྱེད་དགོས་འདུག་རེད་པ། ད་ཕྱི་རྒྱལ་འགྲོ་མཁན་མང་དུ་མང་དུ་འགྲོ་གི་ཡོད་དུས། ང་ཚོ་བོད་པའི་གཞིས་ཆགས་སྲ་བརྟན་གནས་ཀྱི་རེད་གནས་ཀྱི་མ་རེད་ཟེར། ད་ངའི་འཆར་གཞི་ནང་ལོགས་ལ། ནམ་རྒྱུན་འདི་ལབ་བསྡད་ཡོད། གཞིས་ཆགས། ཨ་ནི་འོ། ད་གཞིས་ཆགས་ཡར་རྒྱས་འགྲོ་དང་མི་འགྲོ་ཟེར་ཡ་འདི། ཨ་ནི། ག་རེ་རག་ལས་ཀྱི་ཡོད་རེད། གཞིས་ཆགས་ནང་ལོགས་ལ་སྒྲིག་འཛུགས་ཡོད་དང་མེད་ལ་རག་ལས་ཀྱི་ཡོད་རེད། ད་ལྟ་གཞིས་ཆགས་མང་པོ་ཅིག་དགོན་སྡེ་ཁག་ཡོད་པ་ཙམ་ཅིག་གིས་གཞིས་ཆགས་འཚོ་ཐུབ་ཡ་དེ་ནི་ཡོང་གི་ཡོད་རེད། དེ་ཡིན་དུས་གཞིས་ཆགས་འཚོ་ཐུབ་ཡ་གཞིས་ཆགས་ཡར་རྒྱས་འགྲོ་ཟེར་དེ། ངས་གཞིས་ཆགས་རེ་རེ་ནང་ལོགས་ལ་ཡང་གཞིས་ཆགས་ཡར་རྒྱས་ཚོགས་ཆུང་བཙུགས་ཀྱི་ཡིན་ཟེར་ནས་དེ་ལབ་ཀྱི་ཡོད། གཞི་རིམ་གྱི་བསམ་བློ་དེ་དང་པོ་ཡར་ཅིག་བསྡུས། ས་གནས་མི་མང་གི་དགོས་མཁོ་དང་དེ་ཚོ་ཡར་ཅིག་བསྡུས། ད་དེའི་སྒང་ནས་ཨ་ནི་སྤྱི་འཐུས་དང་ འཛིན་སྐྱོང་གི་ངོས་ནས་ག་རེ་ག་རེ་ནུས་པ་སྤུངས་དགོས་འདུག་དེ་ཚོ་བྱས། བོད་མིའི་སྒྲིག་འཛུགས་ངོས་ནས་འགྲུབ་ཐུབ་ཡ་འདི་རྒྱ་གར་དབུས་གཞུང་ལ་འབྲེལ་བ་བྱེད་ཀྱི་ཡིན་ནའི་ས་གནས་གཞུང་སྲིད་གཞུང་ལ་འབྲེལ་བ་བྱེད་ཀྱི་ཡིན་ནའི་བོད་མིའི་སྒྲིག་འཛུགས་རང་ལ་ཐབས་ཤེས་བྱེད་ཀྱི་ཡིན་པ་ཡིན་ནའི་ཨིན་ཕ་སི་ཊྲག་ཅར་དེ། ཆུ། གློག་ལམ་ཁ། དེ་ཚོ་ཕྲན་ཁ་དེ་འགྲུབ་ཐུབ་ཡ་དང་ད་འདིའི་སྒང་ནས་ཚོང་གི་སྡེ་ཚན་མང་པོ་ཅིག་བཟོ་གི་ཡིན་པ་ཡིན་ནའི་འདྲ་འདུག་གཞིས་ཆགས་སོ་སོ་སོའི་གནས་སྟངས་ལ་མི་འདྲ་བ་རེད། ར། རྒན་གསོ་ཁང་ཚད་ལྡན་དེ་འདྲ་བཟོ་གི་ཡིན་པ་ཡིན་ནའི་འདྲ་འདུག་ར། རྒན་གསོ་ཁང་ཚད་ལྡན་ཟེར་དུས་དངུལ་སྤྲད་ཐུབ་ནི་རྣམ་པ་ཚོ་འདི་ནང་ལོགས་ནས་མང་པོ་ཡོད་ཀྱི་རེད། སོ་སོ་སྡེ་བ་ཚུར་སླེབས་རྒན་གོག་ཕ་གིར་ལྷག་ད་ཕ་གིར་ལྟ་མཁན་ཚད་ལྡན་ཅིག་ཡོད་དམ་མེད་ཅེས་སེམས་ཁྲལ་བྱས་བསྡད་ཡང་དེའི་འགྲོ་ལོག་རྐུབ་ལ་མ་འགྱུར་ནའི་མ་འགྲིག་དེ་འདྲའི་གནས་སྟངས་ཡོང་གི་འདུག་པ། དེ་ཡིན་དུས་ཙམ་པ་ལ་ཕ་གིར་ལ་རྒན་གོག་ཚོ་བསྡད་ས་གཅིག་ལྟ་མཁན་གཅིག་གཙང་སྦྲ་འཕྲོད་བསྟེན་ཞལ་ལག་ཚང་མ་ལྟ་མཁན་ཡོང་མཁན་ཅིག་ཡག་པོ་ཅིག་ཡོད་པ་ཡིན་ན་སོ་སོ་དེའི་དཀའ་ལས་བརྒྱབ་བྱས་ཕ་གིར་འགྲོ་སོང་བཏང་ནས་ད་ཕ་མ་དེར་ཕན་འགྲོ་གི་ཡོད་རེད། སེམས་ཁྲལ་ཞེ་དྲག་བྱེད་དགོས་མི་འདུག་ཕ་གིར་ཚད་ལྡན་ལྟ་མཁན་ཅིག་ཡོད་བསམ་ནས། ད་དེ་ཚོ་རྒན་གོག་ལྟ་ཡ་དེ་ཚོ་ཡིན་པ་ཡིན་ནའི་རེད། ད་སྨན་ཁང་ཚོ་ཡིན་པ་ཡིན་ནའི་དེ་འདྲའི་མང་པོ་ཅིག་ཡོད་བསྡད་པ་ལས་ཚད་ལྡན་ཅིག་བཟོ་ཡ་ག་རེ་བྱེད་དགོས་ཀྱི་འདུག་ད་རང་ཞོགས་ཀས་ང་ཚོ་ད་ལྟ་མོན་གྷོ་གི་འཆར་གཞི་དེའི་སྐོར་ལས་བཀའ་མོལ་བྱུང་སོང་། ཁོང་ཚོས་ད་འཆར་གཞི་དེ་བསྒྲིགས་རྗེས་ལོ་2་ཙམ་འགྲོ་བསྡད་ཀྱི་འདུག་དེ་ནས་ཡང་དཔེ་བླང་ཡ་དེ་འདྲ་མང་པོ་ཡོང་སྲིད་ཀྱི་རེད། ང་ཚོའི་བསམ་ཚུལ་ཕར་གནས་དགོས་ཡ་མང་པོ་ཡོང་སྲིད་ཀྱི་རེད། བོད་མིའི་སྒྲིག་འཛུགས་དང་མི་སྒེར་པའི་གི་བསམ་བློ་ཚོ་ག་འདྲས་མཉམ་དུ་འདུས་དགོས་ཀྱི་འདུག་དེ་འདྲའི་གི་ཐོག་ནས་ང་ཚོ་མང་པོ་ཡོང་སྲིད་ཀྱི་རེད། གཞིས་ཆགས་ཆེ་བའི་གི་རིམ་པ་ཚོ་ལ་ག་འདྲས་བྱེད་དགོས་ཀྱི་འདུག་གཞིས་ཆགས་འབྲིང་གི་རིམ་པ་ལ་ག་རེ་བྱེད་དགོས་ཀྱི་འདུག་གཞིས་ཆགས་ཆུང་བ་ཚོ་ལ་ག་འདྲས་བྱེད་དགོས་ཀྱི་འདུག་མ་འོངས་པ་འདི་ཚོ་གནས་ཐུབ་ས་རེད་ཐུབ་ས་མ་རེད་ཟེར་དེ་གི་གཞི་རྩ་མང་པོ་ཅིག་ང་ཚོ་གྲངས་ཐོ་འདི་ལ་གནས་དགོས་ཀྱི་ཡོད་དུས་གྲངས་ཐོ་ཚད་ལྡན་ཅིག་ཉར་ནས་ཨ་ནི་ལས་རིམ་ཅིག་མར་བང་བསྒྲིགས་ནས་འགྲོ་དགོས་ཀྱི་འདུག་འདི་ལོ་5འི་བྱེད་ཤུགས་རིང་ལ་ནང་ལོགས་ལ་ང་ཚོ་རྩ་བ་ཡག་པོ་ཅིག་ཚུགས་ཐུབ་ཡག་གི་རེ་བ་ཅིག་ཏན་ཏན་བྱེད་ཐུབ་ཀྱི་རེད། ཚང་མ་རྒྱབ་ཐུབ་ཀྱི་རེད་ཟེར་ལབ་ཀྱི་མེད། ད་གིན་ངས་སྒྲིག་འཛུགས་ངོས་ནས་མཐུན་རྐྱེན་སྦྱར་ཡག་དེ་གལ་ཆེན་པོ་རེད། དཔེར་ན་ང་ཚོ་སྦེལ་ཀོབ་གཞིས་ཆགས་སུ་རེད་པ་བྱས་ན་ཨེ་ཀར་4500ཙམ་ཡོད་རེད། གཞིས་ཆགས་གསར་རྙིང་གཉིས་བསྡོམས་པས། དེའི་ནང་ལོགས་ལ་ད་གཞིས་ཆགས་རང་ནང་ལོགས་ལ་མི་1000འགྲོ་གི་རེད། རྒན་གོག་མ་གཏོགས་ལྷག་ཡོད་མ་རེད། ཕྲུ་གུ་སྐྱེ་ཐུབ་མཁན། ལས་ཀ་བྱེད་ཐུབ་མཁན་ཚང་མ་ཕྱི་ལོགས་འགྲོ་བསྡད་ཡོད། ཡིན་པ་ཡིན་ནའི་གཞིས་ཆགས་ཁོ་རང་གནས་སྟངས་ཡག་པོ་ཡོད་དུས་ཙམ་པ་དེའི་ནང་ལོགས་ལ་ད་མི་ཚུར་ཡོང་ཐུབ་ཡག་གི་ང་ཚོ་ཐབས་ཤེས་ག་རེ་ག་རེ་བྱེད་དགོས་འདུག་ཟེར་དེར། རྒན་གསོ་ཁང་ཚད་ལྡན་བཙུགས་ཐུབ་པ་ཡིན་ནའི་བོད་པའི་ནར་སི་མང་པོ་ཅིག་ལས་ཀ་སྤྲད་ཐུབ་ཀྱི་རེད། ར། སྨན་ཁང་ཚད་ལྡན་ཞིག་བཙུགས་པ་ཡིན་ནའི་བོད་པའི་ཨེམ་ཆི་དང་ད་ཨེམ་ཆི་འདང་གི་ཡོད་མ་རེད་ད་ལྟ་རིང་ག་ར། ཤེས་ཡོན་སྒང་ལ་ཤུགས་ཞེ་པོ་རྒྱག་གི་ཡོད་ལབ་ཀྱི་ཡོད་རེད། རྒྱ་གར་གཞུང་གི་རྐུབ་བཀྱག་གསུམ་ཡོད་རེད། དེའི་ནང་ལ་བོད་པ་ཕྲུ་གུ་གཅིག་མ་གཏོགས་སྙོབ་ཡོད་མ་རེད། ད་ད་ལྟ་རྐུབ་བཀྱག་གཉིས་དེ་ང་ཚོ་བདག་པོ་རྒྱག་ཐུབ་ཀྱི་ཡོད་མ་རེད། ར། འོ་དེ་ཚོ་དེ་ཚོ་དྲན་ག་འགྲོ་བཞིན་པ་ཡིན་ནའི་དེ་ཚོའི་ཐོག་ལ་ང་ཚོ་ཅིག་དཀའ་ལས་རྒྱག་ཡ་ད་ད་དེ་འདྲའི་མང་པོ་ཅིག་གཞིས་ཆགས་ཡར་རྒྱས་ཟེར་དུས་ཙམ་པ་ལ་ང་ཚོ་ཕྱོགས་སྐད་ཆ་གཅིག་པོ་བཤད་ནས་ཕན་ཐོགས་ཡ་མི་འདུག་ད་གཞིས་ཆགས་ནང་ལོགས་ལ་སྒྲིག་འཛུགས་ག་འདྲ་བཙུགས་དགོས་ཀྱི་ཡོད་མེད་འདི་ལྟ་ཡ་དེ་གལ་ཆེ་ཤོས་རེད་ཤག་སྒྲིག་འཛུགས་དེའི་ད་ངོ་བོ་མང་པོ་ཅིག་ཡོད་རེད། ཨ་ནི་འཆར་གཞི་དང་དེ་ཚོ་ཚང་མ་ལ་ད་ཅིག་སེམས་ནང་ལོགས་ལ་ལྷང་ངེར་ཅིག་ཤར་བསྡད་ཀྱི་འདུག་ལས་འགན་འཁྱེར་བའི་སྐབས་ལ་ད་དེ་འདྲ་བྱེད་དགོས་འདུག་དེ་འདྲ་བྱེད་དགོས་འདུག་ཟེར་ཡ་དེ་རིམ་པ་བྱས་ནས་འགྲོ་ཐུབ་ཡ་གི་གནས་སྟངས་ཅིག་རེད་ཤག་འོ་དེ་འདྲ་རེད། ཨ་ནི་ཕྱི་རྒྱལ་ཁག་ལ་ཡིན་པ་ཡིན་ནའི་ད་ང་ཚོ་མི་རབས་གསར་པ་དེ་གང་ལྟར་དཀའ་ལས་རྒྱག་ཡ་ཤུགས་ཆེ་ཤོས་ཅིག་རྒྱ་གར་ནང་ལོགས་ལ་ཡིན་པ་ཡིན་ནའི་ཕྱི་རྒྱལ་ཡིན་པ་ཡིན་ནའི་རེད། མི་རབས་གསར་པ་དེ་སྐྱེད་སྲིང་ཚད་དང་ལྡན་པ་ཞིག་ག་འདྲས་བཟོ་ཐུབ་དགོས། ད་འདི་སྒང་ལ་ང་ཚོ་ཤུགས་ཤུགས་ཤིག་རྒྱག་དགོས་འདུག་འདི་ང་ཚོ་དེང་དུས་ཀྱི་ཤེས་ཡོན་གཅིག་པུ་གི་འགྲིག་ཡ་ཞིག་རེད་མི་འདུག་རེད་བ། དེ་ཡིན་དུས་ཙམ་པ་ནང་ཆོས་དང་འབྲེལ་བའི་གི་ཐོག་ནས་ག་འདྲས་སྤྲད་དགོས་འདུག་ད་སྐུ་མདུན་གྱིས་བཀའ་མང་པོ་ཞེ་པོ་ཞིག་གནང་གི་ཡོད་རེད་བ། ང་ཚོ་འཛམ་བུ་གླིང་ནང་ལ་ཡ་ངོམ་བསྡད་དེ་བོད་པའི་གི་ནང་ཆོས་དེ་ཐོག་ནས་ཡོང་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་ནང་ཆོས་ངོ་སྤྲོད་ཡིན་ན་རེད། ད་འདི་གི་དཔེར་ན་ཕྱི་རྒྱལ་ཚོ་ཡིན་པ་ཡིན་ན་ང་ཚོ་དེ་ཆོས་ཚོགས་མང་པོ་འདུག་བ། ཆོས་ཚོགས་ཁ་ཤས་ལ་མཐུན་རྐྱེན་ཞེ་པོ་ཡག་པོ་དེ་འདྲ་འདུག་བ། ས་ཆ་རྒྱ་ཆེན་པོ་ཞེ་པོ་དེ་འདྲ་འདུག་བ། དེ་ཚོ་མཉམ་དུ་སྐད་ཆ་བཤད་བྱས། ཨ་ནི་ཟླ་བ་3གྱི་གུང་སེང་ནང་ད་ཟླ་བ་3ཆ་ཚང་ཅིག་འདི་བྱས་ལབ་པ་ཡིན་ན་ཡང་ཕྲུ་གུ་ཚོ་གུང་སེང་འགྲོ་ཡ་ད་དེ་འདྲ་ཡོང་གི་མ་རེད་བ། དེ་ན་ཟླ་བ་1ཟླ་བ་1དང་ཕྱེད་ཀ་ཟླ་བ་2ཀྱི་འདི་འདྲས་ཀྱི་སློབ་ཚན་གྱི་འགྲོ་སྟངས་ཤིག་བཟོས་ནས། ཨ་ནི་བོད་ཡིག་གི་གནས་ཚད་ལ་དཔག་པའི་གི་དགེ་རྒན་གྱི་མཐུན་རྐྱེན་ག་འདྲས་སྦྱར་དགོས་དེ་བོད་མིའི་སྒྲིག་འཛུགས་ཀྱིས་རོགས་པ་བྱེད་ཐུབ་ཀྱི་རེད། དེ་ཚོ་ཚན་ཁ་དེ་འདུག་བྱས་ནས། ཨ་ནི་བོད་ཡིག་བསླབ་དགོས་ས་ལ་བོད་ཡིག་བསླབ། ནང་ཆོས་བསླབ་དགོས་ས་ལ་ནང་ཆོས་བསླབ། བོད་པའི་གི་ཆབ་སྲིད་སྐོར་ལ་ཡང་ངོ་སྤྲོད་བྱེད་དགོས་ས་ཆབ་སྲིད་ངོ་སྤྲོད་བྱེད། ཨ་ནི་བོད་པའི་སློབ་ཕྲུག་རྐྱང་རྐྱང་ཅིག་གི་ཁོར་ཡུག་ཅིག་བཟོ་ཐུབ་ཡ་དང་། དེ་གཞུང་སྒྲིག་འཛུགས་གཅིག་པོ་གིས་བྱེད་ཐུབ་པའི་སྐད་ཆ་མ་རེད། ང་ཚོ་ཚང་མ་ལ་འགན་ཡོད་དུས་ཙམ་པ་ལ་ནང་རང་ནས་ཕ་མ་ཚོས་ག་རེ་བྱེད་དགོས་པ་རེད། ད་ཉིན་ང་ཡོང་དུས་ཙམ་པ་ཕ་མ་གཅིག་གིས་ང་སྐད་ཆ་དྲིས་པ་རེད། ངའི་སྤུ་གུར་ཕར་ག་ཚོད་བོད་སྐད་རྒྱག་ནས་ཚུར་ཨིན་ཇི་རྐྱང་རྐྱང་རྒྱག་གི་འདུག་ང་ག་རེ་བྱེད་དགོས་རེད་ཟེར་གི་འདུག་ཁོ་ལ་ཟ་ཡ་དགོས་རེད་ནས། བཏུང་ཡ་དགོས་རེད། གོན་ཡ་དགོས་རེད། འདི་སྤྲད་མཁན་ཁྱེད་རང་མ་གཏོགས་ཡོད་མ་རེད། ཚུར་ག་ཚོད་ཨིན་ཇི་རྒྱག་གི་ཡོད་ནས་ཕར་བོད་སྐད་རྒྱག་རྐྱང་བྱེད། གང་ལྟར་སྤུ་གུ་འདི་ལ་བོད་སྐད་གོ་ཡ་གི་གནས་སྟངས་ཅིག་ཆགས་ཀྱི་རེད་བ། ཁོ་ཨུ་ཚུགས་ག་ཚོད་རྒྱག་ནས་མ་རྒྱག་ནས། ར་བོད་པའི་སྤྱི་ཚོགས་ནང་ཆེ་བ་ཡིན་ན་བོད་པའི་སྤྱི་ཚོགས་ག་རེ་བཤད་ཀྱི་ཡོད་མེད་དེ་ཁོ་གོ་གི་རེད་བ། བཤད་མ་ཐུབ་ནས། རིམ་པས་རིམ་པས་བཤད་ཡ་དེ་མ་བྱེད་རང་བྱེད་བཟོ་འདྲ་ཅིག་ཆགས་འགྲོ་གི་རེད་བ། ལོ་ཡར་སླེབས་ནས་གོ་རྟོགས་ཅིག་སླེབས་ཡོང་དུས་དོ་སྣང་སྤྲད་པ་ཡིན་ནའི་དོ་སྣང་སྤྲད་ཡ་གི་གཞི་རྩ་ཅིག་ཆགས་བསྡད་ཀྱི་རེད་བ། སྤུ་གུ་ཚུར་མར་དབྱིན་ཇི་སྐད་མ་གཏོགས་རྒྱག་གི་མི་འདུག་ལ། པ་ཕས་ཕར་དབྱིན་ཇི་སྐད་རྒྱབ་བསྡད་ན། ཨ་ནི་ད་དུང་གནས་སྟངས་སྡུག་རུ་འགྲོ་གི་འདུག་ཨ་ནི་ད་དུང་གཅིག་ང་འདི་ལ་ཁ་ས་ང་དགོང་དག་ལས་ཀ་འགྲོ་གི་ཡོད། ང་ཞོགས་ཀས་ཚུར་ལོག་ཡོང་དུས་སྤུ་གུ་སློབ་གྲྭ་འགྲོ་རན་རེད་ཟེར། སྤུ་གུ་སློབ་གྲྭ་ནས་ཚུར་ལོག་ཡོང་དུས་ང་ལས་ཀ་འགྲོ་རན་རེད་ཟེར། དང་པོ་སྤུ་གུ་ག་ཅིག་བཟོས་པའི་ལན་འདི་རེད། སོ་སོ་ལ་ལ་ཡོད། ད་སྤུ་གུ་ད་དགོང་དག་ལས་ཀ་འགྲོ་ནས་གླ་ཆ་ཏོག་ཙམ་ཅིག་ཐད་པར་རག་གི་ཡོད་ན། ཐད་པར་རག་གི་ཡོད་པའི་རྒྱུ་མཚན་ལ་བརྟེན་ནས་དགོང་དག་ལས་ཀ་འགྲོ་གི་ཡོད་པ་ཡིན་ན། ཁྱོད་རང་སྤུ་གུ་རྩ་ཆེ་ཡོད་ན་ཉིན་གུང་ལས་ཀ་ཚར་འགྲིག་གི་འདུག་ཨ། སོ་སོ་ཕར་འགྲོ་དུས་ཙམ་པ་སྤུ་གུ་སློབ་གྲྭ་ཕྱིན། སྤུ་གུ་ཚུར་ལོག་ཡོང་དུས་སོ་སོ་འདུག་ཨ་ནི་སྤུ་གུ་མཉམ་དུ་དུས་ཚོད་བཏང་ཡ་ཡོད་རེད། ཚང་མ་བཤད། མཚམས་མཚམས་ཕར་གདོང་པ་ལ་བལྟས་ན་སྤུ་མི་དེ་ཨོ་མེད་འགྲོ་བསམ་བསམ་འདྲ་བོ་དེ་ཡང་དྲི་བ་སྐྱོ་པོ་དེ་འདྲ་དྲིས་ཡོང་གི་འདུག་ཨ། འོ་དེ་འདྲས་འདུག་བྱས་ཙང་ད་དེ་ཚོ་ད་ངས་སྤྱི་ཡོངས་ཀྱི་བསམ་བློ་རེད། དེ་འདྲས་དེ་འདྲས་བྱེད་དགོས་ཀྱི་འདུག་ཟེར་ཡ་དེ་ཚོ་སེམས་ནང་ལོགས་ལ་འཆར་སྣང་གསལ་པོ་ཡོད། དེ་ཚོ་ཚང་མ་ང་ཚོ་ཡིག་ཐོག་ཕབ་ཡ་ལ་དཀའ་ངལ་གང་ཡང་ཡོང་གི་མ་རེད། གལ་སྲིད་ཁྱེད་རང་ཚོས་ང་ཡིད་ཆེས་བྱས་བྱས་ང་འོས་བླུགས་བྱས་ང་སྲིད་སྐྱོང་ཐོབ་པ་ཡིན་ན། ད་སྤྱི་ཟླ་3པའི་གི་ཟླ་མཇུག་སྤྱི་ཟླ་3པའི་ཚེས་21ནས་4པའི་ཚེས་1བར་དུ་ང་ཚོ་གྲོས་ཚོགས་ཚོགས་ཡ་རེད། དེའི་ཉིན་མོ་ནས་བྱས་ནས་ཨ་ནི་ངས་བང་སྒྲིག་ཡ་ཆ་ཚང་ཞིག་མར་བང་སྒྲིག་ཡ་འགོ་བཙུགས་འགྲོ་གི་རེད། རྣམ་པ་ཚོས་ད་ཁོས་ཞེ་དྲག་འཇོན་ས་མ་རེད། ད་ཏོག་ཙམ་ཅིག་ཨར་པོ་ཤེས་མཁན་ཚོ་བླུགས་བཞག་ན་ཡག་པོ་མེད་འགྲོ་བསམ་བསམ་འདྲ་དྲན་གྱི་ཡོད་ན་ནི། ཨ་ནི་བླུགས་རོགས་གནང་། ང་ཏོག་ཙམ་ངལ་གསོ་རྒྱག་ཡ་གོ་སྐབས་རག་ས་རེད། རེད་བ། འོ་འདུག་སེ་རེད། གང་ལྟར། ངས་ད་ག་རེ་ཞུ་གི་ཡོད་ཟེར་ན། དེའི་གནས་སྟངས་མང་པོ་ཅིག་ང་འདས་པའི་ལོ་20རིང་ལ་ཡ་ངས་མཐོང་བསྡད་ཡོད་རེད། འགའ་ཤས་ཀྱིས་ལབ་ཀྱི་ཡོད་རེད། ཁོ་སླེབས་ན་མི་སྔོན་མ་རྙིང་པ་ཚོ་གང་བྱས་པ་མ་གཏོགས་བྱེད་ཤེས་ཀྱི་མ་རེད་ཟེར་གྱི་ཡོད་རེད། རེད་བ། ཨ་ནི་བསྡུར་ན་འགྲིག་གི་རེད་བ། གསར་པ་ག་རེ་ཁྱེར་ཡོད། རེད་བ། ངས་དུས་ཚོད་ག་ལ་གང་འཚམ་ཕྱིན་པ་འདྲ། ཡིན་ནའི་འདི་ནང་ད་ང་གསལ་བཤད་ཞུ་བའི་གཅིག་གཉིས་ཞུ། གཅིག་འདི་ད་དེང་སང་སྤྱི་ཚོགས་དྲ་རྒྱ་དང་འདི་ཚོ་ཆ་ལ་འདི་དཔེ་མི་སྲིད་འཁྲུག་པོ་ཡོད་པའི་དུས་ཚོད་ཅིག་དང་། ད་སྤྱི་ཚོགས་དྲ་རྒྱ་འདི་ཁོ་རང་འཕྲུལ་ཆས་ཙམ་ཅིག་རེད། འདིའི་ནང་ལ་ལོ་ཚིག་དོན་དེ་དང་སྐད་ཆ་སླེབས་དེ་ཚང་མ་མིའི་ཀླད་པའི་བརྒྱུད་ནས་སླེབས་ཐུབ་པ་རེད། འདི་སྤྱི་ཚོགས་ཀྱི་འཆར་སྣང་འདི་རེད་ད། རེད་བ། ཞེད་སྣང་ཚ་པོ་ཅིག་དུས་ཚོད་སླེབས་ཡོད་ད། བྱས་ཙང་། ད་ཡིན་ནའི་འོས་བསྡུའི་ལས་རིམ་དང་འབྲེལ་བའི་ཐོག་ནས་ད་མི་གཞན་པ་ཅིག་ལ་སྐྱོན་ཞེ་དྲག་བཙུགས་ཡས་མེད་དུས། ད་ང་ལ་མི་བསད་པ་རེད་ལབ་པ་རེད། རྐུ་མ་རེད་ལབ་པ་རེད། ད་ག་རེ་ག་རེ་ལབ་པ་རེད། དེ་ཚོ་ད་བདག་པོ་རྒྱག་ནས་ཆོག་གལ་མི་འདུག་ད་ཁོ་བཤད་མཁན་ཅིག་གིས་བཤད་ཀྱི་ཡོད་རེད། སུས་བཤད་ཀྱི་འདུག་ག་དུས་བཤད་ཀྱི་འདུག་ག་པར་བཤད་ཀྱི་འདུག་བཤད་མཁན་ཁོ་རང་རྒྱབ་ལྗོངས་ག་རེ་རེད། དེ་ཚོ་རྩད་གཅོད་བྱས་པ་ཡིན་ན་གསལ་པོ་ཞེ་དྲག་ཆགས་ཀྱི་རེད། དེ་ངས་ད་དག་སེལ་བྱེད་དགོས་ན་རང་ཁག་མི་འདུག་ད་གཞན་པ་བཤད་མི་འདུག་ཚང་མ་ད་ངས་ཆང་འཐུང་ཡ་སྐད་ཆ་དེ་སླེབས་དགོས་ད། དང་པོ་ང་རྒྱབ་སྐྱོར་གནང་མཁན་ཚོ་གིས་ཨོ་ཚོགས་གཙོ་ལ་སྐད་ཆ་དྲིས་སོང་ཨ། ང་འཐུང་གི་ཡོད་ལབ་སོང་ཨ། དེ་ཡང་སྤོབས་པ་བྱེད་ནི་ལབ་དགོས་མ་རེད་ད། ཁྱེད་རང་ཆང་འཐུང་ཡ་ཡག་པོ་རེད་ཟེར་ནི་ངས་རྩ་ནས་ཞུ་གི་མེད། རེད་བ། ཆང་འཐུང་གི་ཡོད། བཅད་ཀྱི་ཡིན་པ་ཟེར་གྱི་འདུག་འདི་ངས་ཁས་ལེན་བྱེད་ཐུབ་ཀྱི་མེད་ཟེར། བྱས་ཙང་སང་ཉིན་ཡང་ང་དེ་བ་སྲིད་སྐྱོང་ཆགས་རྗེས་དེ་བ་བི་ཡར་བཏུང་བསྡད་ཡོད་ན། འོ་ད་དེ་པར་བརྒྱབ་རྗེས་ད་ལུང་པ་གང་བཟོ་གི་རེད་བ་ཉང་ད། དེ་ངས་བྱེད་ཀྱི་མེད། རེད་བ། ཡིན་ནའི་ངས་ལས་འགན་ལ་དཔག་པའི་གི་དུས་དང་། ཅིག་གནས་སྟངས་ག་འདྲ་ཅིག་འོག་ལ་ག་རེ་བྱེད་དགོས་ཀྱི་འདུག་དེ་ང་ཚོར་བ་ཡོད། ངའི་ལས་འགན་ངས་ཤེས་ཀྱི་རེད། རེད་བ། ངས་ཀྱིས་ཁྱེད་རང་ཚོ་ལ་མགོ་སྐོར་བཏང་ཡག་གི་ཆེད་དུ་འདི་བྱེད་ཀྱི་ཡིན་ལབ་ཤེས་ཀྱི་མ་རེད་བ། ད་ལྟ་བར་དུ་ལས་ཀ་ཅི་ཡང་འཐུས་ཤོར་བཏང་མ་མྱོང་། མ་འོངས་པ་ལ་ང་ཆང་རྩ་བ་ཉིད་བཏུང་ནས་བཅད་ཀྱི་ཡིན་ཟེར་ངས་ལབ་ཐུབ་ས་མ་རེད། ག་ཟེར་ན་སྐབས་རེ་སྐབས་རེ་མི་འགའ་ཤས་ལ་ཆང་མཉམ་དུ་བཏུང་ན་གནས་ཚུལ་མང་ང་འདྲ་ཞིག་རག་ཡ་དང་དོན་དག་ཡག་ག་འགྲོ་བའི་དེ་འདྲ་ཡོང་བསྡད་ཀྱི་འདུག་ད་ཁོ་སྤྱི་ཚོགས་ཀྱི་བྱས་ཙང་སྤྱི་ཚོགས་འབྲེལ་བ་བྱེད་ཡག་གི་ཆེད་དུ། ད་ཆང་ཏོག་ཙམ་བཏུང་དགོས་ཡིན་བཏུང་གི་ཡིན་མ་གཏོགས་ཅིག་གཞན་པས་ངས་ད་ད་ལྟ་བྱེད་སྟངས་བྱས་པ་ཡིན་ན་ཕལ་ཆེར་ཕལ་ཆེར་སྤེན་པ་ཚེ་རིང་ཉི་མ་རྟག་པར་རེ་ཞིག་ཆང་བོ་ཊལ་ཁ་ཤས་བཏུང་བྱས། ཨ་འདི་བ་སྐྱོང་སྐོར་འདྲ་བཤད་བྱས་འགྲོ་བསྡད་ཀྱི་ཡོད་པའི་བཟོ་འདྲ་ཞིག་གནས་སྟངས་དེ་འདྲས་བཟོ་བསྡད་ཀྱི་འདུག་རེད་བ། ད་འདི་བཤད་བསྡད་མཁན་དེ་ཉི་མ་རྟག་པར་ཞིག་ང་མཉམ་བཏུང་བསྡད་ཀྱི་ཡོད་ར། ཁོ་རང་ཡང་སྨྱོ་བསྡད་ཀྱི་ཡོད་ར། དེ་ཞིག་སྐད་ཆ་ཆོ་མེད་ཡོད་དེ་ནི་ད་ཆོ་གལ་མི་འདུག་དེ་ག་ད་ངས་ཁས་ལེན་ག་རེ་བྱེད་ཐུབ་དགོས་ཟེར་ན། ཆང་ག་ཚོད་བཏུང་དགོས་འདུག་དེ་ངས་ལྟ་གི་རེད། ཆང་ཆུ་ནས་སེམས་ཁྲལ་རྩ་བ་ཉིད་ནས་མ་གནང་། ལས་ཀ་ལ་འཐུས་ཤོར་རྩ་བ་ཉིད་ནས་བཏང་གི་མ་རེད། འོ་ད་གང་ལྟར་ངས་ ད་དེ་ཙམ་ཅིག་ངས་ཞུ་གི་ཡིན་ར། ད་འདིའི་སྒང་ནས་ཞིབ་ཞིབ་དུས་ཚོད་བཏང་ནས་ཆོས་སུ་མི་འདུག་ད་འདི་ནས་གནད་འགག་ཆེ་གཉིས་ཡོད། གཅིག་དེ་ག་རེ་ཟེར་གི་འདུག་ཟེར་ན། སྤེན་པ་ཚེ་རིང་མདོ་སྟོད་ལ་དགའ་གི་མ་རེད་ཟེར་ཡ་ཅིག་ད་དེ་ཞུ་ཟེར་གི་འདུག་དེ་ག་རེ་ཅིག་ཟེར་གི་ཡོད་ད། སུས་ཟེར་གི་ཡོད་རེད། རེད་བ། ད་ང་རང་རྒྱུ་མཚན་དྲངས་ན་ང་མང་པོ་དྲངས་ཡོད། ཡིན་ནའི་ད་རིང་དེ་སྡིངས་ཆ་འདི་སྒང་ལ་ཞིབ་ཕྲ་འགྲོ་དགོས་ཡ་གི་གནས་སྟངས་ཤིག་མཐོང་མི་འདུག་ང་ལ་ངས་ལབ་གི་ཡོད། མི་ག་འདྲ་ཅིག་ཡིན་པ་ཡིན་ནའི་ང་ལ་སྐྱོན་བརྗོད་བྱེད་མཁན་ཅིག་ཡིན་པ་ཡིན་ནའི་ངའི་སང་ཉིན་འཐམ་ནས་འགྲོ་གི་ཡོད། མི་དེ་ལ་རླུང་ལངས་གི་མི་འདུག་ད་སྔན་མ་རླུང་ཚ་པོ་ཡོད། ད་དེ་སྔ་རླུང་ལངས་ཡ་མེད་ཤག་ཡ། སྡུག་ཅག་ལབ་མཁན་ཅིག་ཡིན་པ་ཡིན་ནའི་རླུང་ལངས་གི་མི་འདུག་ཡིན་པ་ཡིན་ནའི་ཕར་ལབ་དགོས་དེ་ཏག་ཏག་ལབ་གི་ཡོད། རེད་བ། འདི་ལབ་གི་ཡོད། དེ་ཡིན་དུས། དེའི་གནས་ཚུལ་འདི་བདེན་པ་རྩ་བ་ཉིད་ནས་མ་རེད། ངེད་ཀྱི་མདོ་སྟོད་མི་ལ་མ་དགའ་བ་བྱས་ནས་ང་སྲིད་སྐྱོང་ག་འདྲ་བྱེད་འོ། ད་ལྟ་བར་དུ་སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་ངས་མདོ་སྟོད་སྤྱི་འཐུས་གཅིག་ལ་མ་དགའ་བ་བྱས་བྱས་ངས་དུམ་བུ་ག་རེ་བཏང་བཞག་འདུག་ད་ལྟ་མདོ་སྟོད་ནང་ལ་དཀའ་རྙོག་ཡོད་པ་དེ་ཚུར་སྒྲིག་ཡ་ལ་ཐབས་ཤེས་སུས་བྱས་སོང་། ངས་ཕྱོགས་གཉིས་ཀ་ལབ་མྱོང་ད། ད་ཆ་རྐྱེན་མེད་པའི་ཐོག་ནས། ཆ་རྐྱེན་བཞག་པ་ཡིན་ན་སྐད་ཆ་རྙིང་པ་རྐྱང་རྐྱང་བཤད་བྱས་འགྲིག་ཡ་ཡོད་མ་རེད། ད་འདས་པའི་གནས་ཚུལ་འདས་པ་རེད། ལོ་རྒྱུས་ཀྱི་ཐོག་ནས་ཡིན་པ་ཡིན་ན་དེབ་སོ་སོ་སོ་ལན་རྒྱབ་བྱས་འགྲོ་གི་རེད། ཆ་རྐྱེན་མེད་པའི་ཐོག་ནས་ག་རེ་བྱས་ནས་ང་ཚོ་ཆོལ་ཁ་གཅིག་གི་ནང་ལོགས་ལ་མི་ཡོད་དོ་འདི་ག་སྡང་པོ་བྱེད་པ་རེད། ང་ཚོ་མ་འགྲིག་པའི་ནང་ལོགས་ནས་ཤོག་ཁག་གཉིས་ཡོད་པ་ཡིན་ནའི་གཅིག་ཏོག་ཙམ་དབང་ཆེ་ཡ་ཡོད་པ་ཡིན་ན་ཕར་ཕྱོགས་དེར་བསམ་བློ་ཞེ་དྲག་བཏང་མི་འདུག་བ། དེ་བྱས་ནས་དྲང་པོ་མ་རེད་བ། ཨ་ནི་གཞན་པ་ལ་ཡ་གཅིག་ཞིབ་བཤད་དུས་བ་རེད། ཨ་ནི་སོ་སོ་སོའི་སྣ་བུག་བལྟས་ཏེ་བལྟས་ད་དེ་ག་རེ་ཆགས་ཀྱི་འདུག་མདོ་སྟོད་ལ་དང་པོ་ངས་བྱེད་ཀྱི་མེད་ད། མདོ་སྟོད་ནང་ཁུལ་བྱེད་ཀྱི་འདུག་མ་གཏོགས། དེ། མདོ་སྟོད་ནང་ཁུལ་སེལ་དགོས་ཡ་ཅིག་རེད། ངས་ག་དུས་ནས་ལབ་གི་ཡོད། ཞེན་ཁོག་ཟེར་མཁན་དེ་དགོས་ཀྱི་རེད། ཡོང་སྲིད་པ་རེད། དགོས་ཀྱི་རེད། ང་ཨ་མདོ་རེད་ཟེར། ང་ཨ་མདོ་ཞེན་ཁོག་བྱེད་ཆོག་གི་རེད། ང་གཞིས་ཆགས་གཅིག་པ་ལ་ཞེན་ཁོག་བྱེད་ཆོག་གི་རེད། སློབ་གྲྭ་གཅིག་པ་ལ་ཞེན་ཁོག་བྱེད་ཀྱི་ཡོད་རེད། ཚང་མས་བྱེད་ཀྱི་ཡོད་རེད། དེ་ཞེན་ཁོག་མེད་ཟེར་ལབ་ཡིན་ན་སྐྱག་རྫུན་རེད། ཡིན་ནའི་ཞེན་ཁོག་ཡོད་པ་དེ་བཟང་ས་ལ་བེད་སྤྱོད་བཏང་དགོས་རེད་མ་གཏོགས་གཅིག་གིས་གཏོར་བཤིག་བཏང་ཡག་གི་ནུས་པ་ལ་བེད་སྤྱོད་བཏང་བ་ཡིན་ན་དེ་ཞེན་ཁོག་ཆགས་ཀྱི་མ་རེད་བ། བྱས་ཙང་ང་ཚོ་ཆོལ་ཁ་སོ་སོ་སོ་ཡིན་པ་ཡིན་ནའི་སོ་སོར་ཞེན་ཁོག་ཡོད་རེད། ཞེན་ཁོག་དེ་བཟང་ས་ལ་བེད་སྤྱོད་བཏང་ནས། དཔེར་ན་མདོ་སྟོད་དབུས་རྒྱུན་ལས་ཡིན་ནའི་འདྲ་འདུག་མདོ་སྨད་དབུས་རྒྱུན་ལས་ཡིན་ནའི་འདྲ་འདུག་དབུས་གཙང་དབུས་རྒྱུན་ལས་ཡིན་ནའི་འདྲ་འདུག་སོ་སོ་སོའི་ཁྱབ་ཁོངས་ཀྱི་མི་སྐྱོ་བོ་དང་དཀའ་ངལ་འཕྲད་དུ་ཡོད་ལྟ་རྟོག་བྱས་དང་། ད་འདི་ཞེན་ཁོག་ཡག་ག་རེད་ད། རེད་བ། ད་ག་དུས་ཡིན་ནའི་ནང་ཁུལ་ལ་ཕར་གཅིག་བཤད་ཚུར་གཅིག་བཤད། དཀྲུག་ཤིང་རྒྱབ། སྐད་ཆ་ཕར་སྐྱེལ་ཚུར་སྐྱེལ། བཤད་མེད་སྐྱོ་ཚོ་བཤད་རེད་ལབ། ད་ང་དང་པོ་དེ་ག་རེ་གསོལ་སྟོན་དེ་སྐབས་དེ་དེ་དང་པོ་དེ་ཁ་ཤས་ཅིག་ཡང་འདུག་རྐུབ་བཀྱག་དེ་མི་ཉུང་བ་ཡོད་ས་འདུག་བ་ལ་པར་རྒྱབ་ཅིག་མི་ཞེ་དྲག་ཡོང་མི་འདུག་ཟེར་ཡ་བཏང་ཡ་དེ་རེད། གཞོན་ནུ་ཨེར་པོར་ལ། ད་ཚོ་ད་ག་ལ་ད་ཁོ་ཚོ་བྱེད་མཁན་མི་66ཞིག་སླེབས་ཡོད་རེད། ད་ཁོ་ཚོ་ཁག་མི་འདུག་པར་རྒྱག་དགོས་ཡོད་ཟེར་འདུག་མི་པར་རྒྱག་གི་མེད་ཟེར་ན་ངའི་ལབ་ན་འགྲིག་མ་རེད་བ། པར་རྒྱག་མཁན་ནི་མང་པོ་ཞེ་པོ་ཡོང་གི་འདུག་དེང་སང་ད་བས་མི་ཚང་མ་པར་པ་ཆགས་སོང་། འདི་ས་གནས་གཞོན་ནུ་ཚོགས་གཙོ་དང་ང་གཉིས་པར་དེ་ཕར་བཏང་རྗེས་གཞོན་ནུ་གཏོར་བཤིག་བཏང་ངེས། རེད་བ། ད་དེ་སུ་ལ་ཕན་ཐོགས་ཡོད། ད་ང་གནད་དོན་གཉིས་པ་དེ་གང་འགྲོ་གི་ཡོད། བྱས་ཙང་ང་མདོ་སྟོད་ཀྱི་མི་ལ་མ་དགའ་བའི་གི་གནས་སྟངས་ག་ཡེ་གོ་ཆུ་མེད། ང་ཚོ་ཚང་མ་ལ་བོད་རིགས་གཅིག་པ་རེད། རེད་བ། དེ་ཡིན་དུས་ཙམ་པ་ང་ཚོ་ལ་ནུས་པ་མཉམ་དུ་སྤུངས་དགོས་ཡ་དེ་གལ་ཆེན་པོ་རེད། ངས་མདོ་སྨད་ཀྱི་དབུས་རྒྱུན་ལས་དྲུང་ཆེ་བྱེད་པའི་སྐབས་ནས་ངས་ཨ་མདོ་རྒན་པ་ཚོ་ལ་ང་རྩོད་པ་ག་དུས་ནས་འདི་བརྒྱབ་བསྡད་ཀྱི་ཡོད། དབུས་གཙང་གི་ལས་འགུལ་ཅིག་འགོ་ཁྲིད་ཀྱི་ཡོད་པ་ཡིན་ན་ང་ཚོ་དབུས་གཙང་མཉམ་དུ་འགྲོ་དགོས་རེད། མདོ་སྟོད་ཀྱི་ལས་འགུལ་ཡག་པོ་ཅིག་སྤེལ་གྱི་ཡོད་ན་ང་ཚོ་མདོ་སྟོད་མཉམ་དུ་འགྲོ་དགོས་རེད། འདི་སྐད་ཆ་དེ་ག་ཅིག་ཡོང་བ་རེད་ཟེར་ན། ང་ཚོ་རྩིས་སྤྲོད་རྩིས་ལེན་བྱེད་པའི་སྐབས་ལ་མདོ་སྨད་ཀྱི་བརྟན་བཞུགས་ག་རེ་ཟ་མེད་གནས་ཆུང་སྤྱན་འདྲེན་ཞུས་རྗེས་སྐུ་གསོལ་ཞུས་ནས། ཨ་ནི་བཀའ་ལུང་གཅིག་ནང་ལོགས་ལ་ཡ་གང་ལྟར་བོད་ཆོལ་གསུམ་སྤྱི་འཐུས་དགོས་ཀྱི་འདུག་ཨ་ནི་བརྟན་བཞུགས་ཕུལ་དགོས་ཀྱི་འདུག་ཟེར་ཡ་དེ། ངེད་ཀྱིས་ད་འདི་སྤྱན་འདྲེན་མདོ་སྨད་ཀྱིས་ཞུས་པ་རེད། ང་ཚོ་དབུས་གཙང་ལ་ཕར་འབྲེལ་བ་བྱེད་དགོས། མདོ་སྟོད་ལ་ཕར་འབྲེལ་བ་བྱེད་དགོས་རེད། ཆོལ་ཁ་གསུམ་གྱིས་མཉམ་དུ་བྱས་ནས་བོད་རིགས་ཡོངས་རྫོགས་ཐུན་མོང་གི་ཐོག་ནས་སྐུ་མདུན་ལ་བརྟན་བཞུགས་ཕུལ་བ་ཡིན་ན། དེ་ལས་ལྷག་པའི་བརྟན་བཞུགས་ཡོད་མ་རེད། ངས་འདི་ལབ་རེད། ང་ཚོ་རྒན་པ་ཅིག་ཡོད་རེད། འོ་ད་ཁོང་འདི་རྩ་བ་ཉིད་ནས་འགྲིག་ག་ཡོད་མ་རེད། ག་རེ་བྱས་ཟེར་ན། སྤྱན་འདྲེན་འདི་ཁོ་རང་ཚོས་ཞུས། ད་པེ་ཤག་སློང་མཁན་ང་ཚོ་ཙམ་ཡོང་གི་འདུག་ལབ་གི་རེད། ད་བསམ་བློ་འཁྱེར་སོ་ལྟ་ད། རེད་བ། ད་མི་ཕར་འབྲེལ་བ་བྱས་ནས་ཁོ་རང་ཚོ་གནང་གི་མེད་གསུངས་པ་ཡིན་ན་ང་ཚོ་ཨུ་ཚུགས་རྒྱག་དགོས་ཡ་གང་ཡང་ཡོད་མ་རེད། ཨ་ནི་མདོ་སྨད་གཅིག་པོ་བྱས་རེད། ཡིན་ནའི་ང་ཚོས་ཕར་མ་སྙོབ་པ་ཡིན་ན། དང་པོ་ང་ཚོའི་ནོར་འཁྲུལ་རེད་བ། དེ་ལྟར་འདི་ཚོ་ལས་ཀ་བྱེད་སྟངས་དང་བསམ་བློ་འཁྱེར་སོ་གི་ཐོག་ནས་ང་ཚོ་དཀའ་ངལ་དེ་ནས་ཡོང་བསྡད་ཀྱི་འདུག་མདོ་སྨད་རྒན་པ་ཚོ་ལ་ང་ཚོ་ཨ་མདོ་ཞེ་པོ་ཡོད། བོད་ལ་ཕར་འགྲོ་ན་ང་ཚོ་ཨ་མདོ་ས་ཆ་ཆེན་པོ་ཡོད། ཐོན་སྐྱེད་ཡག་པོ་ཡོད། མེད་དེ་ཡོད་ཀྱི་རེད། ཡིན་ནའི་གཞན་པ་ངོམ་དགོས་ཡ་གང་ཡང་མི་འདུག་བ། ཁོ་གང་ཡོད་པ་དེ་ཡོད་པ་རེད་ཟེར་བ། དེ་ཡིན་ཙང་བསམ་བློ་འཁྱེར་སོ་གི་ཐོག་ནས་དེ་ནི་ད་ང་ཚོ་ཞེན་ཁོག་དེ་ཡག་ས་ལ་བེད་སྤྱོད་བཏང་དགོས་རེད་མ་གཏོགས་ཅིག་གི་ཞེན་ཁོག་སྡུག་ས་ལ་བེད་སྤྱོད་བཏང་ན་འགྲིག་གི་མི་འདུག་ད་གང་ལྟར་མཐའ་མའི་སྡོམ་དེ་ལ་བོད་སྤྱི་པའི་གནད་དོན་ཆགས་ཡོང་དུས་ཚང་མ་ཆོལ་ཁ་གསུམ་གྱི་ནུས་པ་གོང་བུ་གཅིག་ཏུ་སྒྲིལ་དགོས་ཀྱི་རེད་ད། དུས་རྒྱུན་དུ་ནས་བསམ་བློ་འདི་ལ་འཁྱེར་བསྡད་མཁན་ཞིག་དེ་ཡིན་མི་སོང་ཙང་ང་མདོ་སྟོད་ལ་དམིགས་བསལ་བདག་པོ་བྱེད་དགོས་རྒྱུ་མཚན་གང་ཡང་མེད། ར་མདོ་སྟོད་ནང་ལོགས་ནས་ངས་མི་གཅིག་གཉིས་དགའ་མི་སྲིད་པ་དེ་འདྲ་མ་དགའ་བ་དེ་འདྲ་ཡོང་མི་སྲིད་པ་མ་རེད། དེ་ཚོའི་གི་ལས་ཀ་བྱེད་སྟངས་ལ་ཐོག་ནས། མདོ་སྨད་ཀྱི་ནང་ལོགས་ལ་ཡིན་པ་ཡིན་ནའི་མི་གཅིག་གཉིས་ལ་ང་དགའ་མི་སྲིད་པ་མ་རེད། ལས་ཀ་བྱེད་སྟངས་ལ་ཐོག་ནས་བསམ་བློ་བཏང་སྟངས་ལ་ཐོག་ནས་དེ་ང་རང་གི་རང་དབང་རེད་བ། རེད་བ། དེའི་རྒྱུ་མཚན་ལ་བརྟེན་ནས་ང་མདོ་སྟོད་སྤྱི་ཡོངས་ལ་མ་དགའ་བ་ག་འདྲ་ཆགས་པ་རེད། སུས་སྒྲུབ་ཀྱི་ཡོད་རེད་དེ། འོ་དེ་གནད་དོན་གཅིག་ཡིན། གཉིས་པ་འདི། སྤེན་པ་ཚེ་རིང་གཞོན་ནུ་ལ་སྡང་པོ་ཞུ་ཡོད་རེད། རང་བཙན་ལངས་ཕྱོགས་ལ་དགའ་གི་མ་རེད། རང་བཙན་ལངས་ཕྱོགས་ལ་དགའ་གི་ཡོད་མ་རེད། ག་ཅི་ལབ་དགོས་རེད། ངས་དབུ་མའི་ལམ་བཤད་དེ་ནོར་འཁྲུལ་བྱུང་བ་རེད། ང་དབུ་མའི་ལམ་གཏན་འབེབས་བྱེད་མཁན་ནང་ཚོགས་མི་གཅིག་ཡིན། 1997ལོ་ལ་གྲོས་ཚོགས་ནང་ལ། དབུ་མའི་ལམ་ལ་100%ཐམ་པ་ཡིད་ཆེས་བྱེད་འགྲོ་མཁན་ཅིག་དད་པ་གཅིག་པོ་མེད། རྒྱུ་མཚན་གྱི་ཐོག་ནས་འགྲོ་བསྡད་མཁན་ཅིག་ད་ལྟ་ང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཚོགས་གཙོ་རེད། བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྤྱི་མོས་ཀྱི་གཏན་ལ་ཕབ་པའི་གི་སྲིད་བྱུས་འདི་སྲུང་སྐྱོབ་དེ་ཚོགས་གཙོས་མ་བྱས་ན་སུས་བྱེད་ཀྱི་རེད། ད་ནང་བཞིན་གྱི་འཛིན་སྐྱོང་བཀའ་ཤག་ལ་འགན་ཡོད་རེད་བ། བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་ལངས་ཕྱོགས་ལ་གཅིག་བཤད་ཡོང་པ་ཡིན་ན་འདི་སྲུང་སྐྱོབ་བྱེད་ཡ་དེ་འཛིན་སྐྱོང་བཀའ་ཤག་གི་གཙོ་བོ་འགན་ཡོད་རེད། ང་སྲིད་སྐྱོང་ཆགས་པ་ཡིན་ན་དེ་ཚོ་སྲུང་སྐྱོབ་བྱེད་ཡ་དེ་རྩ་བ་ཉིད་ནས་ཞུམ་པ་མེད་པའི་ཐོག་ནས་བྱེད་ཀྱི་རེད་མ་གཏོགས་ཅིག་གིས་དེ་ལ་ཡ་ཅིག་བཤད་ན་ག་འདྲ་ཡོད་ན་མ་བཤད་ན་ག་འདྲ་ཡོད་ན་བསམ་ནས་འདུག་འདུག་ཅིག་དེ་ངན་དེ་ངན་ཕྱིན་བསྡད་བསྡད་དེ་རྩ་བ་ཉིད་ནས་འགྲིག་ཡོད་མ་རེད། རྩ་བ་ཉིད་ནས་འགྲིག་ཡོད་མ་རེད། མ་འོངས་པ་དབུ་མའི་ལམ་གྱི་གནས་དུས་དང་ཆབ་སྲིད་ཀྱི་གནས་སྟངས་མང་པོ་ཅིག་འོག་ནས་ད་དབུ་མའི་ལམ་འགྲིག་གི་མི་འདུག་གཞན་པ་ཅིག་དང་འགྲོ་དགོས་ཀྱི་འདུག་ཟེར། དབུ་མའི་ལམ་ལས་དྲག་ག་ཅིག་མགྱོགས་པ་ཅིག་མྱུར་བ་ཅིག་ཐབས་ལམ་ཅིག་ཡོད་པ་ཡིན་ན། རྒྱ་ཆེ་མང་ཚོགས་ཐག་གཅོད་ཡ་རེད། དེ་རེད་མ་གཏོགས་ཅིག་གིས་མི་གཅིག་གཉིས་ཀྱིས་ཐག་གཅོད་ཡ་དེ་རེད་མ་རེད། ཁ་ཤས་ཀྱིས་དེང་སང་འོས་བསྡུ་ལས་རིམ་དུ་འགྲོ་དུས་ང་ཡ་གིར་སླེབས་པ་ཡིན་ན་ངས་འདི་འགྱུར་བ་གཏང་གི་ཡིན། ཁོ་མི་གཅིག་གང་བྱེད་བྱེད་ཡིན་པའི་བཟོ་འདྲ་ཅིག་དེ་དམངས་གཙོའི་འགྲོ་ལུགས་ཤེས་ཀྱི་མེད་པའི་རྟགས་རེད། ང་སྲིད་སྐྱོང་ཆགས་པ་ཡིན་ན་ང་all powerful། ངས་གང་ལབ་ལབ། ག་རེ་སྲིད་པ་རེད། མི་མང་ཚོའི་ལག་པ་བརྡབ་དགོས་ད་དེ་ཚོ་ལ། སྐད་ཆ་ཉན་ག་འདུག་བ་རེད། རེད་བ། ད་འདི་བྱུང་ཡོད་དུས་གང་ལྟར་ངས་ཁ་སང་གཞོན་ནུ་དབུས་རྒྱུན་ལས་མི་གཉིས་ང་སླེབས་སོང་། ད་འདི་དེའི་གནས་ཚུལ་དང་འབྲེལ་བ་ཐོག་ནས་ང་ཚ་སླེབས་སོང་། ང་ཚོགས་གཙོ་བྱས་ནས་ལོ་7འགྲོ་གི་འདུག་ད་ལྟ་བར་དུ་གཞོན་ནུ་དབུས་རྒྱུན་ལས་ཀྱི་ང་ཚ་སླེབས་པ་མི་གཉིས་དང་པོ་ཡིན། རེད་བ། དང་པོ་ཡིན། ད་ག་རེ་ལབ་དགོས་རེད། ག་རེ་ལབ་དགོས་རེད། གཞོན་ནུ་དབུས་རྒྱུན་ལས་ནང་ལོགས་ལ་གཅིག་གིས་འདི་ཟེར་གྱི་འདུག་ས། ཚོགས་གཙོ་སྤེན་པ་ཚེ་རིང་གཞོན་ནུ་ལ་དཔེ་སྡང་པོ་ཡོད་རེད། ང་གཅིག་ལན་སྐྱེལ་ག་འདྲ། ཁོས་རྒྱུ་མཚན་གང་བཤད་ཀྱི་འདུག་ཟེར་ལབ་རེད། རྒྱུ་མཚན་གང་བཤད་ཡ་མི་འདུག་ས། ངས་ལབ་ཀྱི་ཡོད། ང་ལྡི་ལི་ལ་ལོ་7དང་ཕྱེད་ཀ་མ་གིར་བོད་ཀྱི་གྲོས་ཚོགས་དང་སྲིད་བྱུས་ཉམས་ཞིབ་ཁང་འགན་འཛིན་བྱས་བསྡད་པ་རེད། མ་གིར་ལས་འགུལ་སྤེལ་མཁན་གཞོན་ནུ་ཡོང་གི་ཡོད་རེད། བུད་མེད་ཡོང་གི་ཡོད་རེད། སུ་ཡོང་གི་ཡོད་ན་ཡོང་གི་ཡོད་རེད། ཁོང་ཚོ་ལ་རོགས་པ་ག་འདྲ་ཞིག་དགོས་པ་ཡིན་ན་ངས་ལས་ཁུངས་ནས་བཏང་གི་ཡོད། ལས་ཁུངས་བེད་སྤྱོད་བཏང་དགོས་བྱུང་ནས་བཏང་ཟེར་ལབ་ཀྱི་ཡོད། བེད་སྤྱོད་བཏང་མ་བཏང་ཁོ་རང་ཚོ་འདོད་པ་རེད། 2003ལ་པྲག་གི་ཚོགས་འདུ་ཚོགས་པ་རེད། བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་འདུ། ང་ཚོ་ཕར་འགྲོ་དུས་ཙམ་པ་ཅ་ན་ཀྱ་པུ་རི་པུ་ལིས་སི་ཊེ་ཤན་དུ་སློབ་ཕྲུག་21ཟིག་བཙོན་ཁང་ནང་བཅུག་བཞག་ཀྱང་། གཞོན་ནུ་ཚོགས་གཙོ་ཚོ་མཉམ་དུ་སླེབས་ཏེ་དེའི་སྐབས་ཀྱི་གཞོན་ནུ་ཚོགས་གཙོ། སྤུ་གུ་དེ་གས་དེ་ཐུག་ཙམ་བྱེད་གར་འགྲོ་མ་སོང་བ། སྤུ་གུ་དེ་ཚོ་སྟོན་ཁར་སྐུ་ངོ་བཀྲ་ཤིས་དབང་འདུས་ལགས་ང་གཉིས་ཕྱིན་ཡོད། དཔེ་དྲང་དགོས་ན། 2007ལོ་ལ་ཡང་བོད་མི་སྟོང་ཕྲག་མང་པོ་ཅིག་ཡ་གི་ལྡི་ལི་ལ་ཡང་སྐད་བཏང་བྱས་ལས་འགུལ་སྤེལ་བ་རེད་བ། དེ་ཚོ་ཁང་པ་གཡར་ས་དང་དེ་ཚང་མ་ལ་ང་ཚོས་རོགས་པ་བཏང་ཡོད་རེད་བ། མི་མང་སླེབས་མཁན་འདི་ག་ཚང་མ་བསྡད་ས་ལ་ང་ཚོ་སྐད་ཆ་བཤད་ག་ཕྱིན་པ་རེད་བ། ལས་འགུལ་གཞོན་ནུ་གི་རེད་དེ་ང་ཚོ་ཇུས་གཏོགས་བྱེད་ཀྱི་མེད། ང་ཚོ་སྤྱི་འཐུས་ལྔ་ཡོད་ལྡི་ལི་ལ། བོད་མིའི་བདེ་འཇགས་དང་འབྲེལ་བ་ཡོད་པ་དེ་ང་ཚོ་ཇུས་གཏོགས་ཡོད་རེད། དེ་ཡིན་དུས་ལས་འགུལ་སྤེལ་སྟངས་དང་འབྲེལ་བའི་ཐོག་ནས་ཁྱེད་རང་ཚོ་ནང་ལོགས་ལ་གཞིས་ཆགས་གཅིག་ཡིན་པ་ནི་གཞིས་ཆགས་གཅིག་མཉམ་དུ་འགྲོ་རོགས་བྱེད། དེ་ནང་ལ་མི་གཞན་པ་ཡོང་མ་བཅུག་རོགས་བྱེད། ལས་འགུལ་རྒྱ་ཆེན་པོ་དེ་འདྲ་སྤེལ་དུས་ཙམ་པ་ལ་ཡང་དཀྲུག་ཤིང་རྒྱག་མཁན་ཡོང་གི་རེད། བཀྲ་མ་རེ་ཡོང་གི་རེད། ང་ཚོ་བྱུང་ཚར་བ་རེད། བསྡད་མ་ཚུགས་ཁ་ཤས་པུ་ལིས་ལ་གདོང་རྒྱག་ཞུས། ཁོ་བྲོས་ཚར། མྱང་ཡང་ང་ཚོ་མི་མྱང་གོ། ད་འོ་འདི་འདྲས་མང་པོ་བྱུང་བ་དེ་ཅི་ད་ང་ཚོ་ལས་འགུལ་ལ་ཇུས་གཏོགས་མ་བྱས་པ་བྱས་ང་ཚོ་སྤྱི་འཐུས་ཚོ་ཟུར་ཟུར་དུ་བསྡད་ཅིག་ག་འདྲ་ཆགས་ཀྱི་འདུག་ཚང་མ་ད་དགོང་དག་ཧབ་སུ་མ་བསྡུ་བའི་སྐབས་དེ་ལ་འགན་དེ་ང་ཚོ་གང་སླེབས་ཀྱི་འདུག་ཕྲུ་གུ་གཅིག་མེ་རག་བཏང་གྲབས་བྱེད་བྱེད། དེ་ནས་པུ་ལིས་སླེབས་བྱས་ཀོ་ནོཊ་པི་ལེས་ནས་བཱས་ཡོང་དེ་ཚང་མ་སྟོང་པ་བཏོན་བྱས། ལས་འགུལ་སྤེལ་མཁན་ཚོ་མར་བཏོན་བཞག་དུས། ང་ཚོ་མ་གཏོགས་ལྷག་མ་སོང་། ཕྲུ་གུ་མེ་རག་བཏང་གྲབས་བྱེད་མཁན་དེ་ང་ཚོའི་ཕྲུ་གུ་མི་ཚོ་དྲུག་གི་བདུན་གྱི་ལག་པ་འཆང་བ་རེད་དེ་གླགས་ཁེལ་མི་འདུག་པུ་ལིས་ཀྱིས་ཡར་ཅིག་འཇུས་བྱས་མོ་ཊ་ནང་བཏང་སོང་། འདིའི་རྗེས་ལ་ངས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལ་མོ་བཏང་བས་ངའི་ལས་བྱེད་རེད། དེ་ཚོ་ཕྲན་ཁ་དེ་དངོས་ཡོད་གནས་ཚུལ་མ་ཡིན་པ་དེ་འདྲ་འདྲ་མི་འདྲ་བཤད་ཡོང་ན་ད་ལྟ་བསྡད་ཀྱི་མ་རེད་པ། རྒྱལ་བ་རིན་པོ་ཆེ་གིས་དམངས་གཙོ་གསོལ་རས་གནང་བ་རེད། རྒྱལ་བ་རིན་པོ་ཆེ་གིས་དམངས་གཙོ་གསོལ་རས་གནང་བཞག་པ་དེ་རྒྱལ་བ་རིན་པོ་ཆེ་གིས་ཡར་འཕྲོག་མ་རེད་པ། དེ་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་འགོ་ཁྲིད་ཚོས་བྱེད་ཤེས་ཀྱི་མ་རེད་པ། དམངས་གཙོའི་ནང་ལོགས་ལ་བསམ་བློ་མི་འདྲ་ཡོང་གི་རེད། ལངས་ཕྱོགས་མི་འདྲ་ཡོང་གི་རེད། ཡོང་ཆོག་གི་རེད། ཡོང་དགོས་ཀྱི་ཡོད་ཀྱི་རེད། དེ་ག་དུས་ཡིན་ནའི་ལབ་བསྡད་ཀྱི་རེད། ངས་སྐད་ཆ་དེ་ཚོ་བཤད་རྒྱུ་ཚོ་གོ་གི་མི་འདུག་བ། ཡང་མིན་ན་ཉན་གི་མི་འདུག་བ། བསམ་བློ་མི་འདྲ་ཡོང་ཆོག་གི་རེད། ཡིན་ནའི། ང་ཚོ་ལས་འགུལ་ག་རེ་སྤེལ་བ་ཡིན་ནའི་ང་ཚོ་ནང་ཁུལ་ལ་ག་རེ་བྱས་འཁྲུག་པ་རྒྱག་བསྡད་བ། ཁ་གཏད་ངོས་ཟིན་ཐུབ་མི་འདུག་བ། ཁ་གཏད། འོ་རང་བཙན་ལྟ་བ་འཁྱེར་གྱི་ཡོད་ན་འདྲ། དབུ་མའི་ལྟ་བ་འཁྱེར་གྱི་ཡོད་ན་འདྲ། ག་རེ་བྱེད་ཀྱི་ཡོད་པ་ཡིན་ན་ཁ་གཏད་དེ་ལ་ཕར་གཏད་བྱས་ལས་འགུལ་སྤེལ་དགོས་ཀྱི་རེད་མ་གཏོགས་ཅིག་གིས་ང་ཚོ་ནང་ཁུལ་ནང་ལ་ཡར་ཚུར་ཅིག་དཀྲུག་བསྡད་པ་ཡིན་ན། ང་ཚོ་དགྲ་གཞན་པ་དགོས་ཡ་མི་འདུག་བ། བྱས་ཙང་ངས་གཅིག་སྒྲིལ་གྱི་ནུས་པ་ནང་ལོགས་ལ་ཆོལ་ཁ་དང་ཆོས་བརྒྱུད་ཙམ་མ་ཡིན་པའི་གི་ང་ཚོའི་བོད་མིའི་སྤྱི་ཚོགས་ནང་ལོགས་ལ་བསམ་ཚུལ་དང་བསམ་བློ་དང་ལངས་ཕྱོགས་མི་མཐུན་པའི་གི་གནས་སྟངས་ཡོད་པ་ཡིན་ནའི། དེ་ཚོ་དྲན་ཁ་ལ་ཡ་མ་འགྲིག་པའི་གནས་ཚུལ་ཆགས་ཀྱི་ཡོད་པ་ཡིན་ན། འཛིན་སྐྱོང་བཀའ་ཤག་དང་སྲིད་སྐྱོང་གིས་ད་ག་སེ་ལྟད་མོ་བལྟས་བསྡད་ན་འགྲིག་གི་མི་འདུག་བསམ་གྱི་ཡོད་རེད། ང་ཚོ་སྤྱི་ཚོགས་ཆུང་ཆུང་རེད། དེའི་ནང་ལོགས་ནས་གཞུང་འབྲེལ་མ་ཡིན་པའི་ཚོགས་པ་འདི་ཚོ་གི་ཆ་ཤས་ཆེན་པོ་རེད། སློབ་དཔོན་ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པ་གནང་པའི་སྐབས་ལ་གཞུང་དང་གཞུང་འབྲེལ་མ་ཡིན་པའི་གི་དབྱེ་མཚམས་དེ་གསལ་པོ་ཞེ་པོ་ཞིག་བཟོས་ཡོད་རེད། འདི་མུ་མཐུད་ནས་གནས་གལ་ཆེན་པོ་རེད། ཡིན་པ་ཡིན་ནའི། གནས་ཚུལ་བྱུང་གི་ཡོད་པ་ཡིན་ན། དེ་ལ་ཡང་ལམ་སྟོན་བྱེད་ཡ། དེ་ལ་ཡང་གོ་སྐོན་སློབ་གསོ་རྒྱབ་ཡ། རེད་བ། ཐག་གཅོད་ཁྱད་ཆོས་བྱས་བྱས་དེ་འདྲ་བྱ་དགོས་རེད་ཟེར་ནས་ལབ་ཤེས་མ་རེད་བ། གཞུང་འབྲེལ་མ་ཡིན་པའི་ཚོགས་པ་རེད། ཡིན་པ་ཡིན་ན་གོ་སྐོན་སློབ་གསོ་རྒྱག་ཡ་ཡོང་དགོས་པ། ང་སྲིད་སྐྱོང་ཆགས་པ་ཡིན་ན་སྲིད་སྐྱོང་ཆགས་པ་ནས་དུས་ཡུན་ཐུང་ཐུང་ཅིག་གི་ནང་ལོགས་ལ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཚང་མ་སྐད་བཏང་དགོས་བསམ་བསྡད་ཡོད། སྐད་བཏང་བྱས་ལས་འགུལ་སྤེལ་མཁན་གྱི་འགན་འཁྱེར་མཁན་ཚང་མ་ལོག་ལ། འཛིན་སྐྱོང་བཀའ་ཤག་གི་ངོས་ནས་བསམ་བློ་འཁྱེར་སྟངས་འདུག་སེ་ཡིན་ད། འདི་འདྲ་ཡིན་ད། ཁྱེད་རང་ཚོ་ལས་འགུལ་སྤེལ་ལ་སྤེལ་བའི་སྐབས་ལ་དཔེར་ན་རང་བཙན་ལྟ་བ་འཁྱེར་མཁན་ཅིག་གིས་ལས་འགུལ་སྤེལ་ཕ་གིར་པུ་ལིས་ལ་ཆོག་མཆན་ཞུ་ཡ་ཡིན་ན་རེད། མི་བསྡུ་སྐོང་བྱེད་ཡ་ཡིན་ན་རེད། དངུལ་ཐབས་ཤེས་བྱེད་དགོས་ཡིན་ན་འདི་གཅིག་བྱེད་དགོས་ཡིན་ན། ཁོ་ཚོས་ལས་འགུལ་སྤེལ་བའི་སྐབས་ལ། ཁོ་རང་ཚོ་གི་དེ་ཉིན་མོ་དེ་ལ་ད་དབུ་མའི་ལྟ་བ་འཁྱེར་མཁན་ཚོས་ཕ་གིའི་ལས་འགུལ་ནང་མཉམ་ཞུགས་བྱས་དང་མ་བྱས་སོ་སོའི་འདོད་པ་རེད་བ། ཡིན་ནའི་ཕ་གིར་མཉམ་ཞུགས་བྱས་པ་ཡིན་ན་དེ་དོ་ཕོག་མ་འགྲོ་ཡ་ཅིག་བྱའོ། དབུ་མའི་ལམ་གྱི་སྲིད་བྱུས་འཁྱེར་མཁན་ཅིག་གིས་སྒྲིག་འཛུགས་ཅིག་གིས་ལས་འགུལ་ཅིག་སྤེལ་གྱི་ཡོད་ན་པུ་ལིས་ལ་ཆོག་མཆན་ཞུ་ཡ་དང་ལས་རིམ་ཚང་མ་བང་བསྒྲིགས་བྱས་དེ་བྱེད་དགོས་ཡིན་ན་དེ་རང་བཙན་ལྟ་བ་འཁྱེར་མཁན་ཚོ་མཉམ་དུ་འགྲོ་གི་ཡིན་ན་འགྲོ། མ་འགྲོ་ནའི་སོ་སོའི་འདོད་པ་རེད་བ། ཡིན་ནའི་འགྲོ་བའི་སྐབས་ལ་ཕ་གིར་དོ་ཕོག་མ་འགྲོ་ཡ་ཅིག་དེ་བྱའོ། དེ་འདྲ་ཞིག་གིས་ང་ཚོ་ནང་ལོགས་ལ་བསམ་བློ་ཅིག་འགོར་བ་དང་། དེ་འདྲ་ཅིག་མེད་པ་ཡིན་ན་ཨ་ནི་གང་གཅིག་སྒྲིལ་དང་གཅིག་གཅིག་ཁ་ནས་ག་ཚོད་བཤད་ནས་མ་གཞི་རྒྱལ་བ་རིན་པོ་ཆེའི་བཀའ་དང་གཅིག་བཤད་སྟོང་པ་སྟོང་རྐྱང་རེད། སྟོང་པ་སྟོང་རྐྱང་། དེ་དང་དེ་ཚོ་ང་ཚོ་བསམ་བློ་བཏང་སྟངས་ཐོག་ནས་ཁྱད་པར་ཅིག་རེད། ང་ཚོ་རྐུབ་བཀྱག་གི་འགྲན་རྩོད་བྱས་ནས་ཞེ་པོ་ཞེ་པོ་ཅིག་ཐོབ་ཐང་རག་ཡ་ནི་གལ་ཡོད་མ་འདི་མང་ཆེ་ཤེས་ཀྱི་ཡོད་རེད། རེད་བ། བསམ་བློ་ཡག་པོ་ཅིག་བཏང་མ་ཤེས་དུས་ཙམ་པ་ཨ་ནི་རྙོག་དྲ་ཆུང་ངུ་ཆུང་ཆུང་དེ་ཚོ་ཆེན་པོ་ཆེན་པོ་ཆེན་པོ་ཆགས། ད་ལྟ་དེ་ཁྱེད་རང་ཚོ་གཞོན་ནུ་གི་གནས་བབ་ཚོ་ད་རང་ཞོགས་ཀས་ཅིག་ཚོགས་རེད་ཟེར་གྱི་འདུག་ང་སྐད་ཆ་ཞིག་གོ་སོང་། ཁྱེད་རང་ཚོ་ནང་འགྲིག་བཏང་ཡག་གི་ཐབས་ཤེས་ཤིག་བྱེད་དགོས་ཟེར། འགྲིག་ན་ཡག་ཤོས་རེད། རེད་བ། དེ་དགོས་ཡ་གི་རེད། དེ་གི་མེད་པ་ཡིན་ན་དངོས་ཡོད་གནས་སྟངས་ལ་གཞི་བཞག་ནས་མ་འོངས་པ་ཕུགས་རྒྱང་རིང་པོ་ལ་དཀའ་ངལ་མ་འཕྲད་ཡ་གི་ཐབས་ལམ་ཞིག་འཚོལ་དགོས་ཀྱི་རེད་མ་གཏོགས་ཅིག་གིས། འཕྲལ་སེལ་འཕྲལ་སེལ་གྱི་དཀའ་ངལ་སེལ་ཡ་གི་ཐབས་ལམ་གཅིག་པོ་འཚོལ་བསྡད་པ་ཡིན་ན་ཡང་བསྐྱར་ད་ག་རང་ནད་ལོག་བརྒྱབ་ནད་ལོག་བརྒྱབ་ནད་ལོག་བརྒྱབ་བྱས་ཆོ་ཅི་ཡང་ཡོད་མ་རེད། འོ་སྤྱི་ཚོགས་བརྡབ་གསིག་འདི་འོ་སྡུག་ཕྱིན་འགྲོ་གི་རེད། ད་འདི་ངས་གསལ་བཤད་དང་མཉམ་ཞུས། ཐུགས་རྗེ་ཆེ། དགོངས་འགལ་མེད་པ་བྱེད། རྒྱུན་རིང་པོ་ཕྱིན་སོང་། ངས་གནད་དོན་འདི་གའི་ཞུས་པའི་ཐོག་ནས། ད་སྔ་ངའི་སྐད་ཆ་བཤད་སྟངས་ཚོ་མང་པོ་ཅིག་ང་རྒྱབ་སྐྱོར་བྱེད་མཁན་ཚོ་མང་པོ་ཅིག་གིས་འགྲིག་གི་མི་འདུག་ཟེར་གྱི་འདུག་ཁྱེད་རང་སྐད་ཆ་ཚོ་དམའ་དྲགས་ཀྱི་འདུག་གཅིག་བྱས་བཟང་དྲགས་ཀྱི་འདུག་གཅིག་བྱས་མང་པོ་ཞེ་པོ་ཅིག་ད་བསླབ་བྱ་རྒྱག་མཁན་ཁེངས་རེད། སྲིད་སྐྱོང་མ་ཆགས་སྔོན། སྲིད་སྐྱོང་ཆགས་པའི་རྗེས་ལ་ད་སློབ་སྟོན་པ་ཕལ་ཆེར་ཕལ་ཆེར་ཁེངས་འགྲོ་ས་རེད། ཡིན་ནའི་དེ་དུས་ང་ཏོག་ཙམ་དབང་ཆེ་ཙམ་བྱེད་ཀྱི་འདུག་བ། དེ་ཡིན་དུས་ད་ངས་བསམ་བློ་འཁྱེར་སོ་འདྲ་བོ་དེ་འདྲ་རེད། ཆབ་སྲིད་སྒང་ལ་རེད། འཛིན་སྐྱོང་སྒང་ལ་རེད། སྤྱི་ཚོགས་ལ་རེད། ད་ལྟ་ང་ཚོ་འགྱུར་འགྲོས་ལ་དཔག་པའི་གདོང་ལེན་གསར་པ་ག་རེ་བྱེད་དགོས་ཡོད་མེད་དེ་ཚོ་ཐོག་ལ་ཡ་ད་ངས་གང་གསལ་གསལ་ཐིང་ཐིང་ཅིག་ཞུས་པའི་སྐད་ཆ་རེད། དེ་ཡིན་དུས་ཙམ་པ་ལ་ངས་གང་ཞུས་པ་འདི་ལག་ལེན་བསྟར་གྱི་རེད། ད་འདི་ག་ཅིག་རྣམ་པ་ཚོས་ཡིད་ཆེས་གནང་རོགས་གནང་། ངས་གང་མ་ཐུབ་པ་འདི་ང་ཞུ་གི་མེད། དེ་ཡིན་དུས་ཙམ་པ་ལ་མི་མང་མགོ་སྐོར་བཏང་ཡ་འདོད་པ་རྩ་བ་ཉིད་ནས་མེད་ཟེར་ནས་དེ་ཞུ་གི་ཡོད། དེ་ཡིན་པ་སོང་ཙང་ད་ངས་འགན་ཅིག་འཁྱེར་བྱས་ང་ཚོ་བོད་མི་རིགས་དང་ཨ་ནི་བསྟན་པ་ཆབ་སྲིད་ཀྱི་དོན་དག་ལ་ཕན་ཐོགས་ས་རེད་བསམ་པ་ཡིན་ན། ཏན་ཏན་ང་ལ་རྒྱབ་སྐྱོར་གནང་རོགས་གནང་། ཁྱེད་རང་ཚོས་ང་ལ་བློས་བཀལ་བ་འདི་ངས་ཆུད་ཟོས་སུ་མ་བཏང་བ་འདི་ངས་དམ་བཅའ་བརྟན་པོ་ཡོད་ཟེར་ནས་ཞུ་བའི་ཐུགས་རྗེ་ཆེ།